བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་Tarot Divine Guidance ལ་བརྙན་ཐུང་གཟིགས་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ཁྱེད་རང་ཚོ་གི་ཆེད་དུ་ཨ་ནི་ཀ་རི་ཡར་གྱི་ར་ད་ནེག་སི་ཀ་རི་ཡར་ནང་ལ་ཁྱེད་རང་ཚོ་ལ་གོ་སྐབས་བཟང་པོ་འདི་ག་འདྲ་ག་འདྲ་ཡོང་གི་འདུག་འགྱུར་བ་འདི་ག་འདྲ་འགྲོ་གི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཡང་ན་ཡར་རྒྱས་སོ་སོ་ར་ཡར་རྒྱས་བཏང་ཡ་ལ་ཨ་ནི་གའི་ཌེན་སི་འདི་ག་རེ་སླེབས་ཀྱི་འདུག་ཨ་ནི་བྷི་ལེ་སིང་སི་འདི་ག་རེ་སླེབས་ཀྱི་འདུག་འོ་འདི་ཚང་མ་སྒང་ལ་ཌི་ཊེལ་སྟོན་ཡིན། ཁ་ཅིག་ལ་ཁ་སང་དེ་བ་ཅིག་ནས་ང་ལ་ཀ་རི་ཡར་གྱི་སྐོར་ལ་རི་ཌིང་ཅིག་ཌི་ཊེལ་བྱེད་རོགས་བྱེད་ལབ་མཁན་ད་ག་རེ་ཀོ་མེན་ནང་ལ་འབྲི་མཁན་འདྲ་བོ་དང་ཨ་ནི་ང་ལ་མེ་སེ་ཇི་བཏང་མཁན་འདྲ་བོ་དང་ཨ་ནི་ད་ལྟ་ང་གི་བོ་ཊིང་འདི་ནང་ལ་ཀ་རི་ཡར་སྒང་ལ་ཤུགས་ཆེན་པོ་བོ་ཊིང་སླེབས་འདུག་ར། ཀོ་མུ་ནི་ཊི་པོ་སི་ཊི་ནང་ལ། ཨ་ནི་འོ་འདི་གི་ཆེད་ནས་ད་དེ་རིང་ང་དམིགས་བསལ་གྱི་ཀ་རི་ཡར་རང་ལ་ཕོ་ཀ་སི་རི་ཌིང་ཅིག་བྱེད་དགོས་བསམ་སོང་ར། ཨ་ནི་འོ་འདི་ལོ་རྟགས་གང་བཟང་གི་ཆེད་དུ་སོ་སོ་སོ་ལོ་རྟགས་བྱེད། ཨ་ནི་ད་ལྟ་འདི་པཱར་ཊི་1་བྱས་ཁྱེད་རང་གི་ལོ་རྟགས་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ནས་ཞུ་ཡ་ར། ཨ་ནི་ཊའིམ་སི་ཊེམ་འདི་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན་ལབ་ཞུ་ཡ་ཡིན། ཨ་ནི་ལོ་རྟགས་འདི་གོ་རིམ་བཞིན་བྱི་བ་ལོ་རྟགས་ནས་འགོ་བཙུགས་ཡ་ཡིན། བཀྲ་ཤིས་བདེ་ལེགས། བྱི་བ་ལོ་རྟགས་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ད་ཀ་རི་ཡར་ལ་འགྱུར་བ་འདྲ་བོ་ཅིག་ག་རེ་ག་རེ་སླེབས་ཀྱི་འདུག་འོ་འདི་སྐོར་ལ་རི་ཌིང་བྱེད་ཀྱི་ཡིན་ལབ་ཞུ་ཡ་ར། ཁྱེད་རང་ཚོ་གི་ཆེད་དུ་བྱི་བ་ལོ་རྟགས་ཚོ་གི་ཀ་རི་ཡར། ཨོ་ཁེ་ཀ་རི་ཡར། ཨོ་ཁེ་བྱི་བ་ལོ་རྟགས་ཚོ་གི་ཆེད་དུ་ཀ་རི་ཡར། My God. ཁྱེད་རང་ཚོ་ར་སོ་སོ་གི་དཔེ་འདོད་པ་ཤུགས་ཆེན་པོ་ཡོད་རྒྱུ་གི་ལས་ཀ་བྱེད་ཀྱི་ཡིན་བསམ་ཡ་དེ་འདྲ་ཡིན་གྱི་རེད། ཁ་ཤས་ཀྱི་ཆེད་དུ་ཡང་སོ་སོ་གི་ང་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ང་ལས་ཀ་བྱེད་ཀྱི་ཡོད་བསམ་ཡ་དེ་ཁྱེད་རང་ཚོ་ལ་ཤུགས་ཆེན་པོ་ཡོད་ས་རེད། ཡོད་གང་ལྟར་ད་སེ་ཊི་སི་ཕེག་ཤན་འདྲ་བོ་ཅིག་ཐོན་གྱི་འདུག་ར། འདོད་པ་ཚིམ་དེ་གི་འོང་དེ་འདྲ་ཅིག་མཐོང་གི་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་གི་ཆེད་དུ་ཀ་རི་ཡར་སྒང་ལ་སོ་སོ་དཔེ་འདོད་པ་ད་ངས་ལས་ཀ་བྱེད་ཀྱི་འདུག་ད་ཡོད་ཡག་པོ་འགྲོ་གི་འདུག་བསམ་ནས་ར། འོང་དེ་འདྲ་འདོད་པ་ཚིམ་དེ་གི་བ་མཐོང་གི་འདུག་ར། ཡང་ཁ་ཤས་ཅིག་གི་ཆེད་དུ་ཨེ་འདྲ་ཡིན་ས་རེད། ད་ལྟ་ཨོ་པོར་ཅུ་ནི་ཊི་སིག་བྱེད་མཁན་དེ་འདྲ་ར། ད་ང་ལ་གོ་སྐབས་ཅིག་དགོས་འདུག་བསམ་དེ་མཁན་དེ་འདྲ་དེ་འདྲའི་གི་ཆེད་དུ་དེ་ག་རེ་འདུག་ལབ་ན་ཁྱེད་རང་ཚོ་དཔེ་སེམས་ཁྲལ་ཤུགས་ཆེན་པོ་འཁྱེར་གྱི་ཡོད་འགྲོ་གི་འདུག་ད་དེ་འདྲ་ཅིག་བྱུང་རྒྱུ་ཡོད་ན་མེད་ན། ད་ངས་བསམ་བློ་བཏང་བ་ནང་བཞིན་གྱི་ལས་ཀ་འདི་རག་གི་ཡོད་ན་མེད་ན། རག་ན་ཡང་ང་ལས་ཀ་འདི་བྱེད་ཐུབ་ཀྱི་ཡོད་ན་མེད་ན་བསམ་ཡ་འདྲ་བོ་ད་ཅིག་ཡོད་ར། རྣམ་རྟོག་ཡོད་མང་པོ་ར། བསམ་བློ་ལ་དཔེ་སེམས་ཁྲལ་ཤུགས་ཆེན་པོ་ཁྱེད་རང་ཚོ་གི་འཁྱེར་བསྡད་ཀྱི་ཡོད་འགྲོ་ཅིག་མཐོང་གི་འདུག་ར། ཁྱེད་རང་ཚོ་གི་སྤྱིར་བཏང་ནས་ར་སོ་སོ་འདོད་པ་ཡོད་རྒྱུ་འདི་ཆ་ཤས་ཡག་པོ་འགྲིག་གི་འདུག་ར། འགྲིག་གི་འདུག་ཨ་ནི་ཁྱེད་རང་ཚོ་གི་བསམ་བློ་མང་པོ་བཟོ་གི་འདུག་འདིའི་དོན་དག་ལ་ཡོད་ར། བསམ་བློ་ཡོད་མང་པོ་བཟོ་གི་ཡོད་བ། བྱས་བསམ་བློ་དེ་གི་སོ་སོ་གི་ཅིག་ད་འདི་བྱའོ་ད་འདི་བྱའོ་ད་ནེག་སི་འདི་བྱའོ་འདི་འདྲའི་འགྲོ་ཡོད་ར། པི་ལ་ནིང་འོ་པི་ལ་ནིང་ཡོད་མང་པོ་ཆ་ཤས་ཡོད་མང་པོ་བཟོ་གི་འོ་འདི་འདྲའི་མཐོང་གི་འདུག་ལབ་ཞུ་ཡ་ར། ད་འདི་ཚོ་ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་བྱས། ད་ཁྱེད་རང་ཚོ་ལ་ནེག་སི་ཀ་རི་ཡར་སྒང་ལ་ད་དངོས་གནས་ཀྱི་འགྱུར་བ་ར་ཁྱེད་རང་ཚོ་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ་དང་ཤོས་ར་ཁྱེད་རང་ཚོ་ལ་ཨོ་ཐོ་རི་ཊི་སླེབས་ཀྱི་འདུག་ཨོ་ཐོ་རི་ཊི་ལབ་དུས་ཁྱེད་རང་ཚོ་ར་ཀོན་ཕི་ཌེན་ཊི་ལེ་ཝེལ་སོ་སོ་མཐོན་པོ་བྱས་ནི་སོ་སོ་ལ་འགན་ཆེན་པོ་ཞིག་རག་ཡ་དེ་འདྲས་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་ཡང་སོ་སོ་གི་ཁྱེད་རང་གི་ལས་ཀ་འདི་ཁོ་རང་ཁྱེད་རང་གི་འགན་ཤུགས་ཆེན་པོ་འཁྱེར་འདི་ལ་བབས་པའི་ཁྱེད་རང་གི་དཔེ་ག་ལབ་དགོས་རེད། སྐད་ཆ་བཤད་ཡ་སྒང་ལ་ཡིན་ནའི་དཔེ་ཀོན་ཕི་ཌེན་ཊི་ལེ་ཝེལ་མཐོན་པོ་ཡོད་རྒྱུ་གི་ལས་ཀ་དེ་འདྲ་ཡིན་སྲིད་ཀྱི་རེད། ཨོ་ཁེ་འོ་དེ་འདྲའི་འདྲ་བོ་ཅིག་ཁྱེད་རང་ཚོ་ལ་སྟོན་གྱི་འདུག་ར། ནེག་སི་ཡོང་རྒྱུ་དེ་ལ་ཁྱེད་རང་ཚོ་འོ་དེ་དཔེ་ཧེན་ཌ་ལིང་ཡག་པོ་བྱེད་རྒྱུ་སོ་སོ་ར། ལས་ཀ་དེ་དཔེ་ཧེན་ཌ་ལིང་ཡག་པོ་བྱེད་རྒྱུ། ཨ་ནི་སོ་སོ་གི་ལབ་དགོས་ས་ལ་ཏག་ཏག་ལབ་ཅིག་བསྐྱོད་དགོས་ས་ལ་ཏག་ཏག་བསྐྱོད་ལས་ཀ་འོ་དེ་འདྲའི་འདྲ་བོ་ཞིག་ར། གང་ལྟར་ཁྱོད་རང་དཔེ་ཀོན་ཕི་ཌེན་ཊི་ལེ་ཝེལ་སྒང་ལ་མཐོང་གི་འདུག་ནེག་སི་ཁྱེད་རང་གི་ཨེ་ནར་ཇི་ར། འདི་བྱས་ནས་ཁྱེད་རང་གི་སོ་སོ་ཅིག་འདོད་པ་མེད་པ་ཡིན་ན་འདི་ཁྱེད་རང་གི་ཁ་ཐུག་ད་ཕོར་ཨེག་ཛམ་པལ་ད་ཁྱེད་རང་གི་ལས་ཀ་འདི་ལ་ཅིག་འདོད་པ་མི་དགོས་ཀྱི་ཁྱེད་རང་གི་སེམས་ནང་ལ་ད་ལས་ཀ་འདི་ནང་ལ་འདི་ད་ཡག་པོ་ཞེ་དྲག་མཐོང་གི་མི་འདུག་བསམ་པ་ཡིན་ན་ཁྱེད་རང་གི་འདི་ནི་མ་འདོན་ཐུབ་ཀྱི་ཡོད་སྟོན་གྱི་འདུག་ལས་ཀ་ད་ཕོར་ཨེག་ཛམ་པལ་ཁྱེད་རང་གི་ད་ལྟ་ར་ད་དཔེར་ན་ཆ་བཞག་ན་ལབ་ར། ད་ལྟ་ཁྱེད་རང་གི་ལས་ཀ་བྱེད་ས་འདི་ལ་ཁྱེད་རང་གི་འདོད་པ་ཞེ་དྲག་ཁེངས་ཀྱི་མེད་པ་དེ་འདྲ་བྱུང་གི་འདུག་བས་ར། བྱུང་གི་ཡོད་པ་ཡིན་ན་ཨ་ནི་འོ་འདི་ཁྱེད་རང་གི་ཀོན་ཕི་ཌེན་ཊི་ལེ་ཝེལ་དཔེ་མཐོ་པོ་ཆགས། ཨ་ནི་སོ་སོ་ཅིག་ངས་བྱེད་ཐུབ་ཀྱི་ཡོད་ལབ་ནས་ཅིག་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་དུས་ཁྱེད་རང་གི་ར་ད་ཅིག་སོ་སོ་འདོད་པ་མེད་བཞིན་དུ་བྱེད་དགོས་ཡ་གི་ལས་ཀ་འདྲ་བོ་ཅིག་ག་རེ་ཡོད་པ་ཡིན་ནའི་ར། ད་དངོས་གནས་བྱས་ན་ལས་ཀ་ལས་དེ་དྲང་པོ་དྲང་རྐྱང་བྱེད་མཁན་འགྲོ་གི་འདུག་ད་ཡིན་ནའི་འདི་ལ་ཞེ་དྲག་དྲང་སོ་རི། འདི་ལས་ཀ་ད་ལྟ་ངེད་ཀྱི་ལས་ཀ་བྱེད་ས་འདི་ལ་ད་དྲང་བདེན་ཞེ་དྲག་མི་འདུག་བསམ་པའི་བསམ་ཡ་འདྲ་བོ་དང་ཡང་ན་ཁྱེད་རང་གི་འགྲིག་ཤག་ལས་ཀ་ད་བྱེད་ས་ད་ཡག་པོ་འདུག་དེ་ནི་ཕྱོགས་ལས་ཀ་འདི་གི་པར་འདི་ཡག་པོ་མི་འདུག་བསམ་ཡ་འདྲ་བོ། ཆ་ཤས་གཅིག་ཡག་པོ་མི་འདུག་བསམ་ཡ་འདྲ་བོ། ཁྱེད་རང་གིས་ག་རེ་བསམ་པ་ཡིན་ནའི་འོ་འདི་ཁྱེད་རང་གི་འདི་པར་དེ་ང་བྱེད་ཀྱི་མེད་ལབ་ཡ་ཅིག་འོ་ད་གམ་སྐད་ཁྱེད་རང་ལ་པ་ཝར་སླེབས་ཡོང་ནུས་པ་སླེབས་ཡོང་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཡང་ན་ང་འདི་ལས་ཀ་འོ་ར་བྱེད་ཀྱི་མེད་ལབ་འདོད་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ་ག་ཅིག་ལ་ཁྱེད་རང་ཚོ་ལ་གོ་སྐབས་གསར་པ་ཅིག་སླེབས་ཡོད་མཐོང་གི་འདུག་ར། ནིའུ་ཨོ་པོར་ཅུ་ནི་ཊི་གོ་སྐབས་གསར་པ་ཅིག་ཡང་ན་ཁྱེད་རང་གིས་འདི་ལས་ཀ་འདི་ཡག་པོ་མ་མཐོང་ཡ་ཅིག་ཡོད་ར། ཁྱེད་རང་གིས་འོ་འདི་ཕྱོགས་ལ་འགྱུར་བ་ཤུགས་ཆེན་པོ་ཁྱེད་རང་གིས་བཏང་ཐུབ་ཀྱི་ཡོད་འོ་དེ་འདྲའི་འདྲ་བོ་ཡ་མཐོང་གི་འདུག་ར། ཡང་ན་ཁྱེད་རང་གི་ཆེད་དུ་ཁྱེད་རང་ཚོ་ད་ལས་ཀ་འགྲོ་སྲིད་བྱེད་མཁན་ད་ལྟ་ཡ་ར། གཅིག་སོ་སོ་ང་འདོད་པ་ཡོད་ལ་འཆར་གཞི་སྒྲིག་བསྡད་མཁན་ཅིག་ཡོད་ར། ཁྱེད་རང་ཚོ་འོ་འདི་འཆར་གཞི་སྒྲིག་བསྡད་མཁན་དེ་ཚོ་ལ་ནེག་སི་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་ཚོ་འཆར་གཞི་སྒྲིག་པ་ནང་བཞིན་གྱི་ཀོན་ཕི་ཌེན་ཊི་ལེ་ཝེལ་མཐོ་པོ་ར། སོ་སོ་འོ་ད་ངས་འཆར་གཞི་ཡོད་ཡག་པོ་སྒྲིག་གི་དེ་ལ་དཔག་པའི་ང་འགྲོ་ཐུབ་ཀྱི་འདུག་བསམ་ཡ་དེ་ཁྱེད་རང་ཚོ་སླེབས་ཀྱི་འདུག་འདི་གི་རྗེས་ནས་ཁྱེད་རང་ཚོ་འོ་འདི་ལས་ཀ་ཡོད་ས་འདི་ལ་འགྲོ་ཐུབ་ཀྱི་ཡོད་པ་མཐོང་གི་འདུག་ར། ལས་ཀ་དེ་སོ་སོ་གི་ཅིག་དེ་ཐག་རིང་པོ་སོ་སོ་གི་ནང་བསྡད་ས་ལས་དེ་ཐག་རིང་པོ་ཡང་ན་སི་ཊི་གཞན་པ་ཅིག་ལ་ཡང་ན་ཅིག་ ཀན་ཊི་རི་གཞན་པ་ལབ་ནའི་འགྲིག་གི་འདུག་ར། ག་རེ་ཡིན་པ་དེ་ཅིག་གང་ལྟར་ད་ཐག་རིང་པོ་ཌིས་ཊེན་སི་སྟོན་གྱི་འདུག་ར། ཁྱེད་རང་གི་ལས་ཀ་དེ་ཌིས་ཊེན་སི་སྟོན་གྱི་འདུག་འོ་འདི་ལ་ཁྱེད་རང་ལ་ལས་ཀ་སོ་སོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་གོ་སྐབས་བཟང་པོ་ཅིག་ད་ཁྱེད་རང་ལ་གོ་སྐབས་བཟང་པོ་ཅིག་སླེབས་ཀྱི་འདུག་ཡིན་ནའི་སླེབས་ས་དེ་ཁྱེད་རང་ལ་ཐག་རིང་པོ་ཅིག་ནས་སླེབས་ཀྱི་འདུག་ར། ཡང་ན་ཁྱེད་རང་གི་ལས་ཀ་ད་ཁྱེད་རང་ཚོ་ལས་ཀ་གསར་པ་འཚོལ་མཁན་དེ་འདྲ་ཡིན་པ་ཡིན་ན་ཀ་རི་ཡར་པཱཐ་སྒང་ལ་གསར་པ་འཚོལ་མཁན་སློབ་ཕྲུག་ད་ར་སློབ་སྦྱོང་ཐོན་ཚར་བྱས་གསར་པ་འཚོལ་མཁན་ཡིན་པ་ཡིན་ན་ཁྱེད་རང་ཚོ་གི་ཆེད་དུ་དེ་ལས་ཀ་དེ་ཡང་ན་ཁྱེད་རང་ཚོ་ལ་སོ་སོ་གི་ཨ་མ་ཨ་ནེ་སོ་སོ་གི་ཅིག་ཡོད་ར། ད་ནང་གི་ད་མ་དར་ནེ་ཅར་མ་དར་གི་ཕི་གར་ཡིན་མཁན། འོ་དེ་འདྲ་ཅིག་ཡོད་ར། ད་སོ་སོ་ལས་དེ་ཆེ་ཡིན་མཁན། འོ་དེ་ཕི་མེལ་ཨེ་ནར་ཇི་ཝེ་རི་སི་ཊོང་ཡོད་ཀྱི། འོ་དེ་འདྲའི་གི་ཀ་ནེག་ཤན་ཅིག་གི་བརྒྱུད་ནས་ཁྱེད་རང་ལ་ལས་ཀ་དེ་རག་གི་འདུག་ལབ་ན་འགྲིག་གི་འདུག་ར། ཁྱེད་རང་ཚོ་ལས་ཀ་གསར་པ་འཚོལ་མཁན་དེ་ཚོའི་ཆེད་དུ་འོ་དེ་འདྲའི་འགྲོ་གི་འདུག་ཁྱེད་རང་ཚོ་སྤྱིར་བཏང་ནས་ར་ལས་ཀ་ཨོལ་རེ་ཌི་བྱེད་མཁན་དེ་ཚོ་ཁྱེད་རང་ཚོ་དེ་འདུག་ཁྱེད་རང་ཚོ་ད་ག་ལབ་དགོས་རེད། གོ་གནས་ཡར་སྤར་ཡ་ལབ་ན་འགྲིག་གི་འདུག་གོ་གནས་ཁྱེད་རང་ཚོ་ཡར་སྤར་གྱི་ཡོད་ཨ། འདི་ལ་དཔག་པའི་སོ་སོ་འགན་ཡང་ཤུགས་ཆེན་པོ་འཁྱེར་ཡོད། ཨ་ནི་ཀོན་ཕི་ཌེན་ལེ་ཝེལ་མཐོན་པོ་བྱས། འདི་ལ་དཔག་པའི་ཁྱེད་རང་ཚོ་ཡི་ཅིག་འདོད་པ་མེད་ན་ཨ་ནི་མེད་བཞིན་དུ་བྱེད་སྒུར་ནས་བྱེད་དགོས་ཡ་ཅིག་ཡོད་ར། འོ་འདི་ཞེ་དྲག་བྱེད་དགོས་མེད་པ་འགྲོ་ཅིག་ཡོད་ར། ང་འདི་ལས་ཀ་ད་ངས་ཡག་ཐག་ཆོད་བྱེད་ཀྱི་ཡོད་དེ་ཡིན་ནའི་འདི་པར་འདི་ང་ཡག་པོ་མཐོང་གི་མི་འདུག་འདི་དྲང་བདེན་སྒང་ལ་མི་འདུག་ལབ་ཡ་འགྲོ་དང་ར། འདི་ང་བྱེད་ཀྱི་མེད་ལབ་ཡ་འགྲོ་དང་། འོ་དེ་ནི་མ་ང་བྱེད་ཀྱི་མེད་ལབ་ཡ་གི་ནུས་པ་ཡ་ཁྱེད་རང་ལ་ཡོད་ཀྱི། འོ་དེ་འདྲས་ཀྱི་ཁྱེད་རང་ལ་ཨེ་ནར་ཇི་མཐོང་གི་འདུག་ར། ཨ་ནི་ཁྱེད་རང་ལ་འོ་དེ་འདྲས་ལབ་དུས་ཡ་ཁྱེད་རང་ལ་ཡང་ན་ཨའི་ཌི་ཡ་གསར་པ་འདྲ་ར། ཡང་དེ་ལ་དཔག་པའི་ང་དེ་གཞན་པ་ཅིག་བྱེད་ཀྱི་ལབ་ཡ་འགྲོ་དང་། འོ་དེ་འདྲ་ཨའི་ཌི་ཡ་གསར་པ་ཅིག་ར་ཡ་དེ་འདྲས་ཡིན་སྲིད་རེད། གོ་སྐབས་གསར་པ་ཅིག་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་ཡོད་པ་དེ་འདྲས་ཡིན་སྲིད་ཀྱི་རེད། ག་རེ་ཡིན་པ་ཡིན་ནའི་ད་གང་ལྟར་ཁྱེད་རང་ཚོ་སོ་སོ་ག་རེ་སིག་བྱེད་ཀྱི་ཡོད། འོ་དེ་ཁྱེད་རང་ཚོ་ལ་ཏག་ཏག་ཡོང་གི་ཡོད་པ་སྟོན་གྱི་འདུག་ལབ་ཞུ་ཡ་ར། གསར་པ་ཅིག་འགོ་བཙུགས་ཡ་ར། ལས་ཀ་གསར་པ་ཅིག་འགོ་བཙུགས་ཡ། ཡང་ན་ལས་ཀ་བྱེད་ས་རང་ལ་ཡང་འཆར་གཞི་གསར་པ་ཅིག་བཏིང་ཡ་ར། དེ་འདྲས་ཡིན་སྲིད་རེད། ཡང་བིས་ནེས་ཀྱི་ཨའི་ཌི་ཡ་འགྲོ་དེ་འདྲས་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་ག་རེ་ཡིན་པ་ནས་ཅིག་ཡོད་ར། སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་ཁྱེད་རང་གིས་བྱེད་ཐུབ་ཡོད། འགོ་བཙུགས་རྒྱུ་ཡོད། ཇར་ནི་གསར་པ་ཅིག་འགོ་ཚུགས། འོ་འདི་སྟོན་གྱི་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོའི་ཆེད་དུ་ཀ་རི་ཡར་སྒང་ལ་འོ་འདི་འདྲས་ད་ནེག་སི་ཊི་དེ་འོ་འདི་འདྲས་འགྲོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ། འདི་བྱས་ནས་ད་ཁྱེད་རང་ཚོའི་ཆེད་དུ་གའི་ཌེན་སི་ག་རེ་སླེབས་འདུག་ལབ་ན་ར། Electric L Spirit། ཨོ་ཁེ། དེ་ད་ག་རང་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ད་འདི་ལ་ཀོན་ཕོར་མེ་ཤན་ཀར་སླེབས་འདུག་ཁྱེད་རང་ཚོ་ལ་ཨའི་ཌི་ཡ་གསར་པ་ཅིག་སླེབས་ཀྱི་འདུག་ལབ་དེ་ར། ཁྱེད་རང་ཚོ་གི་ཨའི་ཌི་ཡ་སླེབས་རྒྱུ་འདི་ཁྱེད་རང་ཚོ་གི་ལའིཕ་སྒང་ལ་ར། པྲེག་ཊི་ཀལ་སྒང་ལ་འཁྱེར་སླེབས་ཐུབ་པ་བྱས། ཁྱེད་རང་ཚོ་ད་ལྟ་ཨའི་ཌི་ཡ་འདི་བསམ་བློ་ནང་ལ་འདུག་ཟེར་ར། བསམ་བློ་ནང་ལ་ད་ཅིག་ང་ཨ་འདྲ་ཅིག་བྱེད་དགོས། ད་ནེག་སི་ཨ་འདྲ་ཅིག་བྱེད་དགོས་ལ་འཆར་གཞི་བཏིང་བསྡད་ཡ་བྱོས་ར། འོ་འདི་ལའིཕ་སྒང་ལ་འཁྱེར་ད་པྲེག་ཊི་ཀལ་སྒང་ལ་ལས་ཀ་བྱེད་འགོ་བཙུགས་ལབ་དེ་ཁྱེད་རང་ཚོ་ལ་གའི་ཌེན་སི་སླེབས་ཀྱི་འདུག་ལབ་ཞུ་ཡ་ར། སོ་སོ་ཡོང་འདི་ཡག་པོ་འགྲོ་ཐུབ་ཀྱི་ཡོད་པ་སྟོན་གྱི་འདུག་ལབ་ཞུ་ཡ་ར། White Raven Spirit། ཨ་ནི་ཁྱེད་རང་གིས་མཚམས་མཚམས་ཨེ་འདྲ་ད་འདོད་པ་ད་དེ་འདྲ་ཡོད་དེ་ཡིན་ནའི་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་བསམ་བསམ་ནས་འགོ་མ་བཙུགས་ནས་དེ་ཡ་དེ་འདྲ་ཡོད་སྲིད་ར། དེ་ཚོ་ཡི་ཆེད་དུ་trust in the magic ར། ཁྱེད་རང་གིས་ད་ངེད་ཀྱི་འདོད་པ་འདི་ད་འདོད་པ་ཡོད་དེ་ལ་བབ་པ་ཁྱེད་རང་ཚོ་འཆར་གཞི་ཡག་པོ་སྒྲིག་ཡོད་མཐོང་གི་འདུག་ར། འཆར་གཞི་ཡག་པོ་སྒྲིག་པི་ལ་ནིང་ཡག་པོ་བཟོས་ཚར་ཡོད་དུས་ད་ཕལ་ཆེར་ཕལ་ཆེར་ངེད་དེ་ཡག་པོ་འགྲོ་གི་རེད་ལབ་ནས་བརྒྱ་ཆ་ད་ཁྱེད་རང་ཚོ་བརྒྱ་ཆ་100་སླེབས་ཡོད་མ་རེད། ད་བརྒྱ་ཆ་60་70་འདྲ་ཅིག་ད་ཡག་པོ་འགྲོ་ཡ་གི་ད་ཅིག་སེམས་ནང་ལ་ཤུགས་ཆེན་པོ་སླེབས་ཐུབ་ཀྱི་འདུག་ན་འགོ་བཙུགས་ཤོག་ལབ་ཡ་ཆོག་ཡིན་གཅིག་མིན་གཅིག་བརྒྱ་ཆ་100་སླེབས་བར་དུ་སྒུག་མ་བསྡད་ལབ་ཡ་ཆོག་ག་ཅི་ལབ་ན། ཁྱེད་རང་གིས་དེ་ཞིག་འགོ་བཙུགས་བཞག་པ་ན་འདི་གི་ནེག་སི་པར་འདི་མེ་ཇིག་ལ་ཡིད་ཆེས་བཞག་ཟེར་ར། ཡང་ལམ་འགྲོ་རྒྱུག་འགྲོ་ཡ་འགྲོ་དང་དེ་འདྲ་ཡོང་གི་འདུག་འོ་འདིའི་སྐད་ཆ་བཤད་ཀྱི་འདུག་ཁྱེད་རང་ལ་ལམ་འགྲོ་རྒྱུག་གི་རེད་ཟེར་ར། དེ་ཡིན་དུས་ག་རེ་ཅིག་བྱེད་འདོད་ཡོད་རྒྱུ་དེ་ཊ་རའི་བྱེད་ཤོག་ལབ་ཡ་དེ་སླེབས་འདུག་ར། ཁྱེད་རང་ཚོ་ལ་ནེག་སི་བྷི་ལེ་སིང་སི་ར། ཀ་རི་ཡར་སྒང་ལ་བྷི་ལེ་སིང་སི་ག་རེ་སླེབས་ཀྱི་འདུག་ར། Blessings for the བྱེ་བ་ལོ་ཏོག་གི་ཆེད་དུ་ཀ་རི་ཡར་སྒང་ལ་བྷི་ལེ་སིང་སི། ཨོ་ཁེ། བྷི་ལེ་སིང་སི་གཉིས་དམ་པ་སླེབས་ཀྱི་འདུག་ར། བྷི་ལེ་སིང་སི་གཅིག་ག་རེ་ལབ་ཀྱི་འདུག་ལབ་ན་ར། ཁྱེད་རང་ཚོ་ད་ཅིག་གསར་པ་ཅིག་བྱས་ཏེ་ཤུགས་ཆེན་པོ་འདུག་ད་ཁྱེད་རང་ཚོ་ཨོལ་རེ་ཌི་ལས་ཀ་བྱེད་ས་ལ་ཡིན་པ་ཡིན་ན་ཡང་ཅིག་ཡོད་ར། ད་ལས་ཀ་བྱེད་ས་ནང་ལ་ཡིན་པ་ཡིན་ན་ཨའི་ཌི་ཡ་གསར་པ་ཅིག་བཏང་ནས་ཨོ་ད་དེ་འདྲས་བྱས་འདུག་ཨ་འདི་ལས་ཀ་མཉམ་དུ་ཨ་ནི་འདི་ཡང་བྱས་འདུག་ཨ་ལབ་ཡ་འགྲོ་འདུག་འོ་དེ་འདྲས་ཅིག་ཡོད་ཀྱི་རེད། ཨོ་ཁེ། ག་རེ་ཡིན་པ་ཡིན་ན་གསར་པ་འདི་ཁྱེད་རང་གིས་ཅིག་ཡང་ན་ང་སའིཌ་བའི་སའིཌ་འདི་འདྲས་བྱེད་དགོས་ལབ་ཡ་དེ་འདྲས་ཡིན་སྲིད་རེད་ར། ཡང་ན་ཁྱེད་རང་ཚོ་གི་ཀ་རི་ཡར་སྒང་ལ་གོ་སྐབས་གསར་པ་ཅིག་དགོས་འདུག་བསམ་བསྡད་མཁན་དེ་ཚོ་གི་ཆེད་དུ་ད་འདི་གོ་སྐབས་གསར་པ་རང་བཞག་ནས་འགྲིག་རེད། གང་ལྟར་ད་གསར་པ་ཅིག་ད་འོ་འདི་གསར་པ་དེ་གི་བརྒྱུད་ནས་ར་ཁྱེད་རང་གི་གསར་པ་དེ་བྱས་ལ་དབྱིངས་ཞེ་པོ་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ལ་ཀོན་ཕི་ཌེན་སི་ཞེ་པོ་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ལ་འོ་དེ་གི་བྱས་ནས་དཔལ་འབྱོར་ལོངས་སྤྱོད་དངུལ་ཡོད་ཤུགས་ཡོང་འབབ་ཤུགས་ཆེན་པོ་སླེབས་ཀྱི་ཡོད། འོ་དེ་གི་བྱས་ནས་ར་པེ་ཤ་ཡོད་ཤུགས་ཆེན་པོ་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་ཡོད་སྟོན་གྱི་འདུག་ལབ་ཞུ་ཡ་ར། ཀ་རི་ཡར་འདི་གི་བྱས་ནས་ར་ཁྱེད་རང་འདི་སྦྱང་ཡ་ལ་དབྱིངས་ཡང་ཤུགས་ཆེན་པོ་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། ཨོ་ཁེ། ཨ་ནི་འདི་གི་ལས་ཀ་འདི་གི་བྱས་ནས་ཁྱེད་རང་ལ་ནེམ་ཕེམ་སག་སེ་སི་ཡང་སྟོན་གྱི་འདུག་ཡང་མི་གི་དཀྱིལ་ལ་ར་ཨའོ་ད་འདི་ལས་ཀ་འདི་ད་མོ་རང་རེད་ལབ་ཡ་ཆོག་འདི་ལས་ཀ་འདི་བྱས་ལ་ད་ཁོ་རང་རེད་ལབ་ཡ་འགྲོ་དང་འོ་འདི་འདྲ་ར་སོ་སོ་ལ་ནེམ་ཕེམ་ཤུགས་ཆེན་པོ་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་ཡོད་སྟོན་གྱི་འདུག་ལས་ཀ་བྱེད་ས་ལ་ནི་རི་ཀོག་ནི་ཤན་ལབ་ཀྱི་ར། ད་ཁྱེད་རང་ལ་ ངོ་ཤེས་མཁན་མང་པོ་བྱུང་ཡ་ཅིག་ར། ཡང་ན་འདི་ལས་ཀ་དེ་ཁྱེད་རང་གི་སོ་ཤལ་མི་ཌི་ཡ་དེ་འདྲ་ཡིན་པ་ཡིན་ནའི་རེད། ཁྱེད་རང་གི་ཨོ་ཕིས་དེ་བ་ལས་ཀ་བྱེད་ཀྱི་ཡོད། བི་ཛི་ནེ་སི་དེ་བ་ལས་ཀ་བྱེད། ག་རེ་དང་ག་རེ་ལས་ཀ་བྱེད་པ་ཡིན་ན་ཡང་ཁྱེད་རང་གི་ལས་ཀ་དེ་གི་བྱས་ནས་ཅིག་ཡོད་ར། ད་འདི་ཁོར་ཡུག་འདི་ལ་ད་ལས་ཀ་འདིའི་སྒང་ལ་ད་ཊོབ་མོ་རང་རེད། ཊོབ་ཁོ་རང་རེད་ལབ། བི་ཛི་ནེ་སི་སྒང་ལ་ཁོ་རང་རེད་ལབ་འགྲོ། ད་ཧོ་ཊེལ་ཡར་ནང་ལ་ཡིན་ན་ཁོ་རེད་མོ་རེད་ལབ་འགྲོ་དང་ར། ཨ་ནི་ཡང་ཚོང་དེ་འདྲའི་ལ་ཡིན་པ་ཡིན་ན་མོ་རེད་ལབ་འགྲོ་དང་ཅིག་ད་གཞན་པ་ཨོ་ཕིས་དེ་བ་ལས་ཀ་ད་དེ་ལས་ཀ་དེ་ཧེན་ཌལ་བྱས་ད་མོ་རང་རེད་ལབ། ཅིག་སོ་སོ་ལ་ཅིག་ཡོད་ར། ལས་ཀ་གི་ངོས་ནས་སྐད་གྲགས་སྙན་གྲགས་མིང་རག་འགྲོ་ཡ་བྱེད་ཡ། མི་གཞན་པ་གིས་ཨེ་པི་རི་ཤི་ཨེཊ་བྱེད་ཡ། ངོ་ཤེས་པ་ཁྱེད་རང་གི་ལས་ཀ་དེ་ལ་ལྟ་ནས་ཁྱེད་རང་ལ་ངོ་ཤེས་པ་འོང་དེ་འདྲ། ད་དེ་གི་ནེམ་ཕེམ་ར། དེ་ག་དེ་གི་ནེམ་ཕེམ་སག་སེ་སི། ཨ་ནི་ཁྱེད་རང་གི་པ་རའུ་ཌི། སོ་སོ་ཡིན་ནའི་དཔེ་པ་རའུ་ཌི། ཨོ་ད་ངས་དཀའ་ལས་རྒྱག་ཡིན་དེ་ལ་བབ་པའི་འབྲས་བུ་ཐོན་སོང་། ཨོ་ཁེ། འདི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་སྒང་ལ་སླེབས་ཀྱི་འདུག My God། ཧང་སང་ཡ་ཡག་པོ་འདུག་ལ་ཞུ་ཡ་ཡིན། ཁྱེད་རང་ཚོ་གི་ནེག་སི་ཀ་རི་ཡར་སྒང་ལ་ར། ད་སོ་སོ་གི་ངས་དེ་ལ་གའི་ཌེན་སི་ཡོད་པ་ནང་བཞིན་གྱི་ར། Bring your ideas to life ལབ་ཡ་འདི་ཁྱེད་རང་གི་ཆེད་དུ་གའི་ཌེན་སི་རེད། ཁྱེད་རང་གི་བསམ་བློ་ནང་ལ་ཡོད་རྒྱུ་འདི་མ་ད་ར་པེག་ཊི་ཀལ་སྒང་ལ་བྱེད་འགོ་བཙུགས་ལ། Trust in the magic. ཏིས་ཏིས་ཆུང་ཆུང་ཆུང་མ་འགྲིག་ཡ་དེ་ཚོ་འགྲིག་འགྲོ་གི་རེད། ལམ་འགྲོ་རྒྱུག་འགྲོ་གི་རེད་བསམ་ཡ། ད་དཀོན་མཆོག་ལ་ཡིད་ཆེས་བྱེད་ཡ། དད་པ་བྱེད་ཡ་དེ་ཚོ་ཡི་གེ་ཞིག་འདུག་ར། དེ་ཚོ་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་རེད་འདུག་ལ་ཞུ་ཡ་ཡིན་ར། ཨོ་ཁེ། ཁྱེད་རང་གི་ཆེད་དུ་རི་ཌིང་ད་གམ་སི། ཨ་ནི་ཀ་རི་ཡར་སྒང་ལ་ཁྱེད་རང་དཔེ་གཙང་མ་དཔེ་ཡག་པོ་འགོ་བཙུགས་ཅིག་ཡོད་ར། མེ་སེ་ཇི་དེ་གི་ཁྱེད་རང་གི་ཆེད་དུ་དཔེ་གཙང་མ་རག་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ད་དུང་ག་རེ་འགྲིག་གི་མེད་པ་ཡིན་ན་ཁྱེད་རང་གི་ཀོ་མེན་ཊི་སེག་ཤན་ལ་ང་ལ་ད་ས་ཇེ་ཤན་བྱས་ན་འགྲིག་གི་རེད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་ལ་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་བྱེད་ལ་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་གླང་ལོ་ད་ཚོ། ནི་ཁྱེད་རང་ཚོ་གི་ཆེད་དུ་ར་ཀ་རི་ཡར་སྒང་ལ་ག་རེ་འགྲོ་ཅིག་སླེབས་ཀྱི་འདུག་ད་ནེག་སི་ར་ཀ་རི་ཡར་སྒང་ལ་ད་རྗེས་མ་དེ་ཁྱེད་རང་ལ་ད་ག་འདྲའི་འགྲོ་ཅིག་ཡོང་རྒྱུ་དེ་ག་འདྲའི་འགྲོ་ཅིག་འདུག་ར། འོ་དེ་ག་རེ་ཕྱོགས་ལ་རེད་ལབ་ན་ཁྱེད་རང་གི་ལས་ཀ་ཕྱོགས་ལ་ཀ་རི་ཡར་ཕྱོགས་ལ་ར་གོ་སྐབས་དེ་འདྲ་དང་འགྱུར་བ་དེ་འདྲ་དང་ག་རེ་ག་རེ་འདུག་ར། ཨོ་ཁེ། ཀ་རི་ཡར་སྒང་ལ་སི་ཊར་ཁཱཌ་སླེབས་ཀྱི་འདུག་ར། ད་དེ་ཡིན་དུས་ཁྱེད་རང་ཚོ་གི་སྤྱིར་བཏང་ནས་ཁྱེད་རང་ཚོ་གི་ད་ལྟ་ལས་ཀ་གཅིག་ད་འགྲོ་བསྡད་ཀྱི་ཡོད་འགྲོ་ཞིག་སྟོན་གྱི་འདུག་ར། ཡང་ན་ཁྱེད་རང་ཚོ་གི་ལས་ཀ་དེ་དཔེ་ཡག་པོ་འགྲོ་གི་འདུག་ཡང་ན་ཁྱེད་རང་ཚོ་གི་དཀའ་ལས་དེ་ལ་དཔག་པའི་འོས་ཡག་པོ་རྒྱག་གི་འདུག་ཡང་ན་ཁྱེད་རང་ཚོ་གི་ར་སེམས་ནང་ལ་རེ་བ་ཡག་པོ་ཅིག་འབྱུང་གི་རེད་ཨ་བསམ་ཡ་རེ་བ་དཔེ་ཤུགས་ཆེན་པོ་འཁྱེར་ནས་བསྡད་ཀྱི་ཡོད། འོ་དེ་འདྲའི་གི་ཨེ་ནར་ཇི་སླེབས་ཀྱི་འདུག་ར་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། What's next? སེ་ལེ་བྷི་རེ་ཤན། སེ་ལེ་བྷི་རེ་ཤན་གྱི་ཁཱཌ་སླེབས་འདུག་ར། ཁྱེད་རང་ཚོ་གི་ཆེད་དུ་ཡང་ན་ཨེ་འདྲ་ཡིན་ས་རེད། ད་ལས་ཀ་དཀའ་ལས་རྒྱག་རྒྱུ་དེ་ད་ཡག་པོ་འདྲ་ཞིག་འགྲོ་སོང་བསམ་ཡས་འདྲ་བོ་དང་གཅིག་འགྲུབ་སོང་བསམ་ཡས་འདྲ་བོ་དང་དེ་འདྲ་ཅིག་ཁྱེད་རང་ཚོ་ཚོར་བ་འགྲོ་བསྡད་ཀྱི་རེད་ར། འོ་དེ་གི་བྱས་ནས་ཁྱེད་རང་ཚོ་ད་ལས་ཀ་དེ་གི་བྱས་ནས་སེ་ལེ་བྷི་རེ་ཤན་འདྲ་བོ་ཅིག་ར། ཁྱེད་རང་གིས་གཅིག་བྱས་ན་ནི་རི་སེན་ཊི་ལི་དཀའ་ལས་ཆུང་ཆུང་ཅིག་བརྒྱབ། དེ་ལ་བབས་པའི་འབྲས་བུ་བཟང་པོ་ཐོན། ཨ་ནི་རི་ཛལ་ཊི་འདྲ་བོ་ཅིག་ར་སོ་སོ་ཐོན། ཨ་ནི་དེ་གི་བྱས་ནས་སེ་ལེ་བྷི་རེ་ཊི་བྱེད་ཀྱི་ཡོད་དེ་འདྲ་ཡིན་སྲིད་ཀྱི་རེད་ལབ་ནས་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་གི་ལས་ཀ་དེ་ར་ཤུགས་ཆེན་པོ་ཁྱེད་རང་གི་ཡིད་ཆེས་ཡིན་གྱི་རེད། གཅིག་བྱས་ན་དེ་འདྲའི་ཡིད་ཆེས་ཤུགས་ཆེན་པོ་བཞག་ཡོད། ངས་ལས་ཀ་ག་རེ་བྱ་བ་ཡིན་ནའི་ད་སོ་སོ་བི་ཛི་ནེ་སི་འདྲ་བོ་བྱ་བ་ཡིན་ནའི་ག་རེ་ཡིན་པ་ནི་པཱར་ཊི་ནར་ཤིབ་ལ་དཔེ་ཡིད་ཆེས་ཤུགས་ཆེན་པོ་བཞག་ཡོད་འདྲ་བོ་ཞིག་མཐོང་གི་འདུག་ར། ཁྱེད་རང་ཚོ་གི་ར་མའིན་ཌི་སེཊ་དེ་འོ་པཱར་ཊི་ནར་ཤིབ་བྱས་ནས་ལས་ཀ་ག་རེ་བྱ་བ་ནི་པཱར་ཊི་ནར་སྒང་ལ་བྱ་དགོས་རེད། པཱར་ཊི་ནར་ཤིབ་བཞག་དགོས་རེད་ལབ་དེ་འོ་དེ་འདྲའི་འདྲ་བོ་ཤུགས་ཆེན་པོ་མཐོང་གི་འདུག་ར། སོ་སོ་ད་ག་ལབ་རེད། ཨོ་ཕིས་དེ་བ་དང་ཨེ་འདྲའི་ལས་ཀ་ཅིག་མི་འོག་ལ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཡང་ར། ཀ་ལིག་དེ་ཚོ་མཉམ་དུ་དཔེ་ཅིག་འཆམ་མཐུན་བཞག་དགོས་རེད། ཀ་ནེག་ཤན་ཡག་པོ་བིལ་ཌི་བྱེད་དགོས་རེད། ཕར་ཚུར་གཅིག་གཅིག་ལ་སཔོར་ཊི་བྱེད་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད། འོ་དེ་ཁྱེད་རང་གི་ར་སེམས་པ་ནང་ལ་ཁྱེད་རང་གི་སེམས་པ་ནང་ལ་འོ་དེ་ཤུགས་ཆེན་པོ་ཡོད་རྒྱུ་མཐོང་གི་འདུག་ར། ཁྱེད་རང་གི་མའིན་ཌི་སེ་ཊི་ལ་འོ་ར་ད་འོ་དེ་ཤུགས་ཆེན་པོ་དེ་འདྲའི་འདྲ་བོ་ཅིག་ཡོད་རྒྱུ་མཐོང་གི་འདུག་ལབ་ཞུ་ཡ་ར། ཀ་རི་ཡར་དང་ལས་ཀ་ཡི་ཕྱོགས་ལ་སླེབས་ཡོང་དུས་སོ་སོ་གཅིག་པོ་ཡར་རྒྱས་འགྲོ་གི་ལ་ག་དུས་ཡོང་ཐུབ་མ་རེད། ཕར་ཚུར་གཅིག་གཅིག་ལ་རྒྱབ་སྐྱོར་བྱས་གཅིག་གཅིག་ལ་སཔོར་ཊི་བྱས་ནས་ནི་མཉམ་དུ་ཡར་རྒྱས་འགྲོ་གི་རེད་ལབ་ཡ་དེ་ཁྱེད་རང་གི་ར་སེམས་པ་ནང་ལ་ར། ཨ་ནི་གཅིག་བྱས་ན་ཁྱེད་རང་ཚོ་ཝི་མེན་ར། བུད་མེད་ཕར་ཚུར་གཅིག་གཅིག་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་དགོས་རེད་ར། ཚང་མ་ཡར་རྒྱས་འགྲོ་ན་མཉམ་དུ་འགྲོ་དགོས་རེད། དེ་འདྲས་ཡིན་སྲིད་རེད་ཁྱེད་རང་ཚོ་གི་ཨེ་ནར་ཇི་ར། ད་ཡིན་གཅིག་མིན་གཅིག་བུད་མེད་ཡིན་དགོས་ཡ་མི་འདུག་ཡིན་ནའི་དེ་འདྲས་ཡོད་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ར་མའིན་ཌི་སེ་ཊི་ཡིན། གང་ལྟར་ད་ཁྱེད་རང་གི་མའིན་ཌི་སེ་ཊི་འོ་འདི་རང་མཐོང་གི་འདུག་ར། དཔེ་གཅིག་གཅིག་ལ་སཔོར་ཊི་ཧོབ་ཕུལ་དཔེ་པོ་ཟི་ཊིབ་མའིན་ཌི་སེ་ཊི་བཞག་ཡ། གཅིག་གཅིག་ལ་རྒྱབ་སྐྱོར་བྱེད་ཡ་སཔོར་ཊི་བྱེད་ཡ་འོ་དེ་འདྲས་བྱས་ནས་ཡར་རྒྱས་འགྲོ་ཡ་ར། ད་ཁྱེད་རང་ཚོ་ལ་ད་ཡོང་རྒྱུར་ད་དེ་ཁྱེད་རང་ཚོ་གི་ནེ་ཅུ་རལ་འདྲ་བོ་ཆགས་ས། ད་དེ་སྒང་ལ་ཡོང་རྒྱུར་ཁྱེད་རང་ཚོ་ལ་ག་འདྲས་འགྲོ་གི་འདུག་བཅུག་འདུག་ལབ་ན་ར། ཨོ་ཁེ། ཡོང་རྒྱུར་ཁྱེད་རང་གི་ར་ཀ་རི་ཡར་ཕྱོགས་ལ་ཁྱེད་རང་དཔེ་ཞི་བདེ་མཐོང་གི་འདུག་ཞི་བདེ་མཐོང་གི་འདུག་ལབ་ན་ཁྱེད་རང་གི་ཀ་རི་ཡར་ལས་ཀ་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ནས་འདི་ཁྱེད་རང་གི་ཧང་སང་ངན་པ་ཧེན་ཌལ་བྱེད་ཀྱི་ཡོད་སྟོན་གྱི་འདུག་ར། ད་ཁྱེད་རང་གི་ལས་ཀ་བྱེད་ས་འདི་ལ་དཀའ་ངལ་འདྲ་བོ་དང་སྡུག་རུས་དང་ག་རེ་དང་ག་རེ་རྒྱག་དགོས་ཐུག་ནས་ཁྱེད་རང་གིས་རྒྱག་ཐུབ་ཀྱི་འདུག་ད་དཀའ་ངལ་འདྲ་བོ་ག་རེ་སླེབས་པ་ནས་གདོང་ལེན་བྱེད་ཐུབ་ཀྱི་འདུག་ལབ་ཡ་དེ་སླེབས་ཀྱི་འདུག་ར་ཁྱེད་རང་གི་ཆེད་དུ། འོ་དེ་ར་དཔེ་ཞི་བདེའི་ངོས་ནས་ད་ང་ཚོ་ཡིན་ན་མཚམས་མཚམས་ཡང་ཅིག་སྡུག་ག་འདྲ་བོ་ཅིག་བྱུང་ད་ལས་ཀ་བྱེད་ས་ལ་ཅིག་མ་འགྲིག་པ་འདྲ་བོ་ཅིག་ཡོང་ན་དཔེ་ཚ་ག་ཚ་གི་ཆགས་ཡ་འདྲ་བོ་དང་དངངས་སྐྲག་འདྲ་བོ་སྐྱེ་ཡ་འདྲ་བོ་དང་འོ་དེ་འདྲ་ཅིག་ཡོང་གི་འདུག་ཨ། འདི་ཁྱེད་རང་ལ་མེད་པ་སྟོན་གྱི་འདུག་ཁྱོད་རང་གི་ར་དེ་འདྲའི་དངངས་སྐྲག་ཚ་བོ་ཚ་ག་ཚ་གི་ཆགས་ཡ་དེ་འདྲའི་གི་དུས་ཚོད་ཅིག་སླེབས་ཡོང་དུས་ཁྱོད་རང་རང་བཞིན་གྱི་དཔེ་ལྷོད་ལྷོད་འདྲ་བོ་སེམས་པ་ལྷོད་ལྷོད་འདྲ་བོ་བྱས་ནས་ག་བྱེད་དགོས་འདུག་བསམ་བློ་ཡག་པོ་བཏང་ནས་ཨ་ནི་དེ་ལ་བབས་པའི་ད་ར་ཅིག་དཀའ་ངལ་འདི་གདོང་ལེན་ལས་སླ་བའི་ངོས་ནས་བྱེད་བཞག་ཡ་ཅོ་འོ་ དེ་འདྲའི་འདྲ་བོ་ཅིག་ཁྱེད་རང་དཔེ་པ་ཝར་ཕུལ་མཐོང་གི་འདུག་ར། འོ་དེ་ཕྱི་ལོགས་ནས་མ་ལྟ་ནང་ལོགས་ནས་ཁོ་རང་ར་ད་དེ་ཚོ་བསམ་བློ་འཁྱེར་སྟངས་ཁོ་རང་འོ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། ད་དེ་ཨབ་ཀ་མིང་རེད། ད་ཁྱེད་རང་ལ་འོ་དེ་འདྲ་ཡོང་གི་འདུག་ལབ་ནས་ར། ཨ་ནི་ཁྱེད་རང་གི་ད་འོ་དེ་ཁ་ཅིག་ནི་ཁྱེད་རང་གིས་བྱེད་ཐུབ་ཀྱི་འདུག་ལ། ཁྱེད་རང་གིས་ག་རེ་དང་ག་རེ་གདོང་ལེན་བྱེད་དགོས་མཐོང་གི་ཡོད་ནས་འོ་དེ་འདྲའི་ལས་ཀ་ལ་ར། འོ་དེ་བྱེད་ཐུབ་ཡ་དེ་ཁྱེད་རང་ར་ཐག་རིང་པོ་ནས་ར་དོ་སྣང་བྱས་ནས་ལྟ་གི་ཡོད་ར། ལས་ཀ་དེ་ནང་ལ་རྙོག་འཛིང་དེ་ནང་ལ་ཡིན་ནའི་དཀའ་ལས་དེ་ནང་ལ་ཡིན་ནའི་འཛུལ་མ་འགྲོ་བ་བྱས་ཐག་རིང་ནས་པོ་རོབ་ལེམ་དེ་ལ་ལྟ་ཡ་ལ་ཡ་ཆོག་འོ་དེ་ཁྱེད་རང་ལ་སི་ཀིལ་འདུག་ཁྱེད་རང་གི་ར། འོ་དེ་འདྲ་མཐོང་གི་འདུག་ལབ་ཞུ་ཡ་ར། ཨ་ནི་ད་ཁྱེད་རང་གི་ད་ཌི་སི་ཤན་ལབ་ནས་ཁྱེད་རང་གི་ཤུགས་ཆེན་པོ་ད་ཨིཊ་མིནས་ད་ཁྱེད་རང་ཚོ་ལས་ཀ་ད་ལྟ་ཀ་རེན་ཊི་ལི་བྱེད་དེ་ངས་འདི་ཚོའི་ཆེད་དུ་ད་སོ་སོ་ད་ལྟ་རི་སེན་ཊི་ལི་ད་སོ་སོ་གཅིག་གཅིག་ལ་ཕར་ཚུར་རྒྱབ་སྐྱོར་བྱེད་སོ་སོ་ཡག་པོ་ཆགས་ཡ་ད་ཁྱེད་རང་ཚོ་གི་མའིན་སེཊ་ཁོ་རང་དཔེ་ཡག་པོ་འདི་སྒང་ལ་དཔེ་མའིན་སེཊ་པོ་ཟི་ཊིབ་ཧོབ་ཕུལ་དེ་འདྲའི་སྒང་ལ་འདུག་ར། ཁྱེད་རང་ཚོ་རེ་བ་ཡག་པོ་སྒང་ལ། རེ་བ་བཟང་ས་ནས་རྒྱབ་ལ་ཡ་དེ་ཁྱེད་རང་ཚོ་གི་རེ་བ་རྒྱག་རྒྱུ་བ་སྟོན་གྱི་འདུག་ར། ཨ་ནི་ད་ག་རང་གི་དེ་བྱས་ནས་ཨ་ནི་ཁྱེད་རང་ཚོ་ར་གོ་གནས་སྤར་གྱི་ཡོད་ལབ་ན་འགྲིག་གི་འདུག་གོ་གནས་ཡ་སོ་སོ་གི་ད་ལྟ་ལས་ཀ་གི་བྱས་ནས་ར། སོ་སོ་ལ་ཨོ་ཐོ་རི་ཊི་སོ་སོ་ལ་པ་ཝར་རག་ཡ་འོ་དེ་འདྲ་གི་ལས་ཀ་འདྲ་བོ་ཞིག་མཐོང་གི་འདུག་ར། ཁྱེད་རང་གི་ལས་ཀ་འདི་ཁྱེད་རང་ཏིས་གོ་གནས་ཡར་སྤར་བ་ཡིན་ན་ཁྱེད་རང་གི་འོག་ལ་ལས་ཀ་བྱེད་མཁན་བྱས་ཨ་ནི་དེ་ཚོ་ལ་ཁྱེད་རང་གི་ལམ་སྟོན་བྱེད་ཀྱི་ཡོད། ཨ་འདི་བྱེད་འོར་འདི་བྱེད་འདི་མ་བྱེད་ལབ་འགྲོ། ཁྱེད་རང་ད་ལོ་ཆུང་ཆུང་ཡིན་པ་ཡིན་ནའི་ཁྱེད་རང་གི་ད་གོ་གནས་དེ་ཁྱེད་རང་གི་སི་ཀིལ་ལ་དཔག་པའི་ཁྱེད་རང་གི་གོ་གནས་དེ་མཐོན་པོ་སླེབས་འདུག་ཁྱེད་རང་གི་ད་ར་སི་ཅུ་ཨེ་ཤན་དེ་ཚོ་དཔེ་ལས་སླ་བོའི་ངོས་ནས་ཧེན་ཌལ་བྱེད་ཐུབ་དུས་ཨ་ནི་ཁྱེད་རང་ལ་གོ་གནས་འདི་སྤར་བཞག་ཡ་ཡ་མཐོན་པོ་ཆགས་ཡ་ར། པྲོ་མོ་ཤན་མ་སོང་ན་ཁྱེད་རང་ལ་རག་འགྲོ་ཡ་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ད་དེ་བྱས་ནས་འོ་འདི་གི་བྱས་ནས་ཨ་ནི་ཁྱེད་རང་ལ་ར་གོ་སྐབས་དཔེ་མང་པོ་སླེབས་ཡོད་ར། ཁྱེད་རང་ལ་གོ་སྐབས་མང་པོ་སླེབས་ཡོད། ག་ཅི་ལབ་ན་ཁྱེད་རང་གི་ད་ཅིག་མའིན་སེཊ་ནི་དེ་འདྲའི་པོ་ཟི་ཊིབ་འཁྱེར་གྱི་འདུག་ར། གཅིག་གཅིག་ལ་རྒྱབ་སྐྱོར་བྱེད་དགོས་རེད། སཔོར་ཊི་བྱེད་དགོས་རེད། ཡར་རྒྱས་སོ་སོ་གཅིག་པུ་འགྲོ་ཡའི་བསམ་བློ་ད་སེལ་ཕིཤ་འདུག་བསམ་བློ་ལབ་ར། འོ་དེ་འདྲ་འཁྱེར་ཡོད་མ་རེད། ཚང་མ་གཅིག་གཅིག་ལ་རྒྱབ་སྐྱོར་བྱས་ནས་ཡར་རྒྱས་འགྲོ། མའིན་སེཊ་ཁོ་རང་དེ་འདྲ་འཁྱེར་བསྡད་པ་ན་ག་ལེ་ག་ལེ་ཁྱེད་རང་ཨིན་འདི་སྒང་ལ་མའི་ནང་ལོགས་ནས་ནི་དེ་འདྲའི་ཁྱེད་རང་གི་སི་ཊོང་མཐོང་གི་འདུག་ར། ཁྱེད་རང་དཔེ་ག་ལབ་དགོས་རེད། ནུས་པ། དཔེ་ནུས་པ་ཆེན་པོ་ཡོད་རྒྱུ་ནང་ལོགས་ནས་ཁོ་རང་བསམ་བློ་འཁྱེར་སྟངས་དེ་ཚོ་དཔེ་ཞི་བདེའི་སྒང་ལ་ཨ་ནི་པོ་རོབ་ལེམ་ག་རེ་ཡིན་པ་ཡིན་ནའི་ད་ཅིག་དཀའ་ངལ་ག་རེ་འཕྲད་པ་ཐག་རིང་པོ་ནས་ལྟ་ཐུབ་མཁན། ཨ་ནི་ཁྱེད་རང་འདི་གི་བྱས་ནས་ཁྱེད་རང་ལ་གོ་གནས་ཡ་གཅིག་སྤར་དུས་ཨ་ནི་ད་མི་གཞན་པ་གིས་ཁྱེད་རང་གི་ད་པོ་ཊེན་ཤལ་ཁྱེད་རང་གི་ནུས་པ་དེ་མཐོང་གི་རེད་བ། ད་མ་དངོས་གནས་ལས་ཀ་བྱེད་མཁན་ཡག་པོ་ཅིག་འདུག་ད་བསམ་བློ་ཁོ་རང་དེ་འདྲའི་འཁྱེར་སྟངས་མ་འདྲ་བ་འདུག་ལབ་ནས་འོ་དེ་འདྲའི་གི་བྱས་ནས་ཁྱེད་རང་ལ། ད་གཞན་པ་དེ་ཚོ་གི་ཡིན་ནའི་ཇོབ་ཨོ་ཕར་འདྲ་མང་པོ་སྤྲད་ཆོག་ཁྱེད་རང་ལ། ང་ཚོ་གི་ཡིན་ནའི་ཁྱེད་རང་ད་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་རེད། ད་བི་ཛི་ནེ་སི་ཡིན་པ་ཡིན་ནའི་པར་ཊི་ནར་ཤིབ་བྱེད་པ་ལ་ཡ་འདྲ་དང་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་ང་ཚོ་གི་ཁྱེད་རང་ལ་ད་ཨོ་ཕར་ཡག་ག་སྤྲད་འོ་དེ་ལ་བབ་པའི་ར། ཁྱེད་རང་ང་ཚོ་ལ་ཇོ་ཡིན་བྱེད་ལ་ཡ་འདྲ་དང་ཀོམ་པ་ནི་འདྲ་ལས་ཀ་བྱེད་ས་ལ་ཡིན་པ་ཡིན་ནའི་འོ་དེ་འདྲ་ཇོ་ཡིན་བྱེད་ཡ་འདྲ་དང་། གང་ལྟར་ཁྱེད་རང་གི་ཆེད་དུ་ར་དཔེ་གོ་སྐབས་ཨོ་པོར་ཅུ་ནི་ཊི་མང་དྲགས་ཅིག་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ད་ཁྱེད་རང་གི་སི་དམིགས་བསལ་ལས་ཀ་འདི་དམིགས་བསལ་གྱི་བྱེད་ཀྱི་མེད། ད་ལྟ་ཇོབ་སི་ཀར་དེ་འདྲ་ཡིན་པ་ཡིན་ན་ཡང་ཁྱེད་རང་ཕྱོགས་ལ་ཨོ་པོར་ཅུ་ནི་ཊི་མང་དྲགས་སླེབས་ཀྱི་འདུག་ར། ཧང་སང་མང་པོ་སླེབས་ཀྱི་འདུག་དེ་ཡིན་དུས་ཁྱེད་རང་གི་མའིན་སེཊ་འདི་ད་ག་རང་བཞག་ཐུབ་ན་ཨ་ནི་ཁྱེད་རང་ལ་འདི་ཨོ་པོར་ཅུ་ནི་ཊི་འདི་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་མའིན་སེཊ་ག་རེ་འདུག་གཅིག་གཅིག་ལ་རྒྱབ་སྐྱོར་བྱས། ད་ངས་རི་པིཊ་བྱས་ནས་ཚར་གསུམ་པ་འགྲོ་གི་འདུག་ར། དེ་ཡིན་དུས་ཁྱོད་རང་གི་མའིན་སེཊ་ཧང་སང་ཡག་པོ་འཁྱེར་གྱི་འདུག་ད་ག་རང་བཞག་ཐུབ་པ་བྱས། པོ་རོབ་ལེམ་དེ་ཚོ་ཐག་རིང་ནས་ལྟ་ཡ་བྱས། སོལ་བྱས་བྱས་པ་ར། འོ་དེ་དཔེ་ལྷོད་ལྷོད་ཀྱི་ངོས་ནས་ར། ཨ་ནི་འོ་དེ་འདྲ་མཐོང་། ཁྱེད་རང་གི་ཅི་ར་སྐད་ཆ་བཤད་སྟངས་ལ་དཔེ་འདི་སླེབས་འདུག་ཤརཔ་ར། སྐད་ཆ་ཡོད་ཚང་མ་གཙང་རྐྱང་པོའིན་ཊུ་པོའིན་བཤད་ཐུབ་ཡ་འདྲ་བོ་ཅིག་ཡོད་ར། འོ་དེ་འདྲ་མི་ཡིན་ནས་ཅིག་ཁྱེད་རང་ལ་ཀོན་ཕིའུ་ཤན་ཞིག་ར་མ་ཆགས་ཡ། ཁྱེད་རང་གིས་ག་རེ་ལབ་པ་ཡིན་ནའི་དཔེ་ཡག་པོ་བཤད་འདུག་འོ་འདི་གི་བྱས་ནས་ཁྱེད་རང་གི་ཨིན་ཊར་བིའུ་འདུག་ར། ད་སྤྲད་དུས་ཡིན་གྱི་ར། ད་དེ་འདྲ་ཧང་སང་ཅིག་བཤད་འདུག་བི་ཛི་ནེ་སི་གི་ད་སྤིཆ་འདྲ་སྤྲད་ཡིན་པ་ཡིན་ནའི་དེ་འདྲ་ཡག་པོ་ཅིག་སྤྲད་དུས་ད་གཞན་པ་ཚོ་དཔེ་ཨིམ་པི་རེ་སི་ཆགས་ཡ། འདི་གི་བྱས་ནས་ཁྱེད་རང་ལ་དཔེ་གོ་སྐབས་བཟང་པོ་འདྲ་མང་པོ་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་ཡོད། འོ་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་ལ་གོ་སྐབས་ད་སེམས་ཁྲལ་དགོས་ར་མེད་པ་ར། ཁྱེད་རང་ག་འདི་གོ་སོ་སོ་གདམ་ཡག་གི་འདྲ་བོ་དང་གི་གོ་སྐབས་མང་པོ་ཨོ་པོར་ཅུ་ནི་ཊི་མང་པོ་སླེབས་ཡོད། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་ད་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་འདྲ་བོ་ཞིག་སྤྲད་ཀྱི་འདུག་ར། དེ་ལ་བབ་པའི་ད་ལྟ་ཁྱེད་རང་ག་རེ་ཧ་གོ་གི་འདུག Spirit give me some beautiful, beautiful guidance. ཁྱེད་རང་གིས་ད་ལྟ་ག་རེ་ཧ་གོ་གི་འདུག་ར། Fox spirit, think on your feet ར། འོ་དེ་གཅིག་གའི་ཌེན་སི་གཅིག་སླེབས་ཀྱི་འདུག་ད་གོ་ནས་གཅིག་ལེན་དགོས་ར་ད་འདུག་ཨོ་ཁེ། See the bigger picture ལབ་དེ་གཅིག་སླེབས་ཀྱི་འདུག་ར། ཁྱེད་རང་གི་ཆེད་དུ་གའི་ཌེན་སི་དེ་གཉིས་སླེབས་ཀྱི་འདུག་ད་འདི་ཡིན་དུས་ར། ཕོག་སི་སི་པི་རིཊ་དེ་ག་འདྲ་ཡོད་རེད། དཔེ་སྤྱང་པོ་ར། སྤྱང་པོ་མི་དངོས་གནས་ཁྱེད་རང་གི་མའིན་སེཊ་ད་ག་རང་ད་མི་སྤྱང་པོ་ལ་མ་རབས་ཚ་དེ་ལབ་ཀྱི་མེད་ད་ར། སི་མཱར་ཊི་ནེ་སི་ར། སི་མཱར་ཊི་ག་འདྲ་ཡོད་རེད། ད་སོ་སོ་སེལ་ཕིཤ་འདྲ་བོ་གཅིག་པོ་བྱས། ང་གཅིག་པོ་ཡག་པོ་ཡར་རྒྱས་འགྲོ་དགོས། ང་ཡར་རྒྱས་འགྲོ་དགོས། ང་བསམ་བསྡད་མཁན་དེ་ཚོ་ཞེ་དྲག་ཅིག་ཡར་འགྲོ་ཐུབ་མི་འདུག་ར། དེང་སང་གི་དུས་ཚོད་ལ་ད་སྔོན་མ་ནས་ཡིན་གྱི་རེད་བ། ད་དེ་ནས་དེང་སང་ང་ཚོ་ཧ་གོ་གི་འདུག་ད་ ད་སོ་སོ་ཡར་རྒྱས་འགྲོ་ཡ་ལ་གཞན་པ་དེ་ཚོའི་མཉམ་དུ་ཡར་འཐེན་ཐུབ་པ་ཡིན་ན། ཨ་ནི་སོ་སོ་དངོས་གནས་དེ་ལ་བབ་ཤུགས་ཡར་རྒྱས་འགྲོ་ཐུབ་ཀྱི་འདུག་ད་ཧང་སང་ཡ་གི་ད་འོ་དེ་དུས་ཀོ་ལེ་བོ་རེ་ཊི་བྱེད་དགོས། ཀོ་ལེ་བོ་རེ་ཊི་ལབ་ཡ་དེ་ཚོ་ཤུགས་ཆེན་པོ་དེང་སང་དར་གྱི་འདུག་བ་ར། བི་ཛི་ནེས་འདྲ་བོ་བྱེད་པ་ཡིན་ནའི་པར་ཊི་ནར་ཤིབ་བྱེད་ཡ་ལབ་ཡ་འདྲ་བོ། ཁྱེད་རང་གི་མའིན་ཌི་སེཊ་ད་ག་རང་འདུག་དེ་ཡིན་དུས་think on your feet ར། ད་ཀམས་ཀྱི་ཁྱེད་རང་སི་མར་ཊི་ནེ་སི་དེ་ལབ་ཡ་དེ་རང་གའི་ཌེན་སི་སླེབས་ཀྱི་འདུག་ར། གའི་ཌེན་སི་སླེབས་ཀྱི་འདུག་ནི་གའི་ཌེན་སི་དེ་ཁྱེད་རང་ལ་འདུག་ཨོལ་རེ་ཌི། དེ་ཡིན་དུས་སེམས་ཁྲལ་འདྲ་དམིགས་བསལ་སྐྱེ་དགོས་མི་འདུག་ར། ཨ་ནི་see the bigger picture ར། ཡིན་ནའི་ཁྱེད་རང་གི་ར། See the bigger picture ལབ་དུས་དེ་རང་རེད། ཁྱེད་རང་གི་ར་ད་འབྲས་བུ་ཆེ་དེ་ལྟ་ཐུབ་པ་བྱེད་ལབ་ཡ་ཅོག་སོ་སོ་གི་ད་གོལ་ཆེ་ཅིག་བཟོས་ཐུབ་པ་བྱེད། གོལ་ཆུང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 ་ཡིན་འདྲ་མ་བཞག་གོལ་ཆེན་པོ་བཟོས། འདི་འགྲུབ་པའི་གི་རྩིས་རྒྱབ་ར། འོ་དེ་ཁྱེད་རང་གཅིག་པུ་ཡིས་འགྲུབ་ཐུབ་ཀྱི་མེད་པ་ཡིན་ན། མི་མཁས་དབང་ལབ་ནའི་རེད། མི་ཉར་མཁན་ཕྱུག་པོ་ལབ་ནའི་རེད། ཁོང་ཚོས་ག་འདྲ་བྱེད་ཀྱི་འདུག་ལབ་ན། སོ་སོ་འོ་འདི་ལས་ཀ་འདི་བྱེད་ཤེས་ཀྱི་མེད་པ་ཡིན་ན། འོ་འདི་ལས་ཀ་སྒང་ལ་ཨེག་སི་པར་ཊི་འདི་ཧ་ཡར་བྱེད་ཀྱི་རེད་ལབ་ཡ་ཅོག་འོ་དེ་འདྲའི་ད་bigger picture ཤག་ར། སོ་རི། Bigger picture ལབ་ཡ་དེ་འོ་འདི་རང་ཡིན་གྱི་རེད། ཁྱེད་རང་ཚོའི་ཆེད་དུ་གའི་ཌེན་སི་འོ་འདི་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ལ་ད་བྷི་ལེ་སིང་སི་ག་རེ་འདྲ་བོ་ཅིག་འདུག་ར། ཁྱེད་རང་ཚོའི་ཆེད་དུ་བྷི་ལེ་སིང་སི། Upcoming blessings ཁྱེད་རང་ཚོ་ལ་བྷི་ལེ་སིང་སི་ག་རེ་ཡོང་གི་འདུག་ཨོ་ཀར་ཚང་མ་དོན་འགྲོ་བྱེད་ཀྱི་འདུག་ར། བྷི་ལེ་སིང་སི་ལ་ར་ཁྱེད་རང་ཚོ་ལ་ཕའི་ནན་ཤལ་ཧེལཔ་སླེབས་ཀྱི་འདུག་ཕའི་ནན་ཤལ་ཁྱེད་རང་ཚོ་ལ་དངུལ་གྱི་ཅིག་དཀའ་ངལ་འདྲ་བོ་འདུག་བསམ་མཁན་དེ་ཚོའི་ཆེད་དུ་དངུལ་གྱི་ཧེལཔ་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གིས་ད་ད་ལྟ་བར་དུ་ལས་ཀ་ཅིག་འགྲུབ་མ་སོང་བསམ་ནས་ཅིག་ཉོབ་ཉོབ་བསྡད་དགོས་ཡ་དེ་ནི་མར་འདོན་གྱི་འདུག་ག་ཅི་ན་ཁྱེད་རང་ཚོ་ལ་གོ་སྐབས་བཟང་པོ་ཅིག་སླེབས་ཀྱི་འདུག་དཔལ་འབྱོར་ལོངས་སྤྱོད་འོད་ཤུགས་ཆེན་པོ་ཁྱེད་རང་ཚོ་ལ་ད་འོ་འདི་ཁྱེད་རང་ཚོ་ལ་ཚུར་ཡོང་གི་འདུག་ལབ་འགྲིག་གི་འདུག་ར། ཁྱེད་རང་གིས་ད་ལྟ་ཙམ་ད་ལྟ་བར་དུ་ཅིག་ལས་ཀ་རག་མ་སོང་། ཅིག་འདོད་པ་ཡོད་ཀྱི་ནང་བཞིན་གྱི་ཅིག་འགྲོ་ཐུབ་མི་འདུག་བསམ་མེད་འགྲོ་ད་ག་རེ་ཡོད་པ་ཡིན་ནའི་འོ་འདི་ནི་མར་འདོན་ཐུབ་ཀྱི་འདུག་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཁྱེད་རང་ཚོ་གི་ཕྱོགས་ལ་ཚུར་ཡོང་གི་འདུག་འོ་འདི་ད་ལྟ་ངས་ཞུ་བ་ནང་བཞིན་གྱི་གའི་ཌེན་སི་དེ་ཁྱེད་རང་གིས་ཚང་མ་ཟིན་ཐུབ་པ་འདྲ་བོ་ཅིག་བྱེད་ད་ར། འདི་ནི་མར་ཁྱེད་རང་གིས་ད། ཀོ་མུ་ནི་ཀེ་ཤན་སྐད་ཆ་བཤད་སྟངས་སྒང་ལ་རང་ཤུགས་ཆེན་པོ་སླེབས་ཀྱི་འདུག་ཁྱེད་རང་ཚོ་ཡིས་ར། བསམ་བློ་དཔེ་གཙང་མ་བཏང་། འདི་ལ་བབ་པའི་སྐད་ཆ་དཔེ་ཁ་དཔེ་གཙང་མ་བྱ་ཡ་ཅོག་གཞན་པ་ལ་བཤད་སྟངས་དཔེ་གཙང་མ་བྱ། འདི་གི་རྗེས་ནས་ཁོ་རང་ཁྱེད་རང་ལ་གོ་སྐབས་མང་པོ་ཅིག་རག་འགྲོ་ཡ་འདྲ་བོ་དང་། འདི་གི་རྗེས་ནས་ཁོ་རང་ཁྱེད་རང་གི་དཔལ་འབྱོར་ལོངས་སྤྱོད་དཔེ་ཡག་པོ་ཡར་རྒྱས་འགྲོ་གི་འོ་འདི་འདྲའི་ཁྱེད་རང་ཚོ་གི་ཆེད་དུ་ར་བྷི་ལེ་སིང་སི་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ཡིན་ལབ་ནས་ར། ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་དང་ཁམས་སི་ཡིན། སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལན་སྐྱིད་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཁྱེད་རང་གིས་དེའི་བར་དུ་གསན་གཟིགས་གནང་བ་ཡིན་ན་བརྙན་ཐུང་འདི་ལ་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་བྱེད་ལབ་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ད་ལོ་ད་གཙོ་བོ་ད་ཁྱེད་རང་ཚོ་གི་ཆེད་དུ་ཀ་རི་ཡར་སྒང་ལ་ར་གོ་སྐབས་འདི་ག་རེ་ག་རེ་འདུག་འོ་འདི་སྐོར་ལ་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ར། ཨོ་ཁེ། ཀ་རེན་ཊི་ལི་ཁྱེད་རང་ཚོ་ལ་ཐོ་ཅིག་འདུག་ར། བསམ་བློ་ཅིག་འདུག་ར། འོ་ཨའི་ཌི་ཡ་འདྲ་བོ་ཅིག་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨའི་ཌི་ཡ་ད་ང་དེ་འདྲ་ཅིག་བྱེད་དགོས་བསམ་ཡ་འདྲ་བོ་ཅིག་ར། འོ་འདི་ཨའི་ཌི་ཡ་དེ་ཞེ་པོ་ཡག་པོ་ཧང་སང་ཡ་རེད་འདུག་ཁྱེད་རང་ཚོ་གི་འོ་འདི་ཏག་ཏག་ཅིག་བྱེད་ཐུབ་པ་ཡིན་ན་ར། ད་བསམ་པ་ནང་བཞིན་གྱི་ཏག་ཏག་ཁྱེད་རང་ཚོ་ཡང་མཚམས་མཚམས་ཨེ་འདྲ་ཡོང་གི་འདུག་བསམ་བློ་དེ་ཞེ་པོ་བཏང་། ཆ་ཤས་ཡག་པོ་འགྲིག་གི་ནས་ད་ཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་བསམ་ཡ་འདྲ་བོ་ད་པོ་རོ་ཀ་རེ་སི་ཊི་ནེ་ཊི་འདྲ་བོ་ར། སོ་སོ་ད་སང་ཉིན་བྱེད་པ་གནངས་ཉིན་བྱེད་པ་བསམ་ཡ་འདྲ་བོ་ད་འོ་དེ་འདྲས་བྱས་ནས་ལྷག་འགྲོ་ཡ་འདྲ་བོ་ར། དེ་འདྲས་མ་ཡིན་པ་བྱས་ཁྱེད་རང་གི་གལ་སྲིད་དེ་ཁྱེད་རང་གི་ད་ལྟ་བསམ་བློ་ག་རེ་དང་ག་རེ་ཁྱེད་རང་གི་ཅིག་འཁོར་བསྡད་ཀྱི་ཡོད་པ་ཡིན་ནའི་འོ་འདི་སྒང་ལ་ཅིག་བྱེད་འགྲོ་ཐུབ་པ་ཡིན་ན་ར། པེ་རེག་ཊི་ཀལ་འགྲོ་ཐུབ་པ་ཡིན་ན་ཞེ་པོ་ཧང་སང་ཡ་གི་འབྲས་བུ་ཡག་པོ་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་གི་ཆེད་དུ། པེ་རེག་ཊི་ཀལ་འགྲོ་ཐུབ་པ་ཡིན་ན་ཁྱེད་རང་ཚོ་King of Pentacles གི་ས་ཆ་ལ་སླེབས་ཀྱི་འདུག་དེ་ཡིན་དུས་ཁྱེད་རང་གི་འོ་འདི་དཀའ་ལས་ག་རེ་བརྒྱབ་པ་ན་ཕུ་རུ་ཊི་ཕུལ་རི་ཛལ་ཊི་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་གི་ཆེད་དུ་ར། ཡང་ན་གཅིག་བྱས་ན་ཁྱེད་རང་ཚོ་གི་འདི་ཀ་རེན་ཊི་ཨེ་ནར་ཇི་ཡིན་དུས་ཁྱེད་རང་ཚོ་གི་བསམ་བློ་ཅིག་འཁོར། དེ་ལ་བབ་པའི་ཁྱེད་རང་ཚོ་གི་ལས་ཀ་ཅིག་འགོ་ཚུགས། འོ་ནི་ལས་ཀ་དེ་ཡག་པོ་འགྲོ་ཡིན་ས་རེད། ངའི་སེམས་པ་ལ་ད་ལྟ་ཁྱེད་རང་ཚོ་ཡག་པོ་འགྲོ་བསྡད་ཡོད་ཀྱི་རེད་ར། འབྲས་བུ་ཡག་པོ་འགྲོ་ཅིག་ཐོན། སོ་སོ་ཡག་པོ་བསམ་པ་ནང་བཞིན་གྱི་འབྲས་བུ་ཡག་པོ་ཐོན་སོང་ཨ་བསམ་ཡ་འདྲ་བོ་དང་དེ་འདྲས་ཡིན་གྱི་རེད་པ། ཕའི་ནན་ཤལ་བི་ཡག་པོ་ཅིག་ཡོད་ར། སོ་སོ་ལ་དངུལ་དཔལ་འབྱོར་བི་ཡག་པོ་སླེབས་ཀྱི་ཡོད། འོ་དེ་འདྲས་ཡིན་སྲིད་རེད་ལབ་ཞུ་ཡ་ར། ཁྱེད་རང་ཚོ་གི་ཆེད་དུ་འདི་འདྲའི་འདྲ་བོ་ཞིག་ཨེ་ནར་ཇི་སྟོན་གྱི་འདུག་དེ་ཚོ་ག་རེ་ལབ་ན་ཁྱེད་རང་ལ་ད་ལྟ་ཁྱེད་རང་གི་ད་ལྟ་གནས་སྟངས་འོ་དེ་འདྲའི་འདྲ་བོ་ཞིག་འདུག་ལབ་ཞུ་ཡ་ར། ཨ་ནི་ད་འདི་བྱས་ནས་ཁྱེད་རང་གི་ཆེད་དུ་ཨོ་ཁེ། ཁྱེད་རང་ཚོ་སྤྱིར་བཏང་ནས་ད་འདི་ཞེ་དྲག་ཀར་འདི་སྟོན་ཡ་ཡོད་མ་རེད་ར། ཨ་ནི་འདི་ཀར་འདི་ག་རེ་སྟོན་གྱི་ཡོད་རེད་ལབ་ན་ཁྱེད་རང་ཚོ་དཔེ་ཕྱི་གཙང་ནང་གཙང་དཔེ་སེམས་པ་གཙང་མ་དཔེ་ཨོ་ནེ་སི་ཊི། ཁྱེད་རང་གི་ལས་ཀ་ག་རེ་བྱས་པ་ཡིན་ནའི་དྲང་པོ་དྲང་པོའི་སྒང་ལ་བྱེད་ཀྱི་ཡིན། ཨ་ནི་གཞན་ཕན་ཤུགས་ཆེན་པོ་བྱེད་ཀྱི་ཡིན། གཞན་པ་ལ་ཕན་ཐོགས་ཡ་གི་ལས་ཀ་ཅིག་བྱེད་ཀྱི་ཡིན་ལབ་འདྲ་བོ་དང་འོ་དེ་འདྲའི་ཤུགས་ཆེན་པོ་ཅིག་བསམ་བློ་འཁྱེར་གྱི་ཡོད་ར། ཕར་ཕྱོགས་དེ་ལ་ཤུགས་ཆེན་པོ་བསམ་བློ་བཏང་ཡ་གི་ལས་ཀ་ར། ཁྱེད་རང་གིས་ག་རེ་བྱས་པ་ཡིན་ནའི་གཞན་ཕན་གཞན་པ་ལ་ཡིན་ནའི་ཕན་ཐོགས་ཡ། གཞན་པ་ལ་ཡིན་ནའི་སྙིང་རྗེ་ཅིག་ཤུགས་ཆེན་པོ་སླེབས་ཐུབ་ཡ་ཆོག་འོ་འདི་སྟོན་གྱི་ཡོད་ར། ཁྱེད་རང་ཚོ་གི་ནེ་ཅུ་རལ་དེ་དེ་འདྲ་ཤུགས་ཆེན་པོ་ཡོད་ས་རེད་ངའི་སེམས་པ་ལ་ར། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་ལ་དཀོན་མཆོག་གིས་ཡིན་ནའི་my favorite child ལབ་ཡ་ཆོག་འོ་འདི་འདྲ་ཤུགས་ཆེན་པོ་བརྩི་གི་ཡོད། ཁྱེད་རང་ཚོ་ལ་འོ་འདི་འདྲ་སྟོན་གྱི་འདུག་ལབ་ཞུ་ཡ་ར། དཀོན་མཆོག་གིས་ཡིན་ནའི་ལམ་གྲོགས་དང་ལམ་སྟོན་ཤུགས་ཆེན་པོ་ཁྱེད་རང་ཚོ་ལ་ལམ་གྲོགས་ཤུགས་ཆེན་པོ་གནང་བསྡད་ཡོད། ཁྱེད་རང་གི་ལས་ཀ་ག་རེ་བྱས་པ་ཡིན་ནའི་དོན་འགྲུབ་ཐུབ་ཀྱི་ཡོད་འགྲོ་ཞིག་གཏོང་གི་འདུག་ར། འོ་འདི་ག་རེ་ལབ་ན་དཀོན་མཆོག་གིས་ཁྱེད་རང་ལ་ལམ་གྲོགས་བྱེད་ཀྱི་ཡོད་རེད། ག་ཅི་ལབ་ན་ཁྱེད་རང་གི་སེམས་པ་དཔེ་གཙང་མ་ཡོད། གཞན་སེམས་ཤུགས་ཆེན་པོ་ཡོད། འདི་གིས་བྱས་ནས་ར། འོ་འདི་འདྲའི་འགྲོ་ཞིག་ཁྱེད་རང་ཚོ་ཡི་ད་འདི་ཀ་རེན་ཊི་ལི་ར། ཀ་རེན་ཊི་ཨེ་ནར་ཇི་ལབ་ནའི་འགྲིག་གི་འདུག་ཁྱེད་རང་ཚོ་གི་ད་ད་ལྟ་གི་གནས་སྟངས་ལབ་ན་འགྲིག་གི་འདུག་ར། ད་ཁྱེད་རང་ཚོ་ལ་ཡོང་རྒྱུར་ད་ཀ་རི་ཡར་སྒང་ལ་ཆེན་ཇི་ར། ད་དེ་རིང་གི་རི་ཌིང་འདི་ཕུལ་ཕོ་ཀ་སི་ཀ་རི་ཡར་སྒང་ལ་ཡིན་དུས་ཀ་རི་ཡར་སྒང་ལ་ཆེན་ཇི་ག་རེ་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གི་ ཨོ་ཁེ། ཀ་རི་ཡར་སྒང་ལ་ཅེན་ཇི་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་ཚོ་སྐད་ཆ་བཤད་སྟངས་འགྱུར་བ་བཏང་གི་འདུག་ཨོ་ཁེ། ནམ་རྒྱུན་ཁྱེད་རང་ཚོ་བསམ་པ་ནང་བཞིན་གྱི་ཁ་ཐུག་ཁ་ཐུག་ལབ་ཀྱི་ཡོད་པས་ར། ཁྱེད་རང་ཚོ་ཁ་ཐུག་ལབ་བཞག་གི་ཡོད་པས། ད་ཁྱེད་རང་ཚོ་གིས་ག་རེ་བཏང་གི་འདུག་ལབ་ན་སྐད་ཆ་ཏིས་ཅིག་བསམ་པ་ནང་བཞིན་ཁ་ཐུག་ལབ་ཡ་མེད། ཏིས་ཅིག་བཤད་དུས་ཡིན་པ་ཡིན་ནའི་ཏིས་གཟབ་གཟབ་བཤད་ཀྱི་ཡིན། སྐད་ཆ་མཚམས་མཚམས་ཁ་རི་ཁ་ཐུག་བཤད་བཞག་གཞན་པ་ལ་ཕོག་འགྲོ་གི་འདུག་དེ་ཡིན་དུས་སྐད་ཆ་བཤད་སྟངས་དཔེ་གཟབ་གཟབ་བྱེད་ཀྱི་ལབ་འགྲོ་དང་། ཡང་ན་ཁྱེད་རང་ཚོ་གིས་དེ་འདྲ་ཡིན་གྱི་རེད། བི་ཛི་ནེ་སི་དང་ར་སོ་སོ་ལས་ཀ་བྱེད་ས་ལ་སྐད་ཆ་བཤད་སྟངས་འགྱུར་བ་བཏང་དགོས་འདུག་ལབ་འགྲོ་དང་། སོ་སོ་གི་ཨོ་ཕིས་ལ་ཝོག་པི་ལེ་སི་ལ་ར་སྐད་ཆ་བཤད་སྟངས་འགྱུར་བ་བཏང་དགོས་འདུག་འོ་འདི་ཁྱེད་རང་གིས་ཡར་རྒྱས་བཏང་དགོས་འདུག་བསམ་ཡས་དེ་ཁྱེད་རང་ཚོ་སེམས་པ་དང་ཤུགས་ཆེན་པོ་ཡོད་ཀྱི་རེད། དེ་ལ་བབ་པའི་ཁྱེད་རང་ཚོ་གིས་ར་ད་ཡོང་འགྱུར་དེ་ནང་ལ་ཁྱེད་སྐད་ཆ་བཤད་སྟངས་ལ་ཧང་སང་ཡས་ཀྱི་ཡར་རྒྱས་ཤུགས་ཆེན་པོ་འགྲོ་གི་ཡོད། འོ་འདི་མཐོང་གི་འདུག་ད་སྐད་ཆ་བཤད་སྟངས་ཅིག་ཡོད་ཙང་ན་ཕལ་ཆེར་ལས་ཀ་80%་90་ཅིག་ད་ད་ག་རང་གྲུབ་འགྲོ་གི་འདུག་འོ་འདི་ཁྱེད་རང་གིས་སྐད་ཆ་བཤད་སྟངས་སྒང་ལ་ཤུགས་ཆེན་པོ་འདོན་ན་དེ་ཡར་རྒྱས་བཏང་གི་ཡོད། ཀོ་མུ་ནི་ཀེ་ཤན་སྒང་ལ་ར་ཡར་རྒྱས་བཏང་གི་ཡོད། འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ར། ནེག་སི་དེ་ལ་བབ་པའི་ཡར་རྒྱས་འགྲོ་གི་ཡོད་སྟོན་གྱི་འདུག་ཁྱེད་རང་ཚོ་གིས་ར། ཨོ་ཁེ། སེ་ལེ་བྷི་རེ་ཤན་ར་གཅིག་བྱས་ན་ཁྱེད་རང་ཚོ་ར། ཚོགས་པ་འདི་ནང་ལ་ཇོ་ཡིན་བྱས་དེ་འདྲ་ཡིན་སྲིད་ཀྱི་རེད་ར། ཁྱེད་རང་ཚོ་གི་ལས་ཀ་དེ་ཚོགས་པ་ནང་ལ་ཇོ་ཡིན་བྱེད་ཡ། ཡང་ན་ཁྱེད་རང་ཚོ་ཨོལ་རེ་ཌི་ལས་ཀ་བྱེད་ཀྱི་ཡོད་པ་བྱས་ད་ནེག་སི་དེ་ཁྱེད་རང་ཚོ་ཀོ་མུ་ནི་ཊི་གཅིག་ནང་ལ་ཇོ་ཡིན་བྱས་དེ་འདྲ་ཡིན་སྲིད་ཀྱི་རེད། ཇོ་ཡིན་བྱས། ཇོ་ཡིན་བྱས་འདི་ལ་བབ་པའི་ལས་ཀ་སག་སེ་སི་ཕུལ་ཆགས་ཨ་ནི་ཁྱེད་རང་ཚོ་གི་ལས་ཀ་འདི་ཡི་དོན་དག་ལ་སེ་ལེ་བྷི་རེ་ཊི་བྱེད་ཀྱི་ཡོད་པ་དེ་འདྲ་ཡི་སྟོན་གྱི་འདུག་ལ་ཞུ་ཡ་ར། ཡང་ན་ཁྱེད་རང་ཚོ་གི་ར། བི་ཛི་ནེ་སི་འདྲ་བོ་ཅིག་འགོ་ཚུགས་ཡ་ནི་པར་ཊི་ནར་ཤིབ་བྱས་ནས་འགོ་ཚུགས་ཡ་འདྲ་བོ་ཡིན་སྲིད་རེད། ཡང་ན་ག་རེ་ཡིན་པ་ནི་ད་གང་ལྟར་ར་ཁྱེད་རང་གི་ལས་ཀ་དེ་མི་མཉམ་དུ་མཐུད་ནས་ལས་ཀ་བྱས་དེ་འདྲ་ཅིག་ར་ཊིམ་ཝོག་འདྲ་བོ་ཤུགས་ཆེན་པོ་སྟོན་གྱི་འདུག་ལ་ཞུ་ཡ་ར། ཨ་ནི་འོ་དེ་བྱས་ནས་ཁྱེད་རང་ལ་སག་སེ་སི་ཤུགས་ཆེན་པོ་ཁྱེད་རང་ལ་འབྱུང་གི་ཡོད། འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཊིམ་ཝོག་དེ་གཅིག་བྱས་ན་ཁྱེད་རང་ཚོ་ར་བུ་མོ་དེང་སང་ཨ་འདྲ་དང་བུ་མོ་གསུམ་བཞི་གུ་རུབ་བྱས་ཨ་ནི་སོ་ཤལ་མི་ཌི་ཡའི་ནང་ལ་ག་ལབ་རེད་ད་ཨེན་ཊར་ཊེན་མེན་ཊི་འདྲ་བོ་བཟོས་ར། འོ་དེ་གི་བྱས་ནས་སོ་སོ་ལ་སྐད་གྲགས་སྙན་གྲགས་ར་མིང་དེ་འདྲ་བྱུང་གི་ཡོད་དེ་འདྲ་ཡིན་སྲིད་ཀྱི་རེད་བ། ད་ར་དེ་འདྲ་བྱས་འདུག་འོ་དེ་འདྲ་ཡིན་སྲིད་རེད། གང་ལྟར་ཁྱེད་རང་ཚོ་ར་སྐད་གྲགས་སྙན་གྲགས་མིང་ཨ་ནི་མི་གིས་ནས་ཁྱེད་རང་ཚོ་ལ་ངོ་ཤེས་ཀྱི་ཡོད་དེ་ཁྱེད་རང་ཚོ་ལ་སྐད་གྲགས་སྙན་གྲགས་ཀྱི་ཀར་འདི་རང་སླེབས་ཀྱི་འདུག་ར། མི་གིས་ནས་ཁྱེད་རང་གི་ལས་ཀ་ཡག་པོ་བྱེད་ཀྱི་འདུག་ཁྱེད་རང་ལ་ངོ་ཤེས་ཀྱི་ཡོད། ཁྱེད་རང་གི་ཨེག་ཊིང་དེ་ཚོ་ཡག་པོ་འདུག་ལབ་འགྲོ་ད་ཌན་སིང་དེ་ཚོ་ཡག་པོ་འདུག་ལབ་འགྲོ་ད་ཨ་ནི་ཁྱེད་རང་ལ་ག་རེ་ཡིན་སྲིད། ཡང་ཨོ་ཕིས་ཝོག་ཡིན་པ་ཡིན་ན་ཁྱེད་རང་གི་ཝོག་སི་ཀིལ་དེ་ཚོ་ཧང་སང་ཡག་པོ་འདུག་ལབ་འགྲོ་དང་། སོ་ཤལ་མི་ཌི་ཡའི་ནང་ལ་ཡིན་པ་ཡིན་ན་ཁྱེད་རང་གི་སྐད་ཆ་བཤད་སྟངས་དེ་ཚོ་ཧང་སང་ཡག་པོ་འདུག་ལབ་འགྲོ་དང་། འོ་དེ་འདྲའི་གི་ཁྱེད་རང་ལ་ར་རི་ཀོག་ནི་ཤན་ལབ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་ལབ་ནས་ཨབ་ཀ་མིང་ནང་ལ་འོ་དེ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ལ་སེ་ཊི་སི་ཕེག་ཤན་ཡང་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་གི་ལས་ཀ་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་འོ་འདི་སྒང་ལ་ཁྱེད་རང་ཡིན་ནའི་ད་གཞན་པ་ཡིན་ནའི་ཁྱེད་རང་ལ་ད་བསྟོད་ར་བཏང་ར་ཡིན་པ་བྱས་མ་ཚད་ཁྱེད་རང་ཡིན་ནའི་སེམས་གཏིང་ནས་འོ་རང་ཁྱེད་རང་གི་ལས་ཀ་འདི་ལ་དཔེ་དགའ་བོ་ཡོད་ཡོད་འོ་འདི་འདྲ་མཐོང་གི་འདུག་ད་མདོར་བསྡུས་ན་ཁྱེད་རང་ཚོ་གི་སོ་སོ་གི་འདོད་པ་རང་ཡོད་ཡོད་ཀྱི་ལས་ཀ་བྱེད་ཡོད་ར། འོ་འདིའི་ལས་ཀ་འདི་ཁྱེད་རང་གིས་བྱེད་ཀྱི་ཡོད་འོ་འདི་འདྲ་སྟོན་གྱི་འདུག་ར། ཨ་ནི་འདི་གི་རྗེས་ནས་ཁྱེད་རང་གི་ཧང་སང་ཡ་གི་ར་ཕའི་ནན་ཤལ་པེ་ཤ་ཡོད་ཤུགས་ཆེན་པོ་ཕོན་ཆེན་པོ་ཁྱེད་རང་གི་སེ་ཝིང་བྱེད་ཐུབ་ཀྱི་ཡོད་པ་ལབ་ནས་འགྲིག་གི་རེད། ཨིན་ཝེསི་བྱེད་ཐུབ་ཀྱི་ཡོད་པ་ལབ་ནས་འགྲིག་གི་རེད། སོ་སོ་གི་ཕིའུ་ཅར་དོན་དག་ལ་བསགས་ཐུབ་ཀྱི་འདུག་ལབ་ན་འགྲིག་གི་འདུག་ར། འོ་དེ་འདྲའི་གི་ཀར་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ཧང་སང་ཡ་ཡག་པོ་འདུག་ལབ་ཞུ་ཡ་ར། ད་འདི་བྱས་ནས་ཨེ་ནི་མལ་སི་པི་རིཊ་གི་ཁྱེད་རང་ལ་ད་ལྟ་གའི་ཌེན་སི་ག་རེ་སྤྲད་ངེས་འགྲོ་གི་འདུག་ད་ལྟ་ཁྱེད་རང་གི་ད་འདི་གི་ཚང་མ་འགྲུབ་ཡ་ཆེད་དུ་ཁྱེད་རང་གི་མའིན་སེཊ་ག་འདྲའི་འདྲ་བོ་ཞིག་འཁྱེར་དགོས་འདུག་ཟེར་ན་དེ་ཨེ་ནི་མལ་སི་པི་རིཊ་གི་ཁྱེད་རང་ཚོ་ལ་གའི་ཌེན་སི་སྤྲད་ཀྱི་འདུག་ད་ར། Okay, vulture spirit. Nothing is wasted ལབ་ནས་སླེབས་ཀྱི་འདུག་ད་དེ་ཡིན་དུས་ཁྱེད་རང་ཚོ་གིས་ད་ལྟ་བར་དུ་ཁྱེད་རང་གིས་དཀའ་ལས་བརྒྱབ་ནས་སྦྱངས་བཞག་རྒྱུ་དང་ཅིག་བྱས་མང་པོ་ཅིག་ད་ལས་ཀ་འགྲོ་དཀའ་ལས་འགྲོ་མང་པོ་ཅིག་བརྒྱབ་ཡིན་ནའི་ཁྱེད་རང་གི་སེམས་ནང་ལ་ད་ངས་དཀའ་ལས་ཡོད་རྒྱག་ཡིན་ད་འབྲས་བུ་འགའི་དམིགས་བསལ་འགྲོ་དོན་མ་སོང་ལབ་ནས་ག་དུས་ཡང་མ་བསམ། ག་ཅི་ལབ་ན་དགེ་སྐུ་ཅིག་འཕྲོ་བརླག་འགྲོ་ཡོད་མ་རེད། ཁྱེད་རང་ལ་འདི་གི་ར་འབྲས་བུ་འདི་ཐོན་གྱི་རེད་ལབ་དེ་སླེབས་ཀྱི་འདུག་ར། ཁྱེད་རང་ཚོ་འདི་བསམ་གྱི་ཡོད་སྲིད་ཀྱི་ར། ད་ངས་འདྲ་མི་འདྲ་ཡོད་མང་པོ་ཊ་རའི་བྱས་ཡིན། ད་ངས་ཨ་ཅི་ལས་ཀ་དམིགས་བསལ་གྱི་འགྲུབ་མ་སོང་། ཞེ་པོ་ཅིག་ཁེ་ཕན་བྱུང་མ་སོང་བསམ་ཡས་འགྲོ་ད་འདི་ག་རེ་ཡིན་པ། ད་འདི་ནི་མ་ཁྱེད་རང་ལ་ཅིག་ཁེ་ཕན་ཤུགས་ཆེན་པོ་བྱུང་ཡོད་རེད་ལབ་ཆོག་སོ་སོ་ཤེས་ཡོན་འགྲོ་ཡར་རྒྱས་འགྲོ་ནས་རེད། སོ་སོ་ལ་དེ་གི་བྱས་ནས་ལའིཕ་ལ་ད་རྗེས་མ་ཧ་གོ་ཡ་ཆོག་ཨོ་སྔོན་མ་ངས་འདི་ཚོ་ཅིག་ལ་ལས་ཀ་དེ་འདྲ་ཅིག་བྱས་ཡིན་ད། ད་དེ་དུས་ད་ང་ཞེ་པོ་ད་ཆོས་མཐོང་མ་སོང་ད་ཡིན་ནའི་ད་ལྟ་བསམ་བློ་བཏང་ན་འོ་འདི་ལས་ཀ་དེ་གི་བྱས་ནས་འོ་འདི་ལས་ཀ་བྱེད་དུས་ང་སྐད་ཆ་མང་པོ་བཤད་དགོས་ཡོད། ད་དེ་གི་བྱས་ནས་ད་ལྟ་ང་ལ་ཀོན་ཕི་ཌེན་སི་དེ་དགོས་དུས་ཏག་ཏག་ཀོན་ཕི་ཌེན་སི་ལེ་ཝེལ་དེ་ངས་ཨ་ཆེ་འོ་འདི་ལས་ཀ་དེ་བྱས་ནས་ཕར་སོ་ལས་འགྲོ་དང་སོ་སོ་ལ་ཅིག་ཡོད་ར་ད། ག་ལབ་རེད། ལས་ཀ་བྱས་ནས་ལས་ཀ་འདི་ནི་ང་ལ་ད་ལར་ནིང་ང་ལ་འདི་རག་སོང་། འོ་འདི་ད་ལྟ་གཞི་ནས་ང་ལ་ཡོད་ཕན་ཐོགས་འདུག་ལབ་འདུག་ད་ར། འོ་འདི་འདྲ་ད་འདི་ཚོ་ངའི་སེམས་པ་ལ་རྗེས་མ་ཁྱེད་རང་ད་སོ་སོ་འོ་འདི་འདྲ་ཧ་གོ་ཡ་གི་དུས་ཚོད་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ར། དེ་དུས་ད་ཡག་པོ་བྱུང་ཤག་བསམ་ཡས་ཅིག་ར། གཞན་པ། Bobcat spirit, life is a mystery. Okay, ཁྱེད་རང་ཚོ་གི་ཆེད་དུ་ཡང་འདི་རང་སླེབས་འདུག་མི་ཚེ་ལབ་ཡ་འདི་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཏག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 ་འགྲོ་བསྡད་ཐུབ་ཡ་ད་ཁག་པོ་རེད། ག་ཅི་ལབ་ན་མཚམས་མཚམས་ཁྱེད་རང་གི་འདོད་པ་ཡོད་རྒྱུ་ལས་ལྷག་ཁྱེད་རང་ལ་འབྲས་བུ་བྱུང་ཡ་འགྲོ་དང་། མཚམས་མཚམས་ཁྱེད་རང་གི་འདོད་པ་ཡོད་རྒྱུ་ལས་འདོད་པ་ཡོད་རྒྱུ་ནང་བཞིན་གྱི་འབྲས་བུ་མ་བྱུང་ཡ་འགྲོ་དང་། སོ་སོ་འོ་འདི་ལས་འབྱུང་སྲིད་ཀྱི་རེད། ལའིཕ་ལབ་ཡ་དེ་དཔེ་མི་སི་ཊི་རི་རེད། འདི་ཡིན་དུས་ངའི་འདོད་པ་འདི་ཡོད་ལ་ཏག་ཏག་འགྲོ་ཐུབ་ཡ་འགྲོ་ཅིག་ཞེ་དྲག་རྩིས་མ་རྒྱག་པ་བྱས། ལས་ཀ་འདི་བྱས་དཀའ་ལས་འདི་རྒྱབ་ཡ་བྱས་ར་སྐད་བཤད་སྟངས་ཚོ་ཡར་རྒྱས་བཏང་ཡ་བྱས་ཚང་མ་བྱས། ཡིན་ན་ཡང་ད་འབྲས་བུ་འདི་ཨེགས་པེག་ཊེ་ཤན་མ་བཞག་ཡ། ག་ཅི་ལབ་ན་མཚམས་མཚམས་འདི་ལས་ལྷག་ཡོང་སྲིད་རེད། མཚམས་མཚམས་ག་ལབ་རེད། རྒྱལ་ཁབ་ཅིག་མེད་པ་ཆགས་དུས་སོ་སོ་དཔེ་ཌི་སི་པོའིན་མེན་ཊི་འདྲ་ཆགས། ཨ་ནི་ལས་ཀ་བྱེད་ལ་སེམས་ཤུགས་འདྲ་ཆག་འགྲོ་དང་འོ་དེ་འདྲ་ཡོང་གི་འདུག་ད་འདི་ཡིན་དུས་ནི་ཁྱེད་རང་ལ་life is a mystery ལབ་དེ་སེམས་ནང་ལ་ག་དུས་ནས་བཞག་ར། ཨ་ནི་nothing is wasted ཁྱེད་རང་གི་ད་ལྟ་བར་དུ་བྱང་རྒྱུ་རྒྱལ་ཁབ་ཅིག་འཕྲོ་བརླག་འགྲོ་ཡོད་མ་རེད་ལ། ནི་ཁྱེད་རང་ལ་ད་already blessings འདྲ་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་financial ཡོད་ཤུགས་ཆེན་པོ་འགན་བྱེད་འདུག་སེབ་བྱེད་འདུག་ར། སོ་སོ་འདོད་པ་ཡོད་རྒྱུ་གི་ནང་བཞིན་གྱི་ལས་ཀ་བྱེད། སོ་སོ་ཡིན་ནའི་འདོད་པ་ཚིམ་རྒྱུ་སྟོན་གྱི་འདུག name fame success དེ་ཚོ་ནི་ཁྱེད་རང་གིས་སྟོན་གྱི་འདུག team work ར་ཕར་ཚུར་གཅིག་གཅིག་ལ་སཔོར་ཊི་བྱས་ནས་ལས་ཀ་བྱེད་དེ་ཚོ་སྟོན་གྱི་འདུག་ཀོ་མུ་ནི་ཀེ་ཤན་སྒང་ལ་ཁྱེད་རང་ཚོ་ཡར་རྒྱས་འགྲོ་གི་ཡོད། ཡར་རྒྱས་བཏང་གི་ཡོད་པ་སྟོན་གྱི་འདུག་ད་དེ་འདྲའི་blessings འདུག་དེ་ཡིན་ནའི་ད་འདུག་ཁྱེད་རང་ཚོ་ལ་ར་ཁོ་ནི་blessings གཅིག་སྟོན་དགོས་ར་ག་རེ་འགྲོ་བཞིན་འདུག་ཨོ་ཀེ། ད་ཁ་ཤས་ཅིག་གི་ཆེད་དུ་ར་ཁྱེད་རང་ཚོ་ཀ་རི་ཡར་པཱ་ཐི་ཞེ་པོ་ཧང་སང་ཡ་ཡག་པོ་འགྲོ་གི་ཡོད་པ་ཡིན་ནའི་རེད། ཡག་པོ་ཞེ་པོ་འགྲོ་གི་མེད་པ་ཡིན་ནའི་རེད། ད་ལྟ་གནས་སྐབས་ཅིག་མཚམས་མཚམས་ཁྱེད་རང་མཉམ་དུ་དུས་ཚོད་བཏང་ལབ་ཡ་དེ་ཁྱེད་རང་ཚོ་གི་ཆེད་དུ་ར། དུས་ཚོད་བཏང་ལབ་ཡ་དེ་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་ལབ་ནས་དངོས་གནས་བྱས་ན་blessings རེད་ར། blessings ལབ་ནས་བྲིས་འདུག་ད་blessings ལ་ག་རེ་ལབ་ཀྱི་འདུག་ལབ་ན་blessings རང་བཞག་ན་འགྲིག་གི་མི་འདུག་ག་ཅི་ལབ་ན་འདི་གའི་ཌེན་སི་ཆགས་འགྲོ་གི་འདུག་ར། སོ་སོ་སོ་མཉམ་དུས་ཚོད་བཏང་ལབ་ཡ་དེ་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཀེ། ནི་ར་སོ་སོ་སོ་མཉམ་དུས་ཚོད་བཏང་། ཨ་ནི་སོ་སོ་ནང་ལོགས་ལ་ག་རེ་འདུག་ངའི་འདོད་པ་ག་རེ་འདུག་ར། ངའི་གི་རི་ཡ་ལི་ཊི་ག་རེ་འདུག་ཁྱེད་རང་ཚོ་གི་རི་ཡ་ལི་ཊི་ག་རེ་འདུག་ལབ་ན་ཤུགས་ཆེན་པོ་ཅིག་ཁྱེད་རང་ཚོ་དྲང་བདེན་སྒང་ལ་ལས་ཀ་བྱེད་གཞན་ཕན་ཤུགས་ཆེན་པོ་ར། སྙིང་རྗེ་ཤུགས་ཆེན་པོ་འོ་དེ་འདྲ་སྟོན་གྱི་འདུག་ར། འདི་ཡིན་དེ་ལ་དཔག་པའི་ང་ལས་ཀ་འོ་དེ་འདྲ་ང་རང་གི་core་the་mindset དེ་འོ་དེ་འདྲ་འདྲ་བོ་ཅིག་ཡིན། དེ་ལ་དཔག་པའི་ང་ལས་ཀ་བྱེད་ཀྱི་ཡིན་ལབ་ཡ་འདི། སོ་སོ་སོ་རི་ཕི་ལེག་ཊི་བྱེད་དགོས་ཡ་ར། སོ་སོ་གི་ནོ་ལེཇ་ག་ཚོད་ད་ཁྱེད་རང་གི་ག་ཚོད་སྦྱངས་བཞག་ཡོད། འོ་འདི་ཁྱེད་རང་གི་ཤུགས་ཆེན་པོ་བེད་སྤྱོད་བཏང་ཐུབ་ཀྱི་ཡོད། འོ་འདི་ཁྱེད་རང་གི་ཆེད་དུ་blessings རེད་འདུག་ལབ་ན་འགྲིག་གི་འདུག་ར། ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་སི་ཡིན། ཁྱེད་རང་གི་བརྙན་ཐུང་འདི་ནས་རི་ཌིང་འདི་ནས་ཁྱེད་རང་གི་ད་སོ་སོ་སོའི་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་གའི་ཌེན་སི་དེ་ཚོ་ཁྱེད་རང་ལ་ཕན་ཐོགས་པོ་བྱུང་བའི་རེ་བ་ཡོད་ལ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཡིན་གཅིག་གནང་རོགས་བྱེད་ལ་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཡོད་ལོ། ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ཀ་རི་ཡར་སྒང་ལ་ད་ག་རེ་འདུག་དེ་རིང་གི་མེན་རི་ཌིང་གི་ཕོ་ཀ་སི་དེ་ཀ་རི་ཡར་ཡིན་དུས་ཁྱེད་རང་ཚོ་གི་ཆེད་དུ་ར་ཀ་རི་ཡར་སྒང་ལ་ག་རེ་འདུག་ཤེས་ཀྱི་འདུག་ལབ་ནི་ར། ཨོ་ཁེ། ཀ་རི་ཡར་སྒང་ལ་ཁྱེད་རང་ཚོ་ལས་ཀ་ཏག་ཏག་འདྲ་བོ་བྱེད་འགྲོ་རྒྱུ། འདི་སྒང་ལ་ཏིས་ཅིག་ད་ལྟ་ཁྱེད་རང་ཚོ་ཡང་ན་ཁ་ཤས་ཅིག་གིས་ད་ལྟ་ཏིས་ཅིག་སྐྱིད་སྐྱིད་བྱས་གུང་སེང་འགྲོ་ལེན་ཊི་རིབ་འགྲོ་སྐྱིད་པོ་ཞིག་ལེན་ཕར་ཚུར་ཏིས་འཁྱམ་འཁྱམ་འགྲོ་འགྲོ་ཅིག་ཡོད་ར། སྣང་བ་སྐྱིད་པོ་འགྲོ་ཅིག་གང་ཐུབ་ཐུབ་སྣང་བ་སྐྱིད་པོ་འགྲོ་ཞིག་བསྡད་ཀྱི་ཡོད། འོ་དེ་འདྲའི་ཁྱེད་རང་ཚོ་གི་ཨེ་ནར་ཇི་སྟོན་གྱི་འདུག་ར། ད་ལྟ་ཀ་རི་ཡར་སྒང་ལ་ཞེ་པོ་བསམ་བློ་ཤུགས་ཆེན་པོ་བཏང་གི་མེད། གང་ཐུབ་ཐུབ་སོ་སོ་སྐྱིད་པོ་བསྡད་ཡ། འོ་དེ་འདྲའི་འདྲ་བོ་ཞིག་བསམ་བློ་བཏང་གི་ཡོད། དེ་འདྲ་མཐོང་གི་འདུག་ར། ཨ་ནི་ཁྱེད་རང་ཚོ་གི་སེམས་ལ་མང་ཆེ་ཅིག་ར། ང་ད་ཀ་རི་ཡར་ལས་ཀ་འདི་གི་དོན་དག་ལ་ང་ཊེན་ཤན་ཞེ་དྲག་ཤུགས་ཆེན་པོ་འཁྱེར་གྱི་མེད། ད་ང་གང་ཐུབ་ཐུབ་སེམས་པ་ཡིན་ནའི་ཞི་བདེ་བཞག་དགོས་འདུག་སེམས་པ་ལ་ཡིན་ནའི་གང་ཐུབ་ཐུབ་སྐྱིད་པོ་བཞག་གི་ཡིན། གང་ཐུབ་ཐུབ་ལྷོད་ལྷོད་བཞག་གི་ཡིན། ད་ང་ཊེན་ཤན་ལེན་རྒྱུ་མང་དྲགས་སོང་བསམ་ཡ་འདྲ་བོ་དང་ར། འོ་དེ་འདྲའི་འདྲ་བོ་ཞིག་ཡིན་ས་རེད། ཁྱེད་རང་ཚོ་གི་ཚོར་བ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ར་གཅིག་བྱས་ན་དེ་འདྲ་ཡིན་སྲིད་ཀྱི་རེད། blessings ལབ་ནས་བྲིས་འདུག་ར། ཁྱེད་རང་ཚོ་ལ་ར། དཔེ་འདི་མང་པོ་ཅིག་ར་གོ་སྐབས་མང་པོ་འདྲ་བོ་ཞིག་སོ་སོ་ཕྱོགས་ལ་ཚུར་ཡོད་ཨ་འདྲ་བོ་ཅིག་ང་འདི་གཅིག་བྱས་ན་ཁྱེད་རང་ཚོའི་བསམ་བློ་ནང་ལ་ཨེ་འདྲ་ཡིན་གྱི་རེད། ང་འདི་ཡ་བྱེད་འདོད་འདུག་ང་འདི་ཡ་བྱེད་འདོད་འདུག་ཡང་ང་མཚམས་མཚམས་དེ་འདྲ་བྱེད་ཡ་བྱེད་སྙིང་བྲོ་གི་འདུག་ཡང་ང་མཚམས་མཚམས་དེ་འདྲ་བྱེད་ཡ་བྱེད་སྙིང་ཇོ་ཡིན་བྱེད་སྙིང་བྲོ་གི་འདུག་ཅིག་ཡོད་ར། ད་ཁ་ཆེ་གོ་ཡིན་ན་བསམ་ཡ་འདྲ་བོ་ཁྱེད་རང་ཚོ་གི་མའིན་སེཊ་ལ་དེ་ཡི་ཅིག་ཀོན་ཕིའུ་ཤན་དེ་འདྲ་ཡང་སྟོན་གྱི་འདུག་ཡང་ར་ལས་ཀ་གི་ཕྱོགས་ལ། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་ད་ལྟ་འདི་ད་ཁྱེད་རང་ཚོ་གི་ད་ལྟ་གི་གནས་སྟངས་འདྲ་བོ་ཅིག་ད་ལྟ་གི་བསམ་བློ་འཁྱེར་སྟངས་ད་ལྟ་གི་ཁྱེད་རང་གི་འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། ཁྱེད་རང་ཚོ་གི་སྤྱིར་བཏང་ནི་རང་བཞིན་འདི་ཁྱེད་རང་ཚོ་གི་ནེ་ཅུ་རལ་འདི་ག་འདྲ་འདུག་ལབ་ན་ལས་ཀ་གཅིག་སྒང་ལ་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་མེད་པ་བྱས། ང་ད་ད་ནི་གནས་སྐབས་ཅིག་ད་ང་དེ་འདྲ་ཅིག་ཡོད་དོ་ཡིན་ནི་ང་དེ་འདྲ་བྱས་འདོད་པ་འདུག་དེ་འདྲ་བྱས་འདོད་པ་འདུག་ཡང་ང་འདི་བྱས་འདོད་པ་འདུག་ལབ་འགྲོ་ད་འདོད་པ་འདྲ་མི་འདྲ་སེམས་ནང་ལ་སླེབས་བསྡད་ཡ་ཅིག་འདི་ཁྱེད་རང་ཚོ་གི་རང་བཞིན་ཡིན་གྱི་རེད་ལབ་བསམ་གྱི་འདུག་ར། ངའི་སེམས་པ་ལ་འོ་དེ་འདྲ་འདྲ་བོ་ཅིག་ག་སླེབས་ཀྱི་འདུག་ཨོ་ཁེ། ད་དེ་བྱས་ནས་ཁྱེད་རང་ཚོ་ལ་ད་ཡོང་འགྱུར་དེ་ག་འདྲའི་འདྲ་བོ་ཞིག་ཐེབས་ཀྱི་འདུག་ར། ཁྱེད་རང་ཚོ་ལ་ཀ་རི་ཡར་སྒང་ལ་ལས་ཀ་སྒང་ལ། ཨོ་ཁེ། ལས་ཀ་སྒང་ལ་ཁྱེད་རང་ཚོ་ལ་strength card སླེབས་འདུག strength card དེ་སླེབས་ཡོང་དུས་ཁྱེད་རང་ཚོ་གི་ལས་ཀ་འདི་ད་ཁྱེད་རང་ཚོ་གི་ད་ངས་ཅིག་ཡོད་ལས་སླ་བོའི་ངོས་ནས་བྱེད་ཀྱི་ཟ་ཞིག་ལས་ཅོ་ལས་ཀ་འདི། འོ་འདི་འདྲ་ད་ཁྱེད་རང་གི་ད་འདི་བིས་ནེས་ཡིན་པ་ཡིན་ནའི་རེད། ཁྱེད་རང་གི་ལས་ཀ་གསར་པ་ཅིག་ཇོ་ཡིན་བྱས་པ་ཡིན་ནའི་རེད། ཁྱེད་རང་གི་རང་ལས་ཀ་ཅིག་ཨོ་ཕིས་ནང་ལ་བྱེད་ཀྱི་ཡོད་པ་ཡིན་ནའི་རེད། ག་ལ་ཁྱེད་རང་གི་ལས་ཀ་བྱེད་ཀྱི་ཡོད་ནའི་འོ་འདི་ལས་ཀ་འདི་ད་ངའི་ཆེད་དུ་ད་ཅིག་ཡོད་ར། बाएं हाथ का खेल है ལབ་ཡ་ཅིག་ཧོན་ད་གམ་སི་ཁྱེད་རང་གི་ཀོན་ཕི་ཌེན་ལེ་ཝེལ་མཐོན་པོ་གཏོང་གི་འདུག་ར། ཁྱེད་རང་གི་ད་དེ་ནང་ལ་དཀའ་ངལ་ཅིག་དཀའ་ལས་ཆུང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 ་འགྲོ་ད་ག་རེ་འགྲོ་ཅིག་སླེབས་ཡ་ན་དེ་ཚོ་ད་ཚུར་མར་ངས་མིག་བཙུམ་ནས་ཧེན་ཌལ་བྱེད་དགོས་ལབ་ཡ་འགྲོ་དང་འོ་དེ་འདྲ་དཔེ་ཀོན་ཕི་ཌེན་ལེ་ཝེལ་མཐོན་པོ། འདི་ལ་བབས་པའི་ཁྱེད་རང་གི་ལས་ཀ་འདི་ལ་ཁྱེད་རང་གི་དཔེ་ད་གང་ཐུབ་ཐུབ་ཀྱི་སེམས་པ་ཞི་བདེ་བཞག་ཡ་གི་ཤུགས་ཆེན་པོ་བསམ་བློ་བཏང་གི་འོ་དེ་འདྲ་འགྲོ་ཅིག་མཐོང་གི་འདུག་ར། ཁྱེད་རང་ཚོ་གི་ད་ཨབ་ཀ་མིང་ལབ་ཡ་ད་ག་རང་སེམས་པ་ལྷོད་ལྷོད་ཞི་བདེའི་སྒང་ལས་ཀ་བྱེད་ཀྱི་འོ་འདི་ཤུགས་ཆེན་པོ་མཐོང་གི་འདུག་གཅིག་བྱས་ན་ཁྱེད་རང་ཚོ་གི་འདི་ལས་ཀ་འདི་ཁོ་རང་ག་རེ་སི་པི་རི་ཅུ་ཨལ་དེ་འདྲ་ཡིན་སྲིད་ཀྱི་རེད། ཡིན་ནའི་ད་སོ་སོ་ནོར་མ་ལི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་གི་ར། ནང་ལོགས་ནས་འདི་དཔེ་འདི་འདུག་ད། ཞི་བདེ་ར་དཔེ་སེམས་ལ་ཞི་བདེ་འདུག་ཊེན་ཤན་ཞེ་དྲག་ལེན་གྱི་མེད་ལབ་ཡ་ཆོག་ལས་ཀ་བྱེད་ཀྱི་དཀའ་ལས་ཀྱི་ཊེན་ཤན་ག་ཅིག་འཁྱེར་དགོས་རེད་ལབ་ཡ་ཆོག་འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཁྱེད་རང་ཚོ་ལ་ཨབ་ཀ་མིང་ལབ་ཡ་ར། ཨ་ནི་དེ་བྱས་ནས་ཁྱེད་རང་ཚོ་གིས་ད་ལས་ཀ་དེ་ལ་སྤྱིར་བཏང་ནས་ད་བསམ་བློ་བཏང་དགོས་ཡ་གི་ལས་ཀ་དེ་འདྲས་འདུག་ཡང་ཁྱེད་རང་ཚོ་དེ་འདྲས་ཡིན་སྲིད་རེད། ཡང་བསམ་བློ་བཏང་། འོ་ད་ནེག་སི་དེ་བྱེད་འོ། ད་དེའི་སྐབས་སུ་དེ་འདྲས་ཅིག་བྱེད་འོ་རེད། ད་དེའི་སྐབས་སུ་སྐད་ཆ་དེ་འདྲས་ཅིག་བཤད་འོ་རེད། སྐད་ཆ་བཤད་འགྲོ་དང་བསམ་བློ་བཏང་ཡ་སྒང་ལ་ལས་ཀ་ཡིན་སྲིད་རེད། ཁྱེད་རང་ཚོ་གི་དེ་ལས་ཀ་དེ་ར། ཨ་ནི་ཁྱེད་རང་ཚོ་གི་དེ་ལ་བབ་པའི་ཞེ་པོ་བསམ་བློ་མའིན་ཌི་ཤརཔ་ར། མའིན་ཌི་ཨ་ནི་ཁྱེད་རང་ཚོ་གི་རིག་པ་ཞེ་པོ་བཏང་ཐུབ་ཀྱི་ཡོད་པ་དེ་འདྲས་མཐོང་གི་འདུག་ཨ་ནི་དེ་ལ་བབ་པའི་ལས་ཀ་གང་དེའི་དོན་དག་ལ་ཞེ་པོ་རྒྱུག་གི་ཡོད་པ་དེ་འདྲས་མཐོང་གི་འདུག་ར། ཁྱེད་རང་ཚོ་གི་དེ་ནི་ཁྱེད་རང་ཚོ་གི་ད་མེན་དེ་ཁྱེད་རང་ཚོ་གི་སྐོར་ནང་ལོགས་ནས་དེ་ཁྱེད་རང་ཚོ་ལ་ག་རེ་དགོས་འོ་འདི་སོ་སོ་གི་རང་བཞིན་དེ་ཧ་གོ་བ་ན་དེ་སྐྱིད་པོ་ཡོད་ར། དེ་འདི་ཁྱེད་རང་ཚོ་མང་ཆེ་ད་ཞི་བདེ་དགོས་འདུག་སེམས་པ་སྐྱིད་སྐྱིད་དགོས་འདུག་འོ་འདི་རེད་འདུག་ད་ཁྱེད་རང་ཚོ་གི་ར། ད་དེ་ལ་བབ་པའི་ལས་ཀ་ག་རེ་རག་པ་ནས་འགྲིག་གི་འདུག་ཞི་བདེ་མེད་ས་ལས་ཀ་ཡིན་འདི་ཡོད་འོ་འདི་བྱེད་ཡ་མེད་ལབ་ཡ་འགྲོ་ད་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ར། ཁྱེད་རང་གིས་ད་ལྟ་ལས་ཀ་བྱེད་ཡ་དང་ཨ་ནི་ད་ལྟ་ལས་ཀ་མེད་པ་ཡིན་ནའི་རེད། ལས་ཀ་མི་འདུག་འདོད་པ་ཡོད་ཀྱི་ནང་བཞིན་རག་གི་མི་འདུག་བསམ་པ་ཡིན་ནའི་རེད། ཁྱེད་རང་གིས་ད་ལྟ་ལས་ཀ་བྱེད་ས་ཡོད་པ་བྱས་ཡིན་ནའི་འོ་འདི་ལ་འདོད་པ་ཁེངས་ཀྱི་མེད་པ་ཡིན་པ་བྱས། ཁྱེད་རང་གིས་ལས་ཀ་གཞན་པ་ཡང་འདི་ལ་ཊ་རའི་བྱེད་ཀྱི་ཡོད་པ་ཡིན་ནའི་ར། ཡང་ན་ཁྱེད་རང་གིས་བི་ཛི་ནེ་སི་དེ་འདྲའི་ཨའི་ཌི་ཡ་དེ་འདྲའི་ཊ་རའི་བྱེད་ཀྱི་ཡོད་པ་ཡིན་པ་ག་རེ་ཡིན་པ་ཡིན་ནའི་ཁྱེད་རང་གི་ཆེད་དུ་ད་འོ་འདི་གོ་སྐབས་དེ་ཁྱེད་རང་ཕྱོགས་ལ་ཡོང་གི་འདུག་ཁྱེད་རང་ལ་ར་གོ་སྐབས་བཟང་པོ་ཅིག་སྒོ་ནས་ཡོང་གི་འདུག་ལབ་ནི་ར་འོ་འདི་སྟོན་གྱི་འདུག་ཁྱེད་རང་ལ་དེ་གོ་སྐབས་དེ་གཅིག་བྱས་ན་དཀོན་མཆོག་གིས་གནང་ར། ལམ་གྲོགས་འདྲ་ཅིག་ལམ་གྲོགས་འདྲ་ཅིག་གནང་བ་འདྲ་ལམ་སྟོན་འདྲ་ཅིག་དཀོན་མཆོག་གིས་གནང་གི་ཡོད་པ་དེ་འདྲའི་སྟོན་གྱི་འདུག་གཅིག་བྱས་ན་ཁྱེད་རང་གི་ཅིག་ཧོབ་སི་ལ་ཧ་གོ་འགྲོ་ཡ་འདྲ་ཅིག་ར། གོ་སྐབས་དེ་འདྲའི་ཅིག་ཡ་འདུག་ངའི་ཆེད་དུ་ཡག་པོ་ཅིག་འདུག་བསམ་ཡ་འདྲ་ཅིག་ཧ་གོ་འགྲོ་ཡ་དེ་འདྲའི་འོ་འདི་ཁྱེད་རང་ལ་དགའ་བོ་བྱུང་ཡ་གི་ལས་ཀ་ར་ཡག་པོ་ཅིག་མཐོང་གི་འདུག་ར། འོ་འདི་ད་ག་རང་དགའ་བོ་བྱུང་ཡ་ལབ་པ་ད་ཏག་ཏག་དགའ་བོ་གི་རང་ག་ལེ་སི་ར། ད་ག་རང་ཁྱེད་རང་གི་ལས་ཀ་འདི་ལ་དཔེ་འདོད་པ་ཤུགས་ཆེན་པོ་སླེབས་ཀྱི་ཡོད་རྒྱུ། ཁྱེད་རང་གི་འདོད་པ་ཤུགས་ཆེན་པོ་ཡོད་རྒྱུ། ནམ་རྒྱུན་ནས་ཁོ་རང་ང་འདི་ལས་ཀ་འདི་ང་བྱེད་འདོད་ཡོད་བསམ་བསྡད་ཀྱི་ལས་ཀ་འདི་ཁྱེད་རང་ལ་རག་གི་ཡོད་པ་འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་འདི་ལ་ཁྱེད་རང་ཡང་དགའ་གི་ཡོད་ར། དེ་ལ་བབ་པའི་སོ་སོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་རག་ན་སུ་ཡིན་ནའི་དགའ་གི་རེད་བ། ད་འོ་འདི་གི་ཨེ་ནར་ཇིའི་ནང་ལ་སླེབས་ཀྱི་ཡོད་སྟོན་གྱི་འདུག་ཁྱེད་རང་ར། ད་དེ་བྱས་ནས་ག་རེ་སླེབས་ཀྱི་འདུག་ཨོ་ཁེ། དེ་གི་བྱས་ནས་ད་ཁྱེད་རང་གི་སེམས་ནང་ལ་ད། ད་ངའི་འདོད་པ་ཡོད་རྒྱུ་ནང་བཞིན་ཅིག་ཡོང་ཐུབ་མི་འདུག་འགྲུབ་ཐུབ་མི་འདུག་ལབ་ནས་ཁྱེད་རང་གི་སེམས་ལ་ཞེད་སྣང་འདྲ་བོ་དང་ཅིག་ཡོད་ར། ད་ཀོན་ཕིའུ་ཤན་འདྲ་བོ་ཁ་ཕྱེ་འོ་ན་མགོ་ཚོས་མི་འདུག་བསམ་ཡ་འདྲ་བོ་དང་། ཨ་ནི་ཡང་ན་ཁྱེད་རང་གིས་ད་མཚམས་མཚམས་ང་ད་རང་ས་ད་ལྟ་ལས་ཀ་བྱེད་མཁན། ད་ལྟ་ལས་ཀ་བྱེད་ཀྱི་བྱེད་ས་དེ་ཡག་པོ་འདུག་མཚམས་མཚམས་ཡང་ང་ལས་ཀ་གཞན་པ་བྱེད། ད་ཁྱེད་རང་གིས་ཀོན་ཕིའུ་ཤན་ཤུགས་ཆེན་པོ་འདི་ག་སྟོན་གྱི་འདུག་འདྲ་མི་འདྲ་བྱས་འདོད་པ་ཡོད། འོ་འདི་གིས་ཁྱེད་རང་གི་ཀོན་ཕིའུ་ཤན་མང་པོ་ཅིག་ཡོད་རྒྱུ་ཚང་མ་ཁྱེད་རང་གིས་སེལ་གྱི་འདུག་ག་འདྲས་སེལ་གྱི་འདུག་ལབ་ན་ཁྱེད་རང་ལ་གོ་སྐབས་བཟང་པོ་ཞིག་སླེབས་ཀྱི་འདུག་ད་འདི་གོ་སྐབས་དེ་ཁྱེད་རང་ལས་ཀ་བྱེད་ས་ནང་ལ་རང་སླེབས་སྲིད་ཀྱི་རེད། ནང་ལོགས་ནས་ཁོ་རང་ད་ར་ཌི་པར་མེན་ཊི་ཆེན་ཇི་བྱས་འགྲོ་ད་དེ་འདྲས་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་གི་བི་ཛི་ནེ་སི་འདི་འགོ་ཚུགས་ཡ་དེ་འདྲས་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་ལ་ཕྱི་ལོགས་ནས་ཇོབ་ཨོ་ཕར་ཁྱེད་རང་གི་ཕྱི་ལོགས་གཞན་པ་འདི་ལ་ཊ་རའི་བྱེད་ཀྱི་ཡོད་པ་ཡིན་ན་འོ་འདི་ནས་ཨོ་ཕར་རག་ཡ་དེ་འདྲས་ཡིན་སྲིད་ཀྱི་རེད། འོ་འདི་རག་དུས་ཨ་ནི་4་ཝིག་སི་ཡང་ན་4་མན་ཐི་གི་ནང་ལོགས་ལ་ཁྱེད་རང་ལ་འདི་ཨོ་པོར་ཅུ་ནི་ཊི་འདི་རག་གི་འདུག་ད་འདི་ཨོ་པོར་ཅུ་ནི་ཊི་འདི་རག་པ་ནས་བཟུང་ཨ་ནི་ཁྱེད་རང་དཔེ་འདི་ལ་དགའ་བོ་བྱུང་དུས་ཨ་ནི་ཁྱེད་རང་གི་ད་ལྟ་ཀོན་ཕིའུ་ཤན་མའིན་ཌི་ལ་ཀོན་ཕིའུ་ཤན་ཅིག་འདུག་ཨ། ཁྱེད་རང་གི་ཀ་རེན་ཊི་ལི་དེ་བྱས་འོ་དེ་བྱས་འོ་དེ་བྱས་ད་འོ་དེ་ཚང་མ་ཁྱེད་རང་གི་མེད་པ་ཆགས་ཀྱི་འདུག་གཙང་མ་ཆགས་ཐུབ་ཀྱི་འདུག་མའིན་ཌི་དཔེ་གཙང་མ་ཆགས་ཐུབ་ཀྱི་འདུག་མདོར་བསྡུས་ན་ཁྱེད་རང་གི་ད་འོ་དེ་འདྲས་སླེབས་ཀྱི་འདུག་ཁྱེད་རང་གི་ཆེད་དུ་ར། ད་དེ་བྱས་ནས་ཁྱེད་རང་གི་ཆེད་དུ་ཨེ་ནི་མལ་སི་པི་རིཊ་གི་ད་གའི་ཌེན་སི་ད་འདི་ག་རེ་ལབ་ན་ཁྱེད་རང་གི་ཆེད་དུ་གའི་ཌེན་སི་རེད། ད་ཁྱེད་རང་ག་འདྲས་བྱས་ན་ཡག་པོ་འདུག་བསམ་བློ་ཡིན་ན་ག་འདྲས་འཁྱེར་དགོས་འདུག་ལས་ཀ་ཡིན་ན་ག་འདྲས་བྱེད་དགོས་འདུག་ལབ་ཡ་དེ་ཚོ་གའི་ཌེན་སི་འདི་ཀར་ཌི་གིས་སྤྲད་ཀྱི་ར། དེ་ཡིན་དུས་ནི་ཁྱེད་རང་ལ་ནའིཊ་ཨེན་ཇེལ་སི་པི་རིཊ། Love is all around ལབ་ཡ་ཅིག་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་ད་དེ་འདྲ་ཡིན་ས་རེད། གཅིག་བྱས་ན་ལས་ཀ་ལ་ཞེ་དྲག་ཕོ་ཀ་སི་བྱེད་མ་ཐུབ་ཁ་ཅིག་ལ་རི་ལེ་ཤན་ཤིབ་དང་དེ་འདྲ་དེ་འདྲ་གི་ཅིག་ཏིས་ཏིས་ཏིས་པོ་རོབ་ལེམ་འདྲ་བོ་ཏིས་ཏིས་ཏིས་འཕྲད་བསྡད་ཡ་འདྲ་བོ་དང་ཏིས་སྐྱིད་པོ་མེད་རྒྱུ་འདྲ་བོ་བྱུང་བསྡད་ཡ་འདྲ་བོ་དང་སེམས་ཁྲལ་འདྲ་བོ་བྱུང་བསྡད་ཡ་འདྲ་བོ་དང་ཨ་ནི་འོ་དེ་འདྲ་ཡིན་སྲིད་ཀྱི་རེད། ལས་ཀ་ལ་དཔེ་ཞེ་ན་ཤུགས་ཆེན་པོ་ཕོ་ཀ་སི་སྤྲད་ཐུབ་ཀྱི་མེད་པ་དེ་འདྲ་ཡིན་སྲིད་ཀྱི་རེད། ཁྱེད་རང་ཚོ་གི་ཆེད་དུ་ཨོ་ཁེ་འདི་སུའི་ཆེད་དུ་རེད་འདུག་ད་ཁྱེད་རང་ཚོ་དེ་འདྲ་ཕིལ་བྱེད་ཀྱི་འདུག་པས་ད་ར། ད་འོ་དེ་ཕིལ་བྱེད་མཁན་འདི་ཚོ་གི་ཆེད་དུ་ར། ད་རི་ལེ་ཤན་ཤིབ་དང་ལབ་དང་དེ་འདྲའི་སྒང་ལ་ཞེ་པོ་སེམས་ཁྲལ་བྱེད་དགོས་ཡ་མི་འདུག་ག་ཅི་ལབ་ན། Love is all around. ཁྱེད་རང་ལ་བརྩེ་བ་བྱེད་མཁན་མང་པོ་དཔེ་སྐོར་ར་འཁོར་ནས་བསྡད་ཤག་ར། འོ་འདི་ཁྱེད་རང་གི་མའིན་སེཊ་འདི་བཟོ་དགོས་འདུག་ང་ལ་བརྩེ་བ་བྱེད་མཁན་མང་པོ་ཡོད། ང་ལ་དཔེ་དགའ་བོ་བྱེད་མཁན། ཁེར་བྱེད་མཁན། བརྩེ་བ་བྱེད་མཁན། སེམས་ཁྲལ་བྱེད་མཁན་མང་པོ་ཡོད། ང་གིས་ད་ར་འོ་འདི་སྒང་ལ་ང་ཞེ་པོ་སེམས་པ་བསམ་བློ་ཞེ་དྲག་བཏང་དགོས་ཡ་མེད་བསམ་ཡ་བྱེད་པ། མའིན་སེཊ་པོ་ཟི་ཊིབ་བཟོ་ཡ་བྱེད་པ་གང་ཐུབ་ཐུབ། འོ་འདིའི་གའི་ཌེན་སི་སླེབས་འདུག་ཨ་ནི་གཞན་པ་ག་ཅི་ལབ་ན་ཁྱེད་རང་གིས་ད་ལྟ་ངས་ཀ་རི་ཡར་རི་ཌིང་བྱེད་དུས་Love is all around ག་ཅི་སླེབས་ཡོད་ར། ག་ཅི་ལབ་ན་ཁྱེད་རང་གིས་ཀོན་ཕིའུ་ཤན་སྟོན་གྱི་འདུག་འོ་འདི་གིས་ཁྱེད་རང་ལ་སླེབས་འདུག་ར། འདི་ཁྱེད་རང་ལས་ཀ་བྱེད་ས་ལ་ཡིན་པ་ཡིན་ནའི་གཞན་པ་གིས་ང་ལ་ཁེར་བྱེད་ཀྱི་མི་འདུག་རེ་སི་པེག་བྱེད་ཀྱི་མི་འདུག་ཀ་ལིག་དེ་ཚོ་གིས་ཡག་པོ་བྱེད་ཀྱི་མི་འདུག་བསམ་ཡ་འདྲ་བོ་དང་། སོ་སོ་བོ་སི་ཡག་པོ་བྱེད་ཀྱི་མི་འདུག་བསམ་ཡ་འདྲ་བོ་དང་། ད་ག་རེ་ནས་ར་ད་སོ་སོ་བོ་སི་ཡིན་པ་ཡིན་ན་ཡང་སོ་སོ་འོག་ལ་ལས་ཀ་བྱེད་མཁན་དེ་ཚོ་གིས་ང་ལ་ཞེ་པོ་བརྩི་གི་མི་འདུག་བསམ་ཡ་འདྲ་བོ་དང་ག་རེ་ཡིན་པ་ཡིན་ནའི་ཡོད་སྲིད་ཀྱི་ར། དེ་ཡིན་དུས་ཁྱེད་རང་གིས་དེ་འདྲ་བསམ་ཐིག་ཡོད་ན་འོ་འདི་བསམ་བློ་དེ་མར་བཏོན། ག་ཅི་ལབ་ནེ་གེ་ཊི་བི་ཊི་མའིན་སེཊ་གིས་ནེ་གེ་ཊིབ་ཚུར་ཨེ་ཊེག་བྱེད་ཀྱི་རེད། ཁྱེད་རང་Love is all around, positive mindset. ང་ལ་རེ་སི་པེག་ཡོད་རེད། ང་ལ་ཁེར་བྱེད་མཁན་ཡོད་རེད། ང་ལ་པོ་ཟི་ཊི་བི་ཊི་ཡོད་རེད། ངས་ལས་ཀ་བྱེད་ས་ལ་ཡིན་པ་ནི་ང་ལ་ཁེ་རིང་བྱེད་མཁན་ཡོད། བརྩེ་བ་བྱེད་མཁན་ཡོད། འོ་དེ་འདྲའི་དཔེ་སོ་སོ་ང་རང་ལ་རེ་སི་པེག་བྱེད་ཡོད། ང་རང་ལ་བརྩེ་བ་བྱེད་ཡོད། སོ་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 ལ་དགོས་ར་དང་པོ། ཨ་ནི་གཡས་གཡོན་ནས་ཡོད་བསམ་ཡ་ཅིག་སོ་སོ་དངོས་གནས་དེ་འདྲའི་པོ་སི་ཊིབ་མའིན་སེཊ་བྱས་པ་ན་ཨ་ནི་དངོས་གནས་གཡས་གཡོན་ནས་ཡོད་ངེས་ད་ཡོད་ས་ར་ཁྱེད་རང་ཚོ་ལ་ར། དེ་love is all around ལ་དང་ཁོ་ར་འཁོར་ནས་ཁོ་ར་འདུག་དེ་ཡིན་དུས་ནི་ཁྱེད་རང་གི་ད་ཡོད་ངེས་དེ་ཡོད་ལབ་འདོད་ན་བྱས་འགོ་བཙུགས་དུས་ནི་ཁྱེད་རང་གི་མཐོང་ལས་བྱས་པ་པོ་སི་ཊིབ་ཚང་མ་ར་དངོས་གནས་སུས་ཡག་པོ་བྱེད་དུས་སུས་ཁེར་བྱེད་དུས་སུས་ད་དེ་སླེབས་ཚར་ན་སེམས་ནང་ལ་པོ་སི་ཊིབ་ཅིག་སླེབས་ཚར་ན་ཨ་ནི་ལས་ཀ་དེ་ཚོ་ད་ཁྱེད་རང་ཚོ་གི་ར། ལས་ཀ་དེ་ད་ངས་ཟ་བཞག་འོ་ལ་ད་གམ་གྱི་ཁྱེད་རང་ལ་ཀོན་ཕི་ཌེན་འདུག་ལབ་ནས་ད་གིན་ཞུ་བ་ནང་བཞིན་གྱི་ར། ནི་ཁྱེད་རང་ལ་དེ་ཅིག་ད་མའིན་ལ་འོ་དེ་ལབ་ཞེ་དྲག་མི་འདུག་ཀེར་ཞེ་དྲག་མི་འདུག་བསམ་ཡ་དེ་གི་དེ་ཅིག་དེ་ཅིག་མིན་འགྲོ། ད་དེ་ཚོ་སོ་སོ་སོ་ལྟ་ད་ར། འདི་བྱས་ནས་Rhino Spirit ལབ་ཀྱི་འདུག Overcome any obstacles. Okay, they overcome any obstacles. ཁྱེད་རང་གི་ད་དཀའ་ལས་དང་ཨོབ་སི་ཊི་ཀལ་སི་འདྲ་བོ་དང་བར་ཆད་འདྲ་བོ་དང་ར་ག་རེ་དང་ག་རེ་ཅིག་ཁྱེད་རང་གི་ལས་ཀ་བྱེད་ས་སླེབས་ཀྱི་ཡོད་ན་ཁྱེད་རང་གི་ཧེན་ཌལ་བྱེད་ཐུབ་ཀྱི་རེད་ལབ་དེ་ཁྱེད་རང་ལ་གའི་ཌེན་སི་ཁོ་རང་འདི་རང་སླེབས་ཀྱི་འདུག་ད་ཀོན་ཕི་ཌེན་སི་འདི་འདུག་ཁྱེད་རང་ཧེན་ཌལ་བྱེད་ཐུབ་ཀྱི་རེད། ད་ག་རང་ཁྱེད་རང་ལ་སི་ཊེན་ཐི་ཀར་ཌི་ལས་ངས་ད་གིན་ཞུ་བ་ནང་བཞིན་རེད། ད་ག་རང་དཀའ་ལས་ད་ངས་ལས་བཅུག་ད་ལག་པ་བ་ཡ་ཧད་ག་ཁྱེད་ལས་ལབ་ཡ་དེ་ཁྱེད་རང་ཚོ་མའིན་སེཊ་འདུག་ལབ་ནི་ར་འདི་སླེབས་ཀྱི་འདུག་ཁྱེད་རང་ཚོ་ཆོས་ལ་མའིན་སེཊ་འདི་སླེབས་ཀྱི་འདུག་ཨ་ནི་Rhino Spirit གིས་ད་ག་རང་དཀའ་ལས་ག་རེ་འཕྲད་པ་ཡིན་ནའི་ཁྱེད་རང་གིས་ཧེན་ཌལ་བྱེད་ཐུབ་ཀྱི་རེད་ལབ་ཡ་དེ་ཁྱེད་རང་ལ་ར་སེམས་ཤུགས་སྤྲད་ཀྱི་འདུག་གའི་ཌེན་སི་སེམས་ཤུགས་སྤྲད་ཡ་དེ་རེད། ཁྱེད་རང་ཚོའི་ཆེད་དུ་ར་བྷི་ལེ་སིང་སི་འདྲ་བོ་ཅིག་ག་རེ་བཞག་གི་འདུག་ར། བྷི་ལེ་སིང་སི་ལ་ཨོ་ཁེ་ཁྱེད་རང་ཚོ་གིས་ར་སོ་སོ་དཀའ་ལས་རྒྱག་ཐུབ་ཀྱི་ཡོད། དེ་ལ་དཔག་པའི་འབྲས་བུ་བཟང་པོ་འདོན་གྱི་ཡོད། ཨ་ནི་དེ་ལ་དཔག་པའི་སོ་སོ་མུ་མཐུད་ནས་དཀའ་ལས་རྒྱབ་ཐུབ་ཀྱི་ཡོད། ཨ་ནི་དེ་ལ་དཔག་པའི་འབྲས་བུ་མུ་མཐུད་ནས་འདོན་བསྡད་ཀྱི་ཡོད། འདི་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི་རེད་ཤག་ར། དཀའ་ལས་རྒྱབ་དེ་ལ་དཔག་པའི་འབྲས་བུ་འདོན་ཐུབ་ཡ་དང་100%རེད་འདུག་ལབ་དེ་ར་ཁྱེད་རང་ཚོ་གི་ཆེད་དུ་མའིན་སེཊ་རེད་ཤག་དཀའ་ལས་དེ་ལ་དཔག་པའི་ཤུགས་རྒྱག་ཐུབ་འདུག་ཁྱེད་རང་ཚོ་ཨེ་ནར་ཇི་ཤུགས་ཆེན་པོ་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ནི་ར། འོ་འདི་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི་རེད་ཤག་ཨོ་ཁེ་ནི་ཁྱེད་རང་གི་རི་ཌིང་ད་གམ་སི་ཡིན། ཁྱེད་རང་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་སྐྱིད་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་བྱེད་ལ་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། འབྲུག་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ཀ་རི་ཡར་སྒང་ལ་ད་ག་འདྲའི་འདྲ་བོ་ཞིག་ཐེབས་ཀྱི་འདུག་ཁྱེད་རང་ཚོ་གི་ར། ནེག་སི་ག་རེ་འདྲ་བོ་ཞིག་སླེབས་ཀྱི་འདུག་ཀ་རི་ཡར་སྒང་ལ་འགྱུར་བ་འདི་ར། འོ་འདི་ག་ཅིག་སྟོན་གྱི་ར། ཨོ་ཁེ། ཨ་ནི་དང་པོ་ཁྱེད་རང་གི་ཀ་རེན་ཊི་ལི་ཁྱེད་རང་ཚོ་ར་སེམས་ཁྲལ་འདྲ་བོ་ཞིག་སྟོན་གྱི་འདུག་ཨོ་ཁེ། ཁྱེད་རང་ཚོ་ག་རེ་སྒང་ལ་སེམས་ཁྲལ་སླེབས་ཀྱི་འདུག་ར། སེམས་ཁྲལ་འདྲ་བོ་ཤུགས་ཆེན་པོ་འདྲ་བོ་ཞིག་འཁྱེར་བསྡད་ཀྱི་ཡོད་དེ་འདྲ་སྟོན་གྱི་འདུག་ད་འདི་སེམས་ཁྲལ་ཁྱེད་རང་ཚོ་གི་ལས་ཀ་ཕྱོགས་ལ་རང་ཡིན་པ་ར། ད་ལས་ཀ་ཕྱོགས་ལ་ད་ངས་དེ་འདྲ་ཅིག་བྱས་དེ་འདྲ་ཅིག་འགྲུབ་ཀྱི་ཡོད་ན་མེད་ན། ངའི་ལས་ཀ་དེ་ཏག་ཏག་བསམ་པ་ནང་བཞིན་གྱི་འགྲུབ་ཀྱི་ཡོད་ན་མེད་ན་བསམ་ཡས་འདྲ་བོ་དང་། ཡང་ན་ཅིག་ག་རེ་ཡིན་པ་ནས་ཅིག་འདུག་ད་དཔེ་སེམས་ཁྲལ་བསམ་བློ་འདྲ་བོ་ཤུགས་ཆེན་པོ་བཏང་བསྡད་ཡོད་འདྲ་བོ་ཅིག་ར། ཕའི་ནན་ཤལ། ཨོ་ཁེ། ཕའི་ནན་ཤལ་རང་ཡིན་ས་རེད། ཨོ་ཁེ། ཕའི་ནན་ཤལ་སྒང་ལ་ང་གེན་ག་འདྲ་བྱེད་དགོས་ན། སོ་སོ་ཕའི་ནན་སི་ར། སོ་སོ་དངུལ་གྱི་དཔལ་འབྱོར་ལོངས་སྤྱོད་དེ་གའི་ཡར་རྒྱས་ག་འདྲ་གཏང་དགོས་ཡིན་ན་བསམ་ཡས་དེ་ར་ཁྱེད་རང་གི་སེམས་པ་ནང་ལ་ཤུགས་ཆེན་པོ་འདུག་བསམ་བློ་གཅིག་བྱས་ན་ཨེ་འདྲ་ཡིན་གྱི་རེད། ང་ཕའི་ནན་ཤལ་གྱི་གཞུག་གུ་ཡག་པོ་ཆགས་པ་ཡིན་ད་ངས་དཀའ་ངལ་འཕྲད་མཁན་དེ་ཚོ་ལ་རོགས་པ་ཡག་པོ་བྱེད་སེམས་བསམ་ཡ་དེ་འདྲ་ཡིན་སྲིད་རེད། ཁྱེད་རང་གི་ཨོ་ཁེ་བསམ་བློ་དེ་འདྲ་ཤུགས་ཆེན་པོ་འཁྱེར་གྱི་ཡོད་ཡིན་སྲིད་རེད། ད་མི་དཀའ་ངལ་འཕྲད་དེ་ངས་དེ་ཚོ་མཐོང་ར་ང་ཅིག་དཔེ་སྙིང་རྗེ་འདུག་ང་རོགས་པ་ཡག་པོ་བྱེད་ཀྱི་འགྲོ་འདུག་ང་ཕའི་ནན་ཤལ་ཡག་པོ་ཅིག་ཆགས་ན་ད་ངས་རོགས་པ་བྱེད་དགོས་བསམ་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་ཨོལ་རེ་ཌི་རོགས་པ་བྱེད་མཁན་དེ་འདྲ་ཡིན་སྲིད་རེད། ཨོ་ཁེ། གང་ལྟར་ད་ཁྱེད་རང་ཚོ་གི་ཅིག་འོ་འདི་མའིན་སེཊ་འཁྱེར་གྱི་ཡོད་ཀྱི་རེད། ཡང་ན་པྲེག་ཊི་ཀལ་བྱེད་ཀྱི་ཡོད་ཀྱི་རེད། འོ་འདི་འདྲ་ཤུགས་ཆེན་པོ་མཐོང་གི་འདུག་གཅིག་བྱས་ན་ཨ་ནི་ཡང་འོ་འདི་འདྲ་བྱས་ནས་ད་འདི་གི་བསམ་བློ་ད་ཁྱེད་རང་གི་མའིན་སེཊ་དེ་འདྲ་འདྲ་བོ་ཅིག་གིས་གཞན་པ་ལ་རོགས་པ་བྱེད་ཀྱི་ཡིན་ལབ་ནས་འོ་འདི་གི་བྱས་ནས་ཁྱེད་རང་ཚོ་ར་དཀའ་ལས་ཡོད་རྒྱག་མཁན་ཕྲུ་གུ་ཨ་ནི་དཀའ་ལས་རྒྱག་གི་ཡོད་པ་དེ་ལ་བབས་པའི་ར་དེ་འདྲས་སྟོན་གྱི་འདུག་ཁྱེད་རང་ཚོ་གི་ར། ཁ་ཤས་ཅིག་ད་ཁྱེད་རང་ཚོ་ནང་ལ་ཇོབ་གཉིས་དེ་འདྲ་ལས་ཀ་གཉིས་ཁག་གཉིས་ར་དེ་འདྲ་བྱེད་མཁན་དེ་འདྲས་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ད་ཝོག་བྱེད་ཀྱི་ཡོད་ན་སའིཌ་བའི་སའིཌ་ཡང་སའིཌ་ཧ་སལ་འདུག་ར། བི་ཛི་ནེ་སི་འདུག་དང་ཆུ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 ང་དེ་འདྲ་ཅིག་སོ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 ་སི་ཊར་ཊབ་འདུག་ར། འོ་དེ་འདྲ་ཆུང་ཆུང་ཆུང་བྱེད་ཀྱི་ཡོད། འོ་དེ་འདྲས་སྟོན་གྱི་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་གི་ཆེད་དུ་ར་ལས་ཀ་ཡི་སྐོར་ར། ཨ་ནི་ད་དེ་བྱས་ནས། ཨོ་ཁེ། ཁྱེད་རང་ཚོ་ད་དཀའ་ལས་ཞེ་པོ་རྒྱག་པ་ནང་བཞིན་གྱི་འབྲས་བུ་ཞེ་པོ་སྟོན་ཐུབ་ཀྱི་འདུག་འོ་འདི་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་དཀའ་ལས་ཡོད་རྒྱག་གི་འདུག་འདི་ལ་འབྲས་བུ་སྟོན་ཐུབ་ཀྱི་འདུག་ཡང་ཁ་ཤས་འདུག་ད་བེ་ཏེ་བེ་ཏེ་ཅིག་རག་འགྲོ་ཡ་ཆེ། འོ་འདི་ཁྱེད་རང་ཚོ་གི་ཆེད་དུ་མཐོང་གི་མི་འདུག་ར། ཁྱེད་རང་ཚོ་དངོས་གནས་དཀའ་ལས་རྒྱག་དགོས་མཁན་འདི་རེད་ཤག་ར། ཁྱེད་རང་ཚོ་གི་ཨེ་ནར་ཇི་མང་ཆེ་ག་རེ་འདུག་ལ། དཀའ་ལས་ཞེ་པོ་རྒྱག་དགོས་མཁན། སོ་སོའི་སི་ཀིལ་ཞེ་པོ་ཡར་རྒྱས་བཏང་དགོས་མཁན། སོ་སོ་བྱང་ཆུབ་པ་འདྲ་བོ་ཆགས་ཡ་ཆོག་ག་རེ་ལ་སྦྱང་བ་ཡིན་ནའི་འོ་འདི་ལ་མཆོག་ཏུ་གྱུར་བ་ཡག་ཤོས་དུ་ཆགས་ཐུབ་ཡ། འོ་འདི་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། ཁྱེད་རང་ཚོ་གི་ཨེ་ནར་ཇི་དེ་ལ་བབས་པའི་སོ་སོ་ལ་འོ་འདི་ནས་བྱས་ནས་སོ་སོ་ལ་དཔེ་ཡོང་འབབ་ཨིན་ཀམ་དཔེ་ཤུགས་ཆེན་པོ་ཅིག་རག་གི་ཡོད། ཁྱེད་རང་ཚོ་ད་ལྟ་གཅིག་བྱས་ན་ཀ་རེན་ཊི་ལི་ག་རེ་ཡིན་པ་ཡིན་ནའི་གཅིག་སྦྱང་གི་ཡོད་ཀྱི་རེད། ཨོ་ཁེ། ད་འོ་འདི་སྦྱང་གི་ཡོད་ཀྱི་རེད། ཡང་ན་ཁྱེད་རང་གི་ལས་ཀ་བྱེད་ས་འདི་ལ་ལས་ཀ་འདི་ཉི་མ་ནས་ཉི་མ་ལ་ཡར་རྒྱས་བཏང་ཡ་རྩིས་རྒྱབ་འོ་འདི་འདྲ་ཡིན་གྱི་རེད། འོ་འདི་ལ་བབས་པའི་སོ་སོ་ལ་ཨིན་ཀམ་ཡག་ཐག་ཆོད་སླེབས་ཀྱི་ཡོད་བ་བྱས། ཁྱེད་རང་གི་ག་རེ་དང་ག་རེ་སྒང་ལ་དཀའ་ལས་རྒྱག་གི་ཡོད་ནའི་དེ་ལ་བབས་པའི་འདི་པོ་འདོད་པ་ཚིམ་གྱི་ཡོད་ཅིག་ཡོད་ར། སོ་སོ་དགའ་བོ་ཡོད་འོ་འདི་མཐོང་གི་འདུག་ར། ཁྱེད་རང་གི་ལས་ཀ་འདི་སྒང་ལ་ད་འདི་ལས་ཀ་འདི་བྱས་ད་ང་དགའ་བོ་ཡོད། འགྲིག་ཤག་ལས་ཀ་འདི་ཡག་པོ་འདུག་བསམ་ཡས་ཤིག་མེད། ཁྱེད་རང་ཚོ་འོ་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། ཁྱེད་རང་ཚོ་གི་ཨབ་ཀ་མིང་ཨེ་ནར་ཇི་ལ། ཨ་ནི་ཁྱེད་རང་གི་སྤྱིར་བཏང་ནས་ག་རེ་བྱས་པ་ཡིན་ནའི་ཅིག་སྤྲོ་བ་ཤུགས་ཆེན་པོ་སླེབས་ཀྱི་ཡོད་ས་རེད། འོ་འདི་ལ་བབས་པའི་ནི་ཁྱེད་རང་ཚོ་གི་ཆེད་དུ་ཡང་ད་ནེག་སི་ ད་ཇར་ནི་གསར་པ་ཅིག་འགོ་བཙུགས་འདུག་འདི་ག་རེ་འདུག་ལབ་ན་ཁྱེད་རང་ཚོ་ད་ལྟ་ཅིག་བྱས་ན་མའིན་ཌི་ལ་དེ་འདྲ་ཅིག་ང་དེ་འདྲ་ཅིག་བྱེད་དགོས་བསམ་ཡ་ཨའི་ཌི་ཡ་དེ་འདྲ་ཡོད་ཡིན་སྲིད་རེད། ཡང་ན་འདི་ཁྱེད་རང་ཚོ་གི་ཆེད་དུ་ར་དེ་འདྲ་ཅིག་པེ་ཤན་སོ་སོ་གི་འདོད་པ་ཡོད་ཀྱི་ནང་བཞིན་གྱི་ལས་ཀ་ཅིག་སོ་སོ་ལ་འབྱུང་ཡ་རྙེད་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ད་འདི་ཁྱེད་རང་ལ་མགྱོགས་པོ་བྱུང་གི་འདུག་ལབ་ནས་ར་འོ་འདི་རྙེད་ཡ་འདི་ཁྱེད་རང་ཚོ་ད་ལས་ཀ་མི་འདུག་བསམ་མཁན་དེ་ཚོའི་ཆེད་དུ་ལས་ཀ་གོ་སྐབས་གསར་པ་ཅིག་སོ་སོ་ལ་རག་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ཚོ་ཨོལ་རེ་ཌི་ལས་ཀ་བྱེད་མཁན་དེ་ཚོ་གི་ཆེད་དུ་ཡིན་པ་ཡིན་ནའི་ད་ཡང་ལས་ཀ་བྱེད་སྟངས་དེ་ཏིས་ཁ་ཁ་ཅིག་བྱེད་དགོས། མ་འདྲ་བ་ཅིག་བྱེད་དགོས་ལ་འགྱུར་བ་ཏིས་བཏང་དགོས། བི་ཛི་ནེ་སི་ཡིན་པ་ཡིན་ནའི་ཏིས་འགྱུར་བ་བཏང་དགོས་དེ་འདྲ་ཡིན་སྲིད་ཀྱི་རེད། གང་ལྟར་ཁྱེད་རང་ཚོ་ལ་སོ་སོ་ལ་དཔེ་པེ་ཤན་ཅིག་རྙེད་ཀྱི་ཡོད། ཁྱེད་རང་ཚོ་ལ་ཨའི་ཌི་ཡ་གསར་པ་ཅིག་རྙེད་ཀྱི་ཡོད། གོ་སྐབས་གསར་པ་ཅིག་ཁྱེད་རང་ཚོ་ལ་འབྱུང་གི་ཡོད། འོ་དེ་འདྲའི་ཅིག་སྟོན་གྱི་འདུག་ལ་ཞུ་ཡ་ར། ད་འོ་འདི་གོ་སྐབས་འདི་ཁྱེད་རང་ཚོ་གིས་ད་ཅིག་བྱེད་ཀྱི་ཡོད་མ་ཚད་ཡར་རྒྱས་བཏང་བ་མ་ཚད་ཁྱེད་རང་ཚོ་གིས་ར་དཔེ་ལས་ཀ་འདི་ཆེན་པོ་བཟོས་ཐུབ་ཀྱི་འདུག in the future in ད་ཁྱེད་རང་ཚོ་གིས་ད་ཟླ་བ་3་ནས་ཕན་ཆད་འོ་འདི་འགོ་བཙུགས་ནས་ལས་ཀ་འདི་ཟླ་བ་3་ནང་ལོགས་ནས་འགོ་བཙུགས་ནས་ཁྱེད་རང་གིས་ད་ལོ་3་བར་ལ་ལས་ཀ་འདི་ཞེ་པོ་ཆེན་པོ་བཟོས་ཐུབ་ཀྱི་འདུག་ཁྱེད་རང་གིས་ག་རེ་དང་ག་རེ་འོ་འདི་པེ་ཤན་འདི་ག་རེ་ཡིན་པ་ཡིན་ནའི་རེད། ད་འོ་འདི་ཞེ་པོ་ཁྱེད་རང་གིས་ཆེན་པོ་བཟོས་ཐུབ་ཀྱི་ཡོད་སྟོན་གྱི་འདུག་ཆེན་པོ་མིན། ཨིན་ཀམ་དཔེ་ཡོང་འབབ་ཡག་པོ་ཡོད་རྒྱུ། བི་ཛི་ནེ་སི་ཡིན་པ་ཡིན་ན་ཡང་བི་ཛི་ནེ་སི་ཆེན་པོ་ར་ཅིག་ཡོད་ར། ཕྱོགས་མང་པོ་ལ་ཁྱེད་རང་གིས་ད་བི་ཛི་ནེ་སི་ད་ཨའུཊ་ལེཊ་སི་འགྲོ་ཡོད་ར་མང་པོ་ཅིག་སྟོན་ཐུབ་ཡ་འགྲོ་དང་འོ་འདི་ནི་མ་ནི་ཁྱེད་རང་གིས་ད་གྷོ་རོ་ཐི་ཡང་ཤུགས་ཆེན་པོ་གཏོང་ཡ་ར་ཡར་རྒྱས་ཤུགས་ཆེན་པོ་འགྲོ་གི་ཡོད། འདི་ལ་བབ་པའི་སོ་སོ་ལ་ཡོང་འབབ་ཡང་ཤུགས་ཆེན་པོ་ཡོད་བྱས་སོ་སོ་དེ་ལ་བབ་པའི་གཞན་པ་ལ་རོགས་པ་བྱེད་ཀྱི་བསམ་ཡ་གི་ཁྱེད་རང་གི་བསམ་བློ་པོ་ཟི་ཊིབ་མའིན་ཌི་སེཊ་ཅིག་དང་འོ་འདི་སྒང་ལ་ལས་ཀ་བྱེད་ཐུབ་ཀྱི་ཡོད་བ། འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ལ་ཞུ་ཡ་ན། གཅིག་བྱས་ན་ཁྱེད་རང་གི་ལས་ཀ་ཁོ་རང་དེ་འདྲ་ཡིན་ས་ལ་གཞན་པ་ལ་རོགས་པ་བྱས། ཡང་ན་གཞན་པ་ལ་དུས་ཡིན་ན་ཡང་ན་མི་སྐྱོ་བོ་དཀའ་ངལ་འཕྲད་བསྡད་མཁན་དེ་གས་ལ་རོགས་པ་བྱས་ཀྱི་ལས་ཀ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་སེམས་ཅན་དེ་འདྲ་དང་གཅིག་ཡོད་ར་ནད་པ་ཁྱི་ནད་པ་ཞི་མི་ནད་པ་ནད་པ་དེ་འདྲ་ལ་རོགས་པ་བྱས་དེ་འདྲ་ཡང་ན་གཅིག་ཡོད་ར་ཁ་ལ་མི་ངན་ད་ག་རེ་ཡིན་པ་ནས་ད་ཤེལ་ཊར་འགྲོ་ཞིག་བཙུགས་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ག་ཅི་ན་ཁྱེད་རང་ཚོ་དཀའ་ལས་བརྒྱབ་ར་ཨ་ནི་དེ་ལ་བབ་པའི་དཀའ་ལས་བརྒྱབ་པ་ནང་བཞིན་འབྲས་བུ་ཡག་པོ་ཐོན་གྱི་འདུག་ད་དེ་བྱས་ནས་ནེག་སི་ཊི་དེ་ཁྱེད་རང་གིས་ག་རེ་འགོ་བཙུགས་འདུག་ལ་སོ་སོ་འདོད་པ་ཡོད་རྒྱུ་གི་ལས་ཀ་དེ་འགོ་བཙུགས་འདུག་ད་འདོད་པ་ཡོད་རྒྱུ་ལས་ཀ་ལ་དུས་ཁྱེད་རང་གི་ཆེད་དུ་ག་རེ་རེད་འདུག་སོ་སོ་ད་ར་འོ་དེ་སྒང་ལ་འགྲོ་གི་ཡོད་སྟོན་གྱི་འདུག་ཨ་ནི་འོ་དེ་སྒང་ལ་འགྲོ་བ་མ་ཚད་ཁྱེད་རང་གིས་འོ་དེ་ལས་ཀ་དེ་དཔེ་ཆེན་པོ་བཟོས་ཐུབ་ཀྱི་ཡོད་སྟོན་གྱི་འདུག་ད་དེ་ཁྱེད་རང་གི་ཆེད་དུ་ག་རེ་རེད་འདུག་སོ་སོ་ད་གང་ལྟར། གཞན་པ་ལ་ཕན་ཐོགས་ཡ་གི་ལས་ཀ་ཅིག་རེད། ཁྱེད་རང་གི་འོ་འདི་ལས་ཀ་འདི་ར། གཞན་པ་ལ་ཕན་ཐོགས་ཡ་གི་ལས་ཀ་རང་སྒང་ལ་འགྲོ་ཐུབ་ཀྱི་འདུག་ལབ་ནས། འོ་འདི་ཡི་རྗེས་ད་ཁྱེད་རང་དཔེ་སེམས་པ་སྐྱིད་པོ་བཟོས་ད་ར། གཞན་ཕན་སྒྲུབ་ན་ནི་སོ་སོ་ཡིན་ནི་སེམས་པ་སྐྱིད་པོ་ཡོད་རེད་ལབ་དེ་ར། ཁྱེད་རང་གིས་ད་དང་པོ་ནི་མའིན་ཌི་སེཊ་ཁོ་ན་ག་རེ་འཁྱེར་གྱི་འདུག་ང་ར། དཀའ་ལས་རྒྱག་གི་ཡིན་དཔེ་ཡག་པོ་བཟོས་ཡོད་ནི་གཞན་པ་ལ་རོགས་པ་བྱེད་ཀྱི་ཡིན་ལབ་དེ་ཁྱེད་རང་གི་མའིན་ཌི་སེཊ་ཁོ་རང་འོ་འདི་འདུག་འདི་ལ་བབ་པའི་བྱེད་ཀྱི་ཡོད་སྟོན་གྱི་འདུག་ཨོ་ཁེ་ཁྱེད་རང་ཚོ། ཨ་ནི་འོ་འདིའི་ལས་ཀ་འདི་གི་བྱས་ནི་ཁྱེད་རང་དཔེ་སེམས་ལ་ཞི་བདེ་ཐོབ་ཀྱི་ཡོད། དངོས་གནས་སྐྱིད་པོ་ཞི་བདེ། ཨ་འདི་སྒང་ལ་ཁྱེད་རང་གི་ལས་ཀ་འདི་གཅིག་ཡིན་ལ་མེད་ལ་མཚམས་མཚམས་ཡང་མར་འགྲོ་མཚམས་མཚམས་ཡར་ཨ་འདི་མ་ཡིན་པ་བྱས་དཔེ་སི་ཊེ་བལ་གཏོང་གི་འདུག་ཁེ་སི་ཊེ་བལ་ལས་ཀ་འདི་ཧང་སང་ཡང་ཁྱེད་རང་གི་ཆེད་དུ་དཔེ་སི་ཊེ་བལ། ད་འདི་སོ་སོ་ཕའིན་ཌི་ཨའུཊ་བྱེད་ད་ར་ཁྱེད་རང་གི་ཆེད་དུ་ལས་ཀ་འདི་ག་རེ་རེད་འདུག་གང་ལྟར་ཁྱེད་རང་ཚོ་ཀིང་ཨོཕ་སོར་ཌི་གི་ས་ཆ་ལ་ཁྱེད་སླེབས་འདུག་འདི་སླེབས་དུས་ཁྱེད་རང་ཚོ་ལ་དཔེ་སེམས་ལ་ཞི་བདེ་ཤུགས་ཆེན་པོ་སླེབས་ཐུབ་ཀྱི་ཡོད། ལས་ཀ་འདི་ཡིན་པ་ནི་ཨབས་ཨེན་ཌའུན་སི་མེད་པ་ར། ཏག་ཏག་འགྲོ་ཐུབ་ཡ། ཨ་ནི་ཁྱེད་རང་ཚོ་ཡིན་ནའི་སེམས་པ་ཡིན་ནའི་དཔེ་གཅིག་ཡོད་ར་སྐྱིད་པོ་བསམ་བློ་ཐོག་ད་ལྟ་ཀ་རེན་ཊི་ལི་ཁྱེད་རང་ཚོ་གི་ཐོག་ཡོད་མང་པོ་སྟོན་གྱི་འདུག་ར། འདྲ་མི་འདྲ་བློ་རྣམ་རྟོག་མང་པོ་འགྲོ་ཞིག་སྟོན་གྱི་འདུག་ཨ་ནི་འོ་འདི་ཚང་མ་ནི་མར་འདོན་ཐུབ་ཀྱི་ཡོད། ཁྱེད་རང་ཡིན་ནའི་དཔེ་སྐྱིད་པོ་བྱུང་གི་ཡོད། It means ཁྱེད་རང་སྐྱིད་པོ་བྱུང་ཡ་གི་ལས་ཀ་འདི་ག་རེ་འདུག་སོ་སོ་ལྟ་ད་ར། ཁྱེད་རང་ཚོའི་ནང་ལོགས་ལ་རང་བཞིན་འདི་ག་རེ་འདུག་ལབ་ན་ཀའིན་ནེ་སི་འདུག་ར། གཞན་པ་ལ་རོགས་པ་བྱེད་ཀའིན་ནེ་སི། འོ་འདི་ཡིན་དུས་ངའི་སེམས་པ་ལ་འདི་ལས་ཀ་འདི་ཁྱེད་རང་ཚོ་གི་ཀའིན་ནེ་སི་གཞན་པ་ལ་རོགས་པ་བྱེད་ཕན་ཐོགས་ཡ། ད་ཁྱེད་རང་གི་ལས་ཀ་འདི་ག་རེ་དང་ག་རེ་ཡིན་པ་ཡིན་ནའི་གང་ལྟར་ད་གཞན་པ་ལ་ཤུགས་ཆེན་པོ་ཕན་ཐོགས་ཐུབ་ཡ་གི་ལས་ཀ་ཅིག་རེད་ཤག་ལབ་ནས་ཞུ་ཡ་ར། འོ་འདི་འདྲའི་སྟོན་གྱི་འདུག་ཨོ་ཁེ། ད་དེ་བྱས་ནས་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་བཞག་གི་འདུག་ར་ཁྱེད་རང་ཚོ་གི་ཆེད་དུ། Okay, peacock spirit, let it shine. Okay, དེ་ད་ག་རང་ཁྱེད་རང་གི་སེམས་ནང་ལ་ག་རེ་ཡོད། པེ་ཤན་ག་རེ་ཡོད། ཨའི་ཌི་ཡ་ག་རེ་ཡོད། འདི་ཚང་མ་མར་སྟོན། པྲེག་ཊི་ཀལ་ལི་སྟོན། ཨ་ནི་འདི་ག་སྟོན་འོང་མ་ཚད་ཤའིན་བྱེད་བཅུག་ར། འོ་འདི་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། གའི་ཌེན་སི་གཅིག་འོ་འདི་རེད་ཤག་ཨེ་ནི་མལ་སི་པི་རིཊ། གའི་ཌེན་སི་གཉིས་པ་འདི་ཊར་ཀི་སི་པི་རིཊ། Okay, give with gratitude and grace. Okay, ཁྱེད་རང་གི་ད་དངོས་གནས་རེད་ཤག་ད་ཁྱེད་རང་གི་འདོད་པ་ཡོད་རྒྱུ་འདི་གཞན་པ་ལ་རོགས་པ་བྱེད། གཞན་པ་ལ་ཕན་ཐོགས་ཡ། ད་ཕོར་ཨེག་ཛམ་པལ་ཁྱེད་རང་གི་ཨེམ་ཆི་གི་ལས་ཀ་བྱེད་པ་ཡིན་ནའི་གཞན་པ་ལ་ཕན་ཐོགས་ཡ་ར། མི་ནད་པ་དཀའ་ངལ་འཕྲད་མཁན་དེ་འདྲ་ལ་ཕན་ཐོགས་ཡ་གི་ལས་ཀ་ར། འོ་དེ་འདྲ་ད་ཁྱེད་རང་གི་ག་རེ་ད་ག་རེ་ལས་ཀ་ཡིན་པ་ཡིན་ནའི་གང་ལྟར་འདི་ལས་ཀ་འདི་གི་གཞན་པ་ལ་ཞེ་པོ་ཕན་ཐོགས་ཡ་གི་ལས་ཀ་རེད་ཤག་ཨ་ནི་འོ་འདི་ལས་ཀ་འདི་ཁྱེད་རང་གི་འགོ་བཙུགས་ཀྱི་འདུག་ཞེ་པོ་ཆེན་པོ་ར། ལེ་ཝལ་མཐོན་པོ་སྒང་ལ་འཁྱེར་ཐུབ་ཀྱི་འདུག་ཨ་ནི། འོ་འདི་བྱེད་དུས་ནི། Of course ར། Give with gratitude and grace ར། ཁྱེད་རང་གི་གཞན་པ་ལ་སྦྱིན་པ་བཏང་དུས། Of course gratitude, grateful ཡོད་པ་ར་སོ་སོ་ར། དཀོན་མཆོག་གིས་ང་ལ་ད་གམ་གནང་གི་ད་ང་གཞན་པ་སུ་ལ་རོགས་པ་བྱེད་འདོད་ཡོད་ནའི་སུ་དཀའ་ངལ་འཕྲད་འདོད་ཡོད་ནའི་ངས་རོགས་པ་བྱེད་ཐུབ་ཀྱི་འདུག་ལབ་ཡ་ཆོག་འོ་དེ་འདྲས། དེ་འདྲའི་ཕི་ལིང་དེ་ར་ཁྱེད་རང་གིས་ཤུགས་ཆེན་པོ་འཁྱེར་ཐུབ་པ་བྱེད་ལབ་དེ་ཁྱེད་རང་ལ་གའི་ཌེན་སི་སླེབས་ཀྱི་འདུག་ཁྱེད་རང་གི་ནང་ལོགས་ལ་ག་རེ་འདྲ་བོ་ཅིག་ཁྱེད་རང་གི་ད་ཤེས་ཡོན་དང་ཡོན་ཏན་དང་ག་རེ་དང་ག་རེ་སི་ཀིལ་དང་ག་རེ་ཡོད་ཨ་ནི་ད་ཤའིན་བྱེད་བཅུག་ད་སྟོན་ཡས་དུས་ཚོད་སླེབས་ཤག་ལབ་དེ་ཁྱེད་རང་གི་ཆེད་དུ་ར་གའི་ཌེན་སི་སླེབས་ཀྱི་འདུག་ཨ་ནི་བྷི་ལེ་སིང་སི་ལ་ག་རེ་སླེབས་ཀྱི་འདུག་ཨོ་ཀེ། བི་ཧོབ་ཕུལ། ཁྱེད་རང་གིས་ད་ལྟ་ལས་ཀ་ཅིག་སྒྲུབ་ཀྱི་མེད་པ་དང་སེམས་ཁྲལ་ཤུགས་ཆེན་པོ་ག་རེ་དང་ག་རེ་སླེབས་ཀྱི་ཡོད་པ་ཡིན་ནའི། མའིན་ཕྱོགས་གཅིག་ནས་པོ་སི་ཊིབ་མའིན་སེཊ་སྒང་ལ་བཞག་འོ་ད་ལྟ་གནས་སྐབས་ང་ཞིག་ལས་ཀ་འདོད་པ་ཡོད་མཁན་ནང་བཞིན་གྱི་སྒྲུབ་ཀྱི་མེད་པ་ཡིན་ནའི་དུས་ཚོད་གཅིག་སླེབས་ཀྱི་རེད་ད་སྒྲུབ་ཀྱི་རེད་སོང་དེ་འདྲའི་བསམ་བློ་པོ་སི་ཊིབ་འཁྱེར་ནས་ར་ཨ་ནི་དཀའ་ལས་རྒྱག་ཡ་དེ་གི་ཞིག་འདུག་ར་ཁྱེད་རང་གི་ཆེད་དུ་ཨ་ནི་ཁྱེད་རང་ལ་ཞེ་པོ་ཧང་སང་ཡ་གི་འབྲས་བུ་བཟང་པོ་སྟོན་གྱི་ཡོད་སྟོན་གྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་དང་ཁམས་སེང་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་ཁེ་བོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་དེའི་བར་དུ་གསན་གཟིགས་གནང་བ་ཡིན་ན། དགའ་རྟགས་ཨིན་ཇི་གནང་རོགས་བྱེད་ལ་ཞུ་ཡ་ཡིན། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྦྲུལ་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ད་ཀ་རི་ཡར་སྒང་ལ་ནེག་སི་ག་རེ་འདྲ་བོ་ཅིག་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན། ཨ་ནི་དང་པོ་ཁྱེད་རང་གི་ཆེད་དུ་ཨོ་ཁེ། ཀ་རི་ཡར་སྒང་ལ་ཁྱེད་རང་ཚོ་ཡ་ད་གཅིག་གཅིག་ལ་ཕར་ཚུར་ལྟོས་ས་སྟོན་བྱེད་འདུག་པར་ཊི་ནར་ཤིབ་འདུག་དང་འོ་འདི་ཤུགས་ཆེན་པོ་འདུག་གི་འདུག་ར། གཅིག་བྱས་ན་ཁྱེད་རང་གི་དེ་འདྲ་ཡིན་སྲིད་ཀྱི་རེད། ཁྱེད་རང་གི་ལས་ཀ་བྱེད་ས་ལ་ཁྱེད་རང་གི་ད་ལས་ཀ་བྱེད་ས་ལ་བོ་སི་འདྲ་བོ་དང་ཨ་ནི་ག་ལབ་རེད། འོག་ལ་ལས་ཀ་བྱེད་མཁན་དེ་འདྲའི་སྒང་ལ་ཕར་ཚུར་དཔེ་ཀ་ནེག་ཤན་ཡག་པོ་དེ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཀ་ནེག་ཤན་དེ་དཔེ་ཤུགས་ཆེན་པོ་འདོན་གནང་བྱེད་ཀྱི་འདུག་ར། ཁྱེད་རང་གི་ཀ་ནེག་ཤན་ཡག་པོ་དགོས་རེད། ཕར་ཚུར་ཊ੍రిཊ་ཡག་པོ་བྱེད་དགོས་རེད། གཅིག་གཅིག་ལ་ར་རེ་སི་པེག་གི་ངོས་ནས་བསམ་ཤེས་ཀྱི་ངོས་ནས་ཊ੍రిཊ་ཡག་པོ་བྱེད་དགོས་རེད་ལབ་དེ་ཁྱེད་རང་གི་བསམ་བློ་ཤུགས་ཆེན་པོ་འཁྱེར་གྱི་འདུག་ཁྱེད་རང་སྤྱིར་བཏང་ནས་དཔེ་ཨིན་ཌི་པེན་ཌེན་ཊི་ལས་ཀ་བྱེད་མཁན་འགྲོ་གི་ཡོད་པ་དེ་འདྲ་ཡིན་སྲིད་རེད། ཁྱེད་རང་ཚོ་གི་ཞིག་ལ་ནེ་ཅར་ག་འདྲ་ཡོད་ལབ་ན་ཨིན་ཌི་པེན་ཌེན་ཊི་ལི་སོ་སོ་རྐང་པ་སྒང་ལངས་ནས་ལས་ཀ་བྱེད་ཡ་མ་གཞི་མིའི་འོག་ལ་ཞེ་དྲག་སྒུར་འདོད་མི་དགོས། མིའི་འོག་ལ་ལས་ཀ་ཞེ་དྲག་བྱེད་འདོད་མི་དགོས་དེ་འདྲ་ཡིན་སྲིད་རེད། སོ་སོ་ང་རང་གཅིག་ཡོད་ར། ངའི་བསམ་པ་ངའི་ཨའི་ཌི་ཡ་སྟོན་གྱི་ང་རང་ལས་ཀ་བྱེད་ཀྱི་དེ་འདྲ་ཡིན་སྲིད་རེད། ཁྱེད་རང་ཚོ་དཔེ་གཅིག་པ་ཝར་ཕུལ་གྱི་དེ་སྒང་ལ་མཐོང་གི་འདུག་ར། ཁྱེད་རང་ཚོ་གི་ལས་ཀ་འདི་ཁྱེད་རང་དེ་པ་ཝར་སྒང་ལ་བསྡད་ཀྱི་ཡོད། ཁྱེད་རང་གིས་ད་གཅིག་ཁ་ཤས་ཨེ་འདྲ་ཡོང་གི་འདུག་སྐད་ཆ་བཤད་སྟངས་ཁོ་རང་ཨེ་འདྲ་ཁེ་བོ་ཡོད་རེད། བསམ་བློ་འཁྱེར་སྟངས་ཁོ་རང་ཨེ་འདྲ་ངན་པ་ཡོད་རེད་ཀྱི། ཁྱེད་རང་གི་ལས་ཀ་བྱེད་ས་ལ་ཁྱེད་རང་གི་བོ་སི་ཡིན་པ་ཡིན་ནའི་ཁྱེད་རང་གིས་ག་རེ་ལབ་ན་ད་ཉན་གྱི་རེད་ལབ་ཡ་འདྲ་བོ་དང་འོ་དེ་འདྲའི་གི་ཁྱེད་རང་གི་པ་ཝར་ཕུལ་ཨེ་ནར་ཇི་མཐོང་གི་འདུག་གས། ད་ཁྱེད་རང་འདི་བོ་སི་ཡིན་པ་ཡིན་ད་ཡིན་ཨ་ཅང་ཅང་ཡིན་ད་ཡིན་ར། ཁྱེད་རང་འོག་ལ་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་ད་ཅིག་བོ་སི་གིས་ནས་མོ་སྐད་ཆ་ད་ཉན་གྱི་རེད་ད། ཁོས་ལབ་ད་ཉན་གྱི་རེད་ད་ལབ་ཡ་འདྲ་ཡོང་གི་ད་མཚམས་མཚམས་ཨོ་ཕིས་ནང་ལ་ར། འོ་འདི་འདྲ་བྱས་ན་ཁྱེད་རང་གི་བི་ཛི་ནེ་སི་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ནའི་ར། ཁྱེད་རང་གི་སྐད་ཆ་བཤད་ར། སྐད་ཆ་བཤད་སྟངས་ལ་དཔེ་གཙང་མ་སྐད་ཆ་གཙང་མ་བཤད་ཐུབ་ཀྱི་ཡོད། འོ་འདི་འདྲའི་མཐོང་གི་འདུག་ར། ཁྱེད་རང་གི་ཨེ་ནར་ཇི། ཨ་ནི་ཁྱེད་རང་ཚོ་གི་གཅིག་ད་ག་རེ་མཐོང་གི་འདུག་ལབ་ན་ཡང་། ཁྱེད་རང་ཚོ་བ་ཅིག་ཅིག་ག་རེ་ཡིན་པ་ཡིན་ནའི་ད་ལྟ་གནས་སྐབས་ད་ལྟ་འདི་ཁྱེད་རང་ཚོ་གི་ཆེད་དུ་ཀ་རེན་ཊི་ཨེ་ནར་ཇི་རེད། འདི་ཡིན་དུས་ར་ད་ལྟ་འདི་ལ་ག་རེ་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་གི་ཅིག་རྫོགས་པ་ཀམ་པི་ལིཊ་བྱ་བ་དེ་འདྲ་ཅིག་སྟོན་གྱི་འདུག་སའི་ཀལ་ཅིག་ཁྱེད་རང་ཚོ་གི་ར་ད་ཀར་མིག་སའི་ཀལ་ལབ་པ་ཡིན་པ་ཡིན་ནའི་རེད། སོ་སོ་གི་ད་ཅིག་སའི་ཀལ་ཅིག་འགྲོ་བསྡད་ཅིག་ཡོད་ར། དཔེར་ན་ཕོར་ཨེག་ཛམ་པལ་ཁྱེད་རང་གི་ད་ལྟ་བར་དུ་ལས་ཀ་འཚོལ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 ་གོ་སྐབས་བཟང་པོ་ཅིག་རྙེད་འདོད་པ་ཡོད་ཀྱི་ནང་བཞིན་འགྲོ་མི་འདུག་བསམ་བསྡད་ཀྱི་ད་དུས་ཚོད་ཅིག་ཡུན་རིང་པོ་ནས་མུ་མཐུད་ནས་སླེབས་ཀྱི་ཡོད་ཡིན་ན་ད་འོང་དེ་དུས་ཚོད་དེ་རྫོགས་འགྲོ་གི་ཡོད། ཡང་ན་ཁྱེད་རང་གི་སྒང་ལ་བོ་སི་ཅིག་མ་རབས་ཚ་བོ་འདྲ་བོ་ཅིག་ཅིག་ཁྱེད་རང་གི་ཀ་ལིག་མ་རབས་ཚ་བོ་འདྲ་བོ་ཅིག་ཅིག་མ་འཆམ་ནས་ཡུན་རིང་པོ་འགྲོ་བསྡད་འདྲ་བོ་ཅིག་དེ་འདྲ་ཡོད་ཡིན་ན་ད་འོ་དེ་ད་ཁྱེད་རང་གི་དུས་ཚོད་དེ་རྫོགས་ཀྱི་ཡོད། གང་ལྟར་ད་ཁྱེད་རང་གི་བོ་སི་དེ་ཡིན་པ་ཡིན་ནའི་རེད། ད་ཕ་ཆོས་དེ་སུ་ཡིན་པ་ཡིན་ནའི་འོང་དེ་དེ་ཅེན་ཇི་བྱས་ནས་ས་ཆ་གཞན་པ་ལ་འགྲོ་གི་ཡོད་བྱས། ཡང་ན་ཁྱེད་རང་ཅེན་ཇི་བྱས་ནས་ས་ཆ་གཞན་པ་ལ་འགྲོ་གི་ཡོད་བྱས། འོང་དེ་འདྲ་གང་ལྟར་ཅིག་ཀམ་པི་ལིཊ་ད་རྫོགས་འགྲོ་གི་ཡོད་བ། འོང་དེ་འདྲའི་གི་ཨེ་ནར་ཇི་ཅིག་སླེབས་ཀྱི་འདུག་ཨོ་ཁེ། དེ་ཁྱེད་རང་ཚོ་གི་ཆེད་དུ་སོ་སོ་སོ་ག་རེ་རེད་འདུག་ད་ད་ར། ད་ཡིན་ནའི་འདི་ཡང་ཡག་ག་ཅིག་ཡོད་ན་རྫོགས་འགྲོ་གི་ཡོད་བ་གི་ཤེས་ཀྱི་ཡོད་མ་ར། སྡུག་ག་ཅིག་ཁྱེད་རང་གི་མི་ཚེ་ནང་ལ་ཅིག་མ་འགྲིག་པ་ཅིག་ཁྱེད་རང་གི་བསམ་བློ་ཡུན་རིང་པོ་ནས་ཅིག་ནེ་གེ་ཊིབ་འདྲ་བོ་སླེབས་བསྡད་ཡ་འདྲ་བོ་དེ་འདྲའི་རྫོགས་འགྲོ་ཡ་ད་ཀམ་པི་ལིཊ་བྱ་ད་དེ་འདྲའི་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ལས་ཀ་བྱེད་ས་ལ་ཊོག་སིག་པི་པལ་དེ་འདྲའི་ཁྱེད་རང་གི་གཡས་གཡོན་ལ་སར་རའུན་ཌིང་སི་དེ་འདྲའི་ཡོད་པ་ཡིན་ནའི་ད་དེ་རྫོགས་འགྲོ་གི་ཡོད་པ། ད་གང་ལྟར་ཨོ་ཁེ། ག་རེ་ཡིན་པ་ནི་གང་ལྟར་ད་སྡུག་ག་ཅིག་གི་རིགས་ཅིག་ཁྱེད་རང་གི་མི་ཚེ་ནང་ལ་ད་ལྟ་བར་དུ་ཅིག་རྫོགས་ཀྱི་མི་འདུག་འདི་མུ་མཐུད་ནས་ཡོང་བསྡད་ཀྱི་འདུག་བསམ་ན་ད་འོང་འདི་དེ་ཁྱེད་རང་གི་ལས་ཅིག་རེད་ཤག་ད་ལས་ངན་པ་འདྲ་བོ་ཅིག་ཡིན་གྱི་རེད་བ། ད་འོང་འདི་ཁྱེད་རང་གི་ད་རྫོགས་འགྲོ་གི་ཡོད། ཀམ་པི་ལིཊ་ཆགས་འགྲོ་གི་ཡོད། འོང་འདི་སྟོན་གྱི་འདུག་ར། ད་འདི་ཁྱེད་རང་གི་ཆེད་དུ་ར་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ལབ་དུས་ད་ལྟ་ཁྱེད་རང་ལ་བྱུང་བཞིན་པ་ཁྱེད་རང་གི་ད་ལྟ་གི་གནས་ཚུལ་བསམ་བློ་འཁྱེར་སྟངས་ལས་ཀ་བྱེད་སྟངས་འོང་འདི་ཚོ་ཁྱེད་རང་གི་འོང་འདི་ལས་འདྲ་བོ་སྟོན་གྱི་འདུག་ར། ད་འདི་བྱས་ནས་ཨབ་ཀ་མིང་ལ་ཁྱེད་རང་ལ། ཨོ་ཁེ། ཁྱེད་རང་གི་ད་དེའི་དུས་ཚོད་སྡུག་ག་དེ་གཅིག་རྫོགས་འགྲོ་དུས་ད་ཁྱེད་རང་ལ་ར་ད་རྗེས་མ་ག་རེ་ཡོང་གི་འདུག་ལབ་ན་ར། ཁྱེད་རང་གི་འདོད་པ་ཡོད་རྒྱུ་གི་གཅིག་ལས་ཀ་ཅིག་བྱེད་རྒྱུ་དེ་དཀའ་ལས་ག་རེ་དང་ག་རེ་རྒྱག་ཡོད་ནའི་འདི་གི་འབྲས་བུ་ Very positive ལ་འབྲས་བུ་ཧང་སང་ཡག་པོ་ཁྱེད་རང་གི་བསམ་པ་ལས་ལྷག་པ་གི་འབྲས་བུ་བཟང་པོ་ཞིག་ཐོན་གྱི་འདུག་ལབ་ནི་ར། ད་འདི་ག་ཁྱེད་རང་གི་དཀའ་ལས་འདི་ག་བ་ཕྱོགས་ལ་རྒྱག་ཡོད་ནི་ར། སོ་སོའི་སི་ཀིལ་ཅིག་ཡར་རྒྱས་བཏང་ཡ་ལ་དཀའ་ལས་རྒྱག་ཡོད་ནི་རེད། སོ་སོ་ཡིག་རྒྱུགས་འདྲ་བོ་ཞིག་བཏང་ཡོད་ནི་ positive result། ཡང་ན་ཁྱེད་རང་གི་ཅིག་ག་ལབ་ར་པོ་རོ་མོ་ཤན་འདྲ་བོ་ད་འདི་དགོས་ཡོད་བསམ་འོ་དེ་འདྲ་དེ་ཡོད་ནི་ཁྱེད་རང་ལ་འོ་འདི་ཡི་གེ་པོ་སི་ཊིབ་ཡི་གེ་རག་ཡ། ཁྱེད་རང་ལ་ཡང་ན་པོ་རོ་མོ་ཤན་རག་ཡ། ཡང་ན་ཁྱེད་རང་ལ་ཇོབ་ཨོ་ཕར་རག་ཡ། གང་ལྟར་ད་ཁྱེད་རང་ལ་very positive card ཅིག་སླེབས་ཀྱི་འདུག་ར། ཁྱེད་རང་གིས་ག་རེ་པོ་སི་ཊིབ་ཅིག་ཨེགས་པེག་བྱེད་ཀྱི་ཡོད་ནའི་འོ་འདི་ཁྱེད་རང་རྩ་ལ་ཚུར་ཡོང་རྒྱུ་ཡོད་པ་སྟོན་གྱི་འདུག་ར། ད་དེ་བྱས་ནས་ཁྱེད་རང་ཚོ་ཡི་དེ་རང་རེད་ཀོ་མུ་ནི་ཀེ་ཤན་སྒང་ལ་ར་ཡར་རྒྱས་བཏང་གི་ཡོད། ཁྱེད་རང་ཚོའི་སྐད་ཆ་ཅིག་ཁ་རི་ཁ་ཐུག་འགྲོ་ཤོར་འགྲོ་གི་འདུག་ཏིས་ཅིག་མཐོ་དམན་འགྲོ་ཤོར་གྱི་འདུག་འོ་འདི་གི་བྱས་ནས་ཏིས་ཅིག་མཚམས་མཚམས་ཡར་མར་འཁྲུག་ཡ་འགྲོ་དང་དེ་འདྲ་བྱུང་གི་འདུག་བསམ་བསམ་བསྡད་ཀྱི་ཡོད་པ་ཡིན་ན། ད་ཁྱེད་རང་ཚོ་ཡི་ར་ཀོ་མུ་ནི་ཀེ་ཤན་སྐད་ཆ་བཤད་སྟངས་སྒང་ལ་འགྱུར་བ་ཤུགས་ཆེན་པོ་བཏང་གི་ཡོད་པ། གཞན་པ་ལ་ག་འདྲས་བཤད་དགོས་འདུག་ར། བཤད་སྟངས་ག་འདྲས་བཤད་དགོས་འདུག་ཅིག་ཡོད་ར། གཞན་པ་ལ་ཏིས་མ་ནི་པུ་ལེ་ཊི་ལ་ག་ལབ་ར། འོ་འདི་འདྲ་འདྲ་ཅིག་བྱེད་དགོས་བསམ་ན་ད་ག་འདྲ་འདྲ་ཅིག་བཤད་དགོས་འདུག་ལབ་འདྲ་ད། ད་སྡུག་ག་གི་ཕྱོགས་ནས་ཞུ་མེད་ར། ཡང་སོ་སོ་ད་འཆམ་པོ་འདྲ་ཅིག་བཟོ་ཡ། སོ་སོ་གི་ཕྱོགས་པ་སྒང་ལ་བཟོ་ཡ། སོ་སོ་ལ་སབ་པོར་ཊི་བྱེད་མཁན་དེ་འདྲའི་སབ་པོར་ཊི་སིས་ཊེམ་བཟོ་ཡ་ལ་སྐད་ཆ་ག་འདྲ་བཤད་དགོས་འདུག་ལབ་འདྲ་དང་། འོ་འདི་འདྲ་ཁྱེད་རང་གིས་ཞེ་པོ་ཡར་རྒྱས་བཏང་གི་ཡོད། ཨ་ནི་ཁྱེད་རང་གི་ཚོང་དང་བི་ཛི་ནེ་སི་ཡག་པོ་ཆགས་ཡ་ཆེད་དུ་ནི་སྐད་ཆ་བཤད་སྟངས་དེ་ཚོ་ཡར་རྒྱས་བཏང་ཡ་འདྲ་དང་། ཨ་ནི་ཡང་ན་ཁྱེད་རང་ཚོ་གི་དེ་འདྲ་ཡིན་སྲིད་རེད། ཁ་ཤས་ད་ལྟ་ཇོབ་སི་ཀར་དེ་ཚོའི་ཆེད་དུ་ད་སོ་སོ་ཨིན་ཊར་བིའུ་འགྲོ་སྤྲད་པ་ར། ད་ཨིན་ཊར་བིའུ་སྤྲད་དུས་སྐད་ཆ་ག་འདྲ་བཤད་ན་ཨ་ནི་ཨིན་ཊར་བིའུ་ཝར་དེ་གི་སྣང་བ་འགྲོ་གི་རེད་ལབ་ཡ་འདྲ་ན། འོ་དེ་འདྲ་ར། ཁྱེད་རང་ཚོ་གི་འོ་དེ་འདྲའི་ཅང་ཡར་རྒྱས་ཤུགས་ཆེན་པོ་འགྲོ་གི་ཡོད་པ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། དེ་བྱས་ནས་ཨོ་ཁེ། ད་ཁྱེད་རང་ཚོ་ཐག་རིང་པོ་ལས་ཀ་བྱེད་ག་འགྲོ་ཡ། ཁ་ཤས་ཅིག་གི་ཆེད་དུ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ལས་ཀ་ཐག་རིང་པོ་བྱེད་ག་འགྲོ་ཡ་ར། ལས་ཀ་བྱེད་ས་དེ་ཐག་རིང་པོ་ཡོད། སོ་སོ་ནང་བསྡད་ས་ལས་དེ་ཐག་རིང་པོ་ཡོད། ཐག་རིང་པོ་བྱེད་ག་འགྲོ་གི་ཡོད། ཡང་ན་ཨ་དར་སི་ཊི། སི་ཊི་ཁོ་རང་ཅེན་ཇི་བྱེད་ཡ་དེ་འདྲ་ཡིན་སྲིད། འོ་དེ་འདྲ་གི་ཁྱེད་རང་ཚོ་ལ་ཇོབ་ཨོ་ཕར་ཅིག་རག་གི་འདུག་ལབ་ནས་ཞུ་ཡ་ར། དེ་ཁྱེད་རང་ཚོ་ཀ་རེན་ཊི་ལི་ལས་ཀ་བྱེད་ས་དེ་ལ་འདོད་པ་ཁེངས་ཀྱི་མེད་པ་ཡིན་ན། ཨ་ནི་འོ་དེ་འདྲའི་གོ་སྐབས་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་རྒྱུ་བ་སྟོན་གྱི་འདུག་ར། དེ་ཐག་རིང་པོ་ལ་ཡིན་པ་ཡིན་ནའི་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་རག་གི་འོ་འདི་སྟོན་གྱི་འདུག་ར། ཨོ་ཁེ། ད་ག་རང་དེ་ཐག་རིང་པོ་ལ་ཁྱེད་རང་ཚོ་ལ་ཇོབ་ཨོ་པོར་ཅུ་ནི་ཊི་རག་གི་བ་ད་ག་རང་རེད། འོ་དེ་ཨོ་པོར་ཅུ་ནི་ཊི་དེ་ཧང་སང་ཡག་པོ། ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཕའི་ནན་ཤལ་ཡིན་ནའི་ཧང་སང་ཡག་པོ་ཡོད་རྒྱུ་བྱས་ར། འོ་དེ་རེད། གང་ལྟར་ད་ཁྱེད་རང་ཚོ་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་བི་ཛི་ནེ་སི་ཡང་ཅིག་བྱེད་དགོས་བསམ་གྱི་ཡོད་པ་ནི། ཁྱེད་རང་གི་སི་ཊི་དེ་ལ་བི་ཛི་ནེ་སི་དེ་ཡོང་ཡ་རེད་མི་འདུག་བསམ་ན། དེ་ཅིག་སི་ཊི་གཞན་པ་ཅིག་ལ་འགོ་བཙུགས་ཡ་ར། ལས་ཀ་དེ་སི་ཊི་གཞན་པ་ཅིག་ལ་སེལ་ཕ་ཨེམ་པ་ལོའི་ཌི་བྱས་ཡིན་པ་ཡིན་ནའི་རེད། ག་རེ་འདྲ་བོ་ཅིག་གསར་པ་ཅིག་བྱས་ཡིན་པ་ཡིན་ནའི་ཅིག་དེ་ཅིག་ཐག་རིང་པོ། སོ་སོ་བསྡད་ས་ལས་ཐག་རིང་པོ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་འོ་དེ་ལ་འགྲོ་ན་ཨ་ནི་ཁྱེད་རང་ལ་གོ་སྐབས་ཞེ་པོ་ཡག་པོ། ཁྱེད་རང་གི་ལས་ཀ་དེ་ཞེ་པོ་ཡག་པོ་ཤུགས་ཆེན་པོ་དཔེ་ཡག་པོ་འགྲོ་ཐུབ་ཀྱི་ཡོད་པ་དེ་སྟོན་གྱི་འདུག་ལབ་ཞུ་ཡ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ཨེ་འདྲ་འདྲ་བོ་ཅིག་འདུག་ཡང་སོ་སོ་ད་ལྟ་བར་དུ་ཅིག་ངས་ད་འདོད་པ་ཡོད་མཁན་ནང་བཞིན་གྱི་ལས་ཀ་ཅིག་རག་མ་སོང་བསམ་བསྡད་མཁན་དེ་ཚོ་གི་ཆེད་དུ་ར། ཁྱེད་རང་ཚོ་ར་གཡས་གཡོན་ལ་འདོད་པ་ཡོད་མཁན་གྱི་ལས་ཀ་ད་ག་རང་རག་གི་ཡོད་པ་འདི་ཡང་སྟོན་གྱི་འདུག་ལབ་ཞུ་ཡིན། ད་འདི་ད་ལས་ཀ་འདོད་པ་ཡོད་མཁན་དེ་རེད་མི་འདུག་ངས་ཨེ་འདྲ་འདུག་བསམ་བསྡད་མཁན་ཅིག་ཡོད་ར། དེ་གི་ཆེད་དུ་མེ་སེ་ཇི་ཅིག་སླེབས་འདུག་ར། ཁྱེད་རང་ཚོ་གཡས་གཡོན་ལ་ཡང་སོ་སོ་རང་གི་གཡས་གཡོན་འགྲམ་འགྲམ་ལ་རང་འདོད་པ་ཡོད་མཁན་གྱི་ལས་ཀ་ཡང་འདུག་ཕར་ཚུར་སྐོར་ར་རྒྱག་ནས་ལྟ་ར་ཚེས་དེ་ཅིག་ར་གཟིགས་བྱས་ལབ་ཡ་དེ་ཁྱེད་རང་ཚོ་གི་ཆེད་དུ་ར་གའི་ཌེན་སི་ལབ་ནས་འགྲིག་གི་འདུག་འོ་དེ་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ད་ར་ཨེ་ནི་མལ་སི་པི་རིཊ་གི་ར། ད་ལྟ་ཁྱེད་རང་ཚོ་ལ་ཧ་གོ་དགོས་ཡ་གའི་ཌེན་སི་ག་རེ་འདྲ་བོ་ཞིག་འདུག་ཁྱེད་རང་གི་བསམ་བློ་འཁྱེར་སྟངས་ཡིན་པ་ཡིན་ནའི་རེད། ག་རེ་སྒང་ལ་ཅིག་དོ་སྣང་བྱེད་དགོས་ཡ་ཅིག་ར་གའི་ཌེན་སི་ག་རེ་སྤྲད་ཀྱི་འདུག Peacock is let it shine. ཨོ་ཁེ། ད་དེ་རིང་དེའི་ཀར་དེ་གཉིས་གསུམ་ཚར་གཉིས་གསུམ་སླེབས་ཟེར་ར། ད་ད་ག་རང་ཡིན་ས་རེད། ཁྱེད་རང་ཚོ་མང་ཆེ་ཅིག་ར་འདོད་པ་དེ་འདྲ་ཤུགས་ཆེན་པོ་ཅིག་ཡོད་པ་བྱས། འོ་འདི་སེམས་ནང་ལ་བཞག་པ་བྱས། ཕྱི་ལོགས་ཤིག་ར་པྲེག་ཊི་ཀལ་སྒང་ལ་ལས་ཀ་བྱེད་ཀྱི་མེད་པ་འདྲ་བོ་ཅིག་སྟོན་གྱི་འདུག་ར། ད་དེ་གའི་གི་ཆེད་དུ་ག་རེ་འདུག་ལབ། Let it shine. ད་ནང་ལོགས་ལ་ཡོད་རྒྱུ་འདི་ཕྱི་ལོགས་མར་སྟོན་ཟེར་ར། ད་སྟོན་ཡ་དུས་ཚོད་སླེབས་ཤག་མར་སྟོན་ལབ་ཡ་དེ་སླེབས་ཀྱི་འདུག་ད་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། ད་ནང་ལོགས་ལ་ཨའི་ཌི་ཡ་འདི་ནང་ལོགས་ལ་རུལ་མ་བཅུག་ལབ་ཡ་ཅོ། ཤིང་བཟང་པགས་པའི་ནང་དུ་རུལ་ལབ་ཡ་ཅོ། འོ་འདི་འདྲ་རུལ་མ་བཅུག་ཟེར་ར། ད་མར་སྟོན་ལབ་ཡ་དེ་ཁྱེད་རང་ཚོ་གི་ར། སོ་སོ་ཅིག་ནང་ལོགས་ལ་སི་ཀིལ་ཅིག་ཡོད་རྒྱུ། སོ་སོ་ལ་ནོ་ལེཇ་ཅིག་ཡོད་རྒྱུ་འདི་མར་སྟོན། ད་སྟོན་ཡ་དུས་ཚོད་སླེབས་ཤག་ལབ་ཡ་དེ་རེད་ཤག་ད་འོ་འདི་སྟོན་ན་ནི་ཁྱེད་རང་ཚོ་ཞེ་པོ་ཡག་པོ་ཆགས་ཀྱི་ཡོད། ཀ་རི་ཡར་ཕྱོགས་ལ་ཞེ་པོ་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་པ་དེ་འདྲས་ཡིན་ས་རེད། དེ་ཡིན་དུས་གའི་ཌེན་སི་དེ་འདྲས་སླེབས་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་ད་ར་སོ་སོ་ཡི་ནང་ལོགས་ལ་ག་རེ་འདྲ་བོ་ཞིག་ཤེས་ཡོན་ཡག་པོ་ཡོད་ཡིན་ནའི་ནང་ལོགས་བཞག་བཞག་བྱས་ད་ཕར་མ་སྟོན་ཕར་ཚུར་མ་སྟོན་བསྡད་ཀྱི་ཡོད་ར། Hummingbird spirit, be here now. ཨོ་ཁེ། ཁྱེད་རང་ཚོ་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་འོ་འདི་སྒང་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཐུབ་པ་བྱས་ལབ་ཡ་དེ་ཅིག་གའི་ཌེན་སི་སླེབས་ཀྱི་འདུག་ར། ཁྱེད་རང་ཚོས་ད་སོ་སོ་ཀོ་མུ་ནི་ཀེ་ཤན་ཡར་རྒྱས་བཏང་གི་ཡོད་ན་དེ་ལ་དོ་སྣང་ཤུགས་ཆེན་པོ་སྤྲད། སོ་སོ་ལེང་གུ་ཨེཇ་ཅིག་ཡར་རྒྱས་བཏང་གི་ཡོད་པ་ཡིན་ན་དེ་ལ་དོ་སྣང་ཤུགས་ཆེན་པོ་སྤྲད། སོ་སོ་ཡི་ད་བསམ་བློ་བཏང་སྟངས་ཡར་རྒྱས་བཏང་གི་ཡོད་པ་ཡིན་ན་བསམ་བློ་བཏང་སྟངས་ལ་དོ་སྣང་ཤུགས་ཆེན་པོ་སྤྲད། འོ་འདི་འདྲའི་དོ་སྣང་ག་ལ་སོ་སོ་ཡི་ཅིག་བྱེད་ཀྱི་ཡོད་པ་ཡིན་ན་འོ་འདི་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཟེར་ར། ང་མཚམས་མཚམས་ཨ་ནི་ཡོང་གི་འདུག་ང་འདི་སྦྱང་གི་ཡོད་བསམ་ཡིན་ན་དོ་སྣང་བསམ་བློ་འདི་གཞན་པ་ག་བ་ག་ས་ལ་སྐོར་ར་བརྒྱབ་སྟེ་མཐའ་མ་དེ་ལ་ཆུ་ཚོད་1་འགྲོ་དུས་ནི་ངས་སྐད་སྦྱང་མི་འདུག་ལབ་ཡ་ཅོ། ག་ཞིག་ལ་བསམ་བློ་འདི་ཕར་ཚུར་འོ་འདི་མ་ཡིན་པ་བྱས། ཆུ་ཚོད་1་ང་འདི་སྦྱང་གི་ཡོད་མིན། ད་འདི་སྦྱང་གི་ཡོད། ཆུ་ཚོད་1་གཙང་མ་གཙང་རྐྱང་བསམ་བློ་ཚང་མ་ཀོན་སེན་ཊི་རེཊ་ར་འདི་ལ་བྱེད་ཐུབ་ཡ་ར། འོ་འདིའི་སྐད་ཆ་བཤད་འདུག་ད་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ར་བྷི་ལེ་སིང་སི་ག་རེ་སླེབས་འདུག་ཨོ་ཁེ། བྷི་ལེ་སིང་སི་ལ་ག་རེ་སླེབས་འདུག་ལབ་ན། ཨོ་ཁེ། ཁྱེད་རང་ཚོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་འདི་བྱེད་ཐུབ་ཀྱི་ཡོད་བ། འདི་ཁྱེད་རང་ལ་རག་གི་ཡོད་བ། དེ་ལ་དཔག་པའི་བྱེད་ཐུབ་ཀྱི་ཡོད་བ། ཁྱེད་རང་གི་ཀོན་ཕི་ཌེན་ཊི་ལི་འོ་འདི་དཔེ་ཧང་སང་གི་སོ་སོ་སྤོབས་པ་མཐོན་པོའི་ངང་ནས་ར་ལས་ཀ་འདི་བྱེད་ཐུབ་ཀྱི་ཡོད་བ། ཨ་ནི་རྒྱུག་ཐུབ་ཀྱི་ཡོད་བ། ཨ་ནི་ཁྱེད་རང་ལ་མི་དེ་ཚོ་གིས་ནི་ཝའོ་ལབ་ནས་ཅིག་ཨིམ་པི་རེ་སི་ཆགས་ས་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། ཁྱེད་རང་ལས་ཀ་འདི་གི་བྱས་ནས་ཁྱེད་རང་ལ་ཨིམ་པི་རེ་སི་མི་དེ་ཚོ་ཡིན་ནས་ཝའོ་ཡག་པོ་བྱེད་ཀྱི་འདུག་གི། ཨོ་ལས་ཀ་འདི་ད་ཨོ་ཕི་སི་འདི་ནང་ལ་ད་བུ་མོ་འདི་རེད་ཤག་ལབ་ཡ་འདྲ་བོ་ད། ར། བི་ཛི་ནེ་སི་ནང་ལ་ད་ཁོ་རང་རེད་ཤག་ལབ་ཡ་འདྲ་བོ་ད། འོ་དེ་འདྲ་ཅིག་ཡོང་གི་འདུག་ང་ཚོ་འོ་དེ་འདྲའི་ཨིན་སི་པི་རེ་ཤན་ལེན་ས་འདྲ་བོ་ཅིག་མི་གཞན་པ་གིས་ནི་ཝའོ་བསམ་ཡ་གི་ར། ཁྱེད་རང་ཡིན་ནི་ཀོན་ཕི་ཌེན་ཊི་ལི་ལས་ཀ་ཧང་སང་ཡག་པོ་བྱེད་ཀྱི་ཡོད་བ། སོ་སོ་འདོད་པ་ཡོད་ནང་བཞིན་གྱི་བྱེད་ཀྱི་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ར། ཨོ་ཁེ། ཁྱེད་རང་ཚོ་གི་ཀ་རི་ཡར་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ད་ཀ་རི་ཡར་ག་རེ་དང་ག་རེ་སོ་སོའི་འདོད་པ་ཡོད་ཡོད་ཡིན་པ་ཡིན་ནའི་འོ་འདི་སྒང་ལ་ད་འོ་དེ་འདྲའི་འདྲ་བོ་ཞིག་ནེག་སི་ཊི་དེ་ཁྱེད་རང་ཚོ་གི་ཆེད་དུ་འོ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་དཔེ་སྙིང་རྗེ་མོ་བྱས་ནས་ར་རག་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ད་ལྟ་དེའི་བར་དུ་གཟིགས་པ་ཡིན་ན་ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་ཡིན་གཅིག་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་།